སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་ལྷན་ཅིག་པར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཡག་པོ་གསན་གྱི་འདུག་ཨ། ལགས་སོ། ཚ་བ་ཞུས་འདུག་དེ་ལ། ཕན་པི་ཞིག་ད་ཁ་སང་ང་ཚོ་ད་ང་ཚོའི་ག་རེ་ཟེར་དགོས་རེད། དེ་རིང་གང་ཆེ་བ་བྱས་པའི་གཞུང་དེ་ཞུ་ཡག་གི་གཞུང་དེ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་མཛད་བཞག་པའི་ཡོན་ཏན་གཞིར་གྱུར་མ་ཟེར་དེ་རེད། ཨ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་སྤྱིར་བཏང་ལམ་རིམ་ཞེས་བྱ་རྗེ་རིན་པོ་ཆེ་གིས་ད་གསུང་སྤྱིར་བཏང་གསུང་འབུམ་པོ་ཏི་18ནང་ལོགས་ནས་ད་གསུང་གྲགས་ཆེ་བ། ལྟ་བའི་སྐོར་དང་སྤྱོད་པའི་སྐོར་གསུང་མང་པོ་ཡོད་པའི་ནང་ལ་ནས་ད་སྤྱོད་པའི་སྐོར་ཟེར་ནས་མི་འདུག་ལམ་སྒོམ། ལམ་ཉམས་སུ་ལེན་ཚུལ་གྱི་ཐོག་ལ་ཨ་ནི་གཞུང་གྲགས་ཆེ་ཤོས་དེ་ད་ལམ་རིམ་ཆེན་མོ་ཟེར་ཡ་ཅིག་ཡོད་པ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད་བ། བྱས་ཙང་ལམ་རིམ་ཆེན་མོ་ཟེར་ཡ་དེ་ད་ལམ་ཟེར་དུས་ཙ་ནས་གཙོ་བོ་ད་ད་ལྟའི་གི་ང་རང་ཚོ་གི་སོ་སྐྱེ་ཐ་མལ་པའི་གི་གནས་སྟངས་དེ་འདྲ་ཅིག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲིབ་པ་ཐམས་ཅད་སྤངས། སྐྱོན་ཐམས་ཅད་སེལ། ཡོན་ཏན་ཐམས་ཅད་རྫོགས་ལྡན་ངེས་ཀྱི་ཀུན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཡ་དེ་འདྲས་ཀྱི་ཨ་ནི་ད་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་འོ་དེ་འདྲས་ཅིག་ཐོབ་ཡ་ལ་ཡ་ཨ་ནི་ག་འདྲས་སེ་འགྲོ་དགོས་ཡོད་པའི་ལམ་ཁ་བསྟན་མཁན་གྱི་གཞུང་ཆེན་མོ་ཅིག་ལ་ཡ། གཞུང་ཅིག་ལ་ཡ། འོ་ཨ་ནི་ལམ་རིམ་ཆེན་མོ་ཟེར་ཅིག་འོ་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ད་ལམ་རིམ་ད་ལྟ་ཡོན་ཏན་གཞིར་གྱུར་མ་ཟེར་ཡ་དེ་ལམ་རིམ་དང་གཞན་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལབ་དེ། ལམ་རིམ་ནང་ལོགས་ལ་གསུངས་དུས་ཙ་ནས་ཁོ་མི་ད་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་འདུག་འདུག་བྱེད་དགོས་རེད་ཟེར་བྱས་ཁོ་གདམས་ངག་གི་ཚུལ་ནང་བཞིན་བྱས་བྱས་མ་གདམས་ངག་ཟེར་དུས་ད་མན་ངག་དེ་ག་རེ་ཟེར་དགོས་རེད། བསླབ་བྱ་གི་ཚུལ་ནང་བཞིན་བྱས་མ་བསྟན་ཡོད་ཅིག་རེད། ཨ་ནི་ད་ཡོན་ཏན་གཞིར་གྱུར་མ་དེ་ད་དེ་འདྲ་དེ་འདྲ་ཅིག་གདམས་ངག་དེ་ནང་ལ་གང་གསུངས་པ་ནང་བཞིན་ཅིག་བྱེད་ཐུབ་པ་ཤོག་བྱེད་ཐུབ་པ་ཤོག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་པའི་ཚུལ་འདྲ་པོ་བྱས་བྱས། ཡིན་རྒྱུ་སྨོན་ལམ་གྱི་གཟུགས་སུ་བཀོད་བཞག་ཟེར་དགོས་རེད། ད་ཚིག་མཐའ་མ་དེ་ལ་ག་དུས་ཡིན་ནའི་བྱིན་གྱིས་རློབས་ཤིག་བྱིན་གྱིས་རློབས་ཤིག་ཟེར་ཚིག་ཅིག་ཡོད་རེད་དེ། ད་བྱིན་གྱིས་རློབས་ཟེར་ད་ཤོག་ཅིག་ཤོག་ཅིག་ཟེར་ད་འདྲ་པོ་འདྲ་པོ་རེད། མང་ག་ལེ་ག་ལེ་ཞུས་ཆོག་འདྲ་པོ་རེད་དེ། ཡིན་ན་ཡང་དོན་དག་ཁོ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་མིའི་སྨོན་ལམ་གྱི་བཟོ་འདྲ་པོ་ཕྱིན་པ་གང་ཞིག་ལ་ཨ་ནི་གང་སྨོན་ལམ་རྒྱག་ཡ་གི་དོན་དག་དེ་མ་ཤེས་དུས་ཙ་ནས་ཨ་ནི་ལམ་རིམ་གྱི་དོན་གང་ག་ཞིག་མ་སླེབས་བསྡད་ཡ་ཅིག་དེ་ཡིན་དུས་ཙ་ནས་ད་ང་ཚོ་ག་ཞུ་དགོས་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙ་ནས་ད་ཁ་སང་གཙོ་བོ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་བྱས། ད་ང་ཚོ་ལམ་རིམ་གསུངས་ཡོང་དུས་ཙ་ནས་ལམ་གྱི་རྩ་བ་དང་ལམ་གྱི་ཨ་མ་དེ་བཤེས་གཉེན་བསྟེན་པའི་ཚུལ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དང་པོ་གཅིག་འཚོལ་བྱས་རག་ཐུབ་པ་བྱས། དེ་ནས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་གཅིག་རག་སོང་ན་དེའི་བཤེས་གཉེན་དེ་ཨ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ཡ། ཨ་ནི་བསམ་པས་བསྟེན་ཚུལ་ག་འདྲ་ཡིན་པ། སྦྱོར་བས་བསྟེན་ཚུལ་ག་འདྲ་ཡིན་པ་དེ་གས་དེ་ཁ་སང་ཞུས་ཟིན་པ་དེ་བྱས། ད་བསམ་པས་བསྟེན་ཟེར་དུས་ཙ་ནས་བསམ་པ་རྣམ་པར་དག་པའི་ཐོག་ནས་ཨ་ནི་ད་ང་ཚོ་ནམ་རྒྱུན་དཔལ་ལྡན་བླ་མས་རྣམ་པར་ཐར་པ་ལ་སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་གསུངས་པ་ནང་བཞིན་གྱི་ཨ་ནི་དང་པོ་བླ་མ་འོ་ག་རེ་ཟེར་དགོས་རེད། ད་བླ་མ་ཟེར་དུས་ཙ་ནས་ད་ལྟ་ང་རང་ཚོའི་བཟོ་འདྲ་པོ་ད་ངའི་བཟོ་འདྲ་པོ་དེ་འདྲའི་ད་བླ་མའི་མིང་ཡོད་པ་ཙམ་གྱིས་ཀྱང་མ་ཡིན་པ་བྱས། ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་གཙོ་བོ་ད་ཅི་ད་ཐེག་པ་ཆེན་པོ་ཡིན་ནའི་ཆུང་ངུ་ཡིན་ནའི་ད་གང་ལྟར་ད་ང་རང་ཚོ་ཚང་མ་ཐོག་ཐེག་པ་ཆེན་པོའི་གི་གཞུང་དེ་འདྲ་ཞིག་ཡོད་དུས་ཙ་ནས་ད་ཐེག་པ་ཆེན་པོ་ལབ་བྱས་ནས་ནི་མ་འགྲིག་པ་ཁྱད་མི་འདུག་རེད་བ། ཡིན་དུས་ཙ་ནས་ད་གང་ལྟར་ཀྱང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་དང་སྔགས་ཀྱི་ཆོས་ཚུལ་དེ་འདྲ་ཞིག་སྤུས་དག་པོ་ཡོད་པ་འདི་ཨ་ནི་མ་ནོར་བ་བསྟན་ཤེས་མཁན། སྟོན་ཤེས་མཁན། མ་ནོར་བ་གདམས་ཤེས་མཁན། མ་ནོར་བ་བསླབ་ཤེས་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་དེ་འདྲ་ཅིག་ལ་ཡ་ཨ་ནི་བླ་མ་ཟེར་ད་ལྟ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། བླ་མ་བླ་མ་ཟེར་ཡ་དེ་དེ་འདྲའི་གི་བླ་མ་ཅིག་ཨ་ནི་དང་པོ་ཉིད་ལ་ཡ་སོ་སོ་འཚོལ་བྱས་ ཨ་ནི་བླ་མ་དེ་འདྲ་ཅིག་དང་འཕྲད་སོང་ན་ཨ་ནི་བླ་མ་དེ་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ཡ། ད་བསམ་པའི་ཚུལ་བཞིན་བསྟེན་ཟེར་ཡ་དེ་བླ་མའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་བླ་མ་ཅིག་དང་འཕྲད་ཚར་བའི་གཞུག་དེ་ལ་ཡང་བླ་མ་དེ་ད་བླ་མ་ཟེར་དུས་ཙ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་སྔགས་ཀྱི་ཆོས་ཚུལ་ཟབ་ཅིང་རྒྱ་ཆེ་བ་དེ་འདྲའི་ཅིག་ཨ་ནི་ག་རེ་ཟེར་དགོས་རེད། རང་གིས་མར་ག་འདྲ་ཅིག་ཤེས་པ་ཇི་བཞིན་གྱི་གཞན་ལ་མར་འདོམས་ཐུབ་མཁན་དེ་འདྲའི་གི་ཨ་ནི་དགེ་བའི་བཤེས་གཉེན་བྱུང་ན་དེ་ལ་ཡང་བླ་མ། འོ་དེ་འདྲ་ཅིག་བྱས། དེ་ནས་བླ་མ་ཟེར་ཡ་དེ་འདྲ་ཅིག་ལ་ཡ། ཨ་ནི་དེ་འདྲ་བའི་གི་ད་དགེ་བའི་བཤེས་གཉེན་ཅིག་ཨ་ནི་དང་འཕྲད་སོང་ན་ད་དེ་གང་ཟག་དེ་ལ་སོ་སོའི་གི་བླ་མ་བསྟེན་དང་མ་བསྟེན་དང་པོ་སོ་སོའི་གདམ་ག་རེད་བ། ད་དེ་འདྲའི་དགེ་བའི་བཤེས་གཉེན་ཅིག་དང་འཕྲད་ནས་སོ་སོའི་གི་བླ་མ་བསྟེན་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་བསམ་པ་ད་ག་རེ་ཟེར་དགོས་རེད། བྱ་བ་དོན་གྱི་ང་ཚོ་མ་སོང་ནས་བྱ་བ་ལག་ལེན་གྱི་ཐོག་ནས་དེ་ལ་ཡ་དེ་ནས་ཅིག་གནོད་པ་སྐྱེལ་ཡ་དང་ཁ་ལ་མ་ཉན་བཟོ་ཡ་ད་ཕར་བཞག་བསམ་པའི་གཏིང་ནས་ཡིན་པ་ཡིན་ན་ཡང་དགེ་བའི་བཤེས་གཉེན་ལ་བློ་མ་ལོག་པ་བྱེད་ཡ། འོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ལམ་གྱི་རྩ་བ་ལམ་གང་ག་འཁྲུག་འགྲོ་གི་ཡོད་རེད། ད་བཤེས་གཉེན་བསྟེན་ཚུལ་དེ་འཁྲུག་སོང་ན་ཨ་ནི་ད་ག་རེ་ཟེར་ན་ང་ཚོ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་མི་གཅིག་གི་ཁ་ལ་ཉན་པ་ལ་ཡ་མི་དེ་ལ་ཡ་བློས་འཁེལ་ཡིད་ཆེས་བྱས་སོང་ན་མི་དེའི་སྐད་ཆ་ག་རེ་གདམས་ངག་ག་རེ་བཤད་པ་ཡིན་ན་མི་དེ་གི་གདམས་པ་ག་རེ་གདམས་ངག་ག་རེ་ཟེར་དགོས་རེད། ད་གདམས་ངག་ཟེར་དུས་ཙ་ནས་མན་ངག་བསླབ་བྱ་ག་རེ་བརྒྱབ་པ་ཡིན་ན་ཉན་གྱི་རེད་བ། ད་མི་དེ་ལ་ཡིད་ཆེས་དེ་མེད་པ་ཆགས་སོང་ན་ད་ནི་མི་དེའི་སྐད་ཆ་བཤད་སོང་ན་ད་ནི་ཁོས་གི་ཅིག་ཟེར་གྱི་འདུག་པས་དངོས་གནས་ཨ་ཡིན་ན་བསམ་བསམ་འདྲ་ཅིག་དཔེར་ན་ང་ཚོ་སོ་སོའི་ན་ཚ་རེ་བྱུང་སོང་ན་སྨན་ཁང་དྲག་ག་རེ་ཅིག་ལ་བསྟེན་སོང་ན་ད་ནི་དེའི་སྐབས་ལ་སྨན་པ་དེ་གིས་ཅིག་ཅིག་བྱེད་དགོས་གཉིས་གཉིས་བྱེད་དགོས་རེད་ཟེར་དུས་ཙ་ནས་སོ་སོའི་དང་པོ་ནས་ཁོ་སྨན་ཁང་ཆེན་པོ་ཅིག་ནང་ཕྱིན་ཨེམ་ཆི་དེ་དྲག་ག་ཅིག་གི་མིང་ཡོད་མཁན་ཅིག་ཐུག་ཡོང་དུས་ཙ་ནས་ཨ་ནི་དེ་ལ་སོ་སོའི་ཡིད་ཆེས་དང་སྦྲགས་ནས་ཨ་ནི་ཨེམ་ཆི་དེ་གིས་ཅིག་ལབ་སོང་ན་ཨ་ནི་སོ་སོའི་དེ་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་སོ་སོའི་ཨེམ་ཆི་དཀྱུས་མ་ཅིག་གིས་ནམ་རྒྱུན་ནས་དེ་འདྲ་ལབ་ཀྱི་བསྡད་ཡོད་པ་ཡིན་ན་ཡང་དེ་རིང་ཨེམ་ཆི་དྲག་ག་ཅིག་གིས་ཅིག་ལབ་སོང་ན་ད་དེ་ཡང་སོ་སོའི་སེམས་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། དེ་བྱེད་མཁན་བྲོ་ཡ་འདྲ་ཅིག་དང་ཨ་ནི་དེ་བྱས་པ་ལ་བརྟེན་ནས་ཕན་ཐོགས་བྱུང་སོང་ན་ཨོ་ཅིག་ཡོད་རེད་པ། ད་ལབ་ཡ་ད་སྔོན་མ་ནས་མི་གཞན་དག་ཚོས་ལབ་བསྡད་ཀྱི་ཡོད་རེད། དེ་རིང་ཨེམ་ཆི་དེ་གིས་ལབ་པ་དེ་གིས་ཕན་པའི་གི་སོ་སོའི་སེམས་ནང་ལ་བསམ་ཡ་ཡོང་ཡ་ཞིག་འདུག་པ། ད་འདི་ནང་བཞིན་བྱས་བྱས་ཙང་དགེ་བའི་བཤེས་གཉེན་ཟེར་ནས་ཨ་ནི་སོ་སོའི་གི་ད་འདི་དཔེ་བྱས་དཔེ་འདི་ག་རེ་ཟེར་དགོས་རེད། དེ་འདྲའི་སོ་སོའི་གི་ཡིད་ཆེས་ཡོང་མ་ཡོང་གི་ཁྱད་པར་རེད་པ། ད་ཨེམ་ཆི་མིང་ཆེན་པོ་ཅིག་དང་ཨེམ་ཆི་དེ་འདྲ་ཅིག་དྲག་ག་ཅིག་ཡིན་པ་སྨན་ཁང་ཆེན་པོ་ཅིག་ནང་ཕྱིན་དེ་ནང་ལོགས་ལ་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་དང་ཐུག་བྱས་དེ་གི་ལམ་སྟོན་བྱས་པའི་སྐབས་ལ་སོ་སོའི་གི་ཅིག་མ་ཨེམ་ཆི་དེ་གིས་ལབ་པ་ནང་བཞིན་གྱི་ད་ག་རེ་ག་རེ་སྨན་འདི་ཟ་དང་སྨན་འདི་དང་འདི་ཟ་དགོས་རེད། ལུས་རྩལ་འདི་དང་འདི་རྩེ་དགོས་རེད། ཁ་ལག་འདི་དང་འདི་ཟ་དགོས་རེད་ལབ་དུས་ཙ་ནས་སོ་སོ་བྱེད་མཁན་བྲོ་ཡ་འདྲ་ཅིག་ཡོང་བསྡད་ཡ་དེ་གཙོ་བོ་ད་ཁོ་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་འདུག་ཁོ་མིང་དང་མང་པོ་ཅིག་ལ་བརྟེན་ནས་ཡིད་ཆེས་ཡ་ཅིག་ཡོང་གི་ཡོད་རེད་པ། འདི་དེ་ནས་སླེབས་པ་རེད་པ། དེ་ནང་བཞིན་ཡིད་ཆེས་མེད་སྐྱོ་ཅིག་ཡིན་པ་ཡིན་ན་ད་ནམ་ཞག་རྒྱུན་དུ་སོ་སོ་ལ་དེ་འདྲ་དེ་འདྲ་བྱེད་དེ་འདྲ་དེ་འདྲ་བྱེད་ལབ་ག་ཚོད་ལབ་པ་ཡིན་ན་ཡང་ཨ་ནི་ཁ་ལག་དང་ཁ་ལག་ཟ་ཡ་དང་ཅིག་ཟས་སྤྱོད་བསྟེན་ཡ་ལ་སོགས་པ་དེ་གའི་ཏག་ཏག་ཅིག་ཡོང་གི་མི་འདུག་བ། ད་ཁོ་འོ་དེ་འདྲའི་དུས་ཚོད་ག་རེ་ཟེར་ན་ད་ཁོ་གཙོ་བོ་ཡིད་ཆེས་ཡོད་མ་ཡོད་འདྲ་བོ་ཅིག་ཐུག་བསྡད་ཀྱི་ཡོད། བྱས་ཙང་དང་པོ་ཉིད་ལ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ཨ་ནི་འཚོལ་བྱས་རག་ཐུབ་པ་བྱས་ནས་དེ་ནི་རག་ཚར་བའི་གཞུག་གུ་དེ་ལ་ཡང་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ལ་ཡང་བསམ་པས་ཚུལ་བཞིན་དུ་བསྟེན་དགོས་ཟེར། ད་བསམ་པའི་སྒོ་ནས་ལོག་ལྟ་མི་སྐྱེ་བ། ད་ལོག་ལྟ་མི་སྐྱེ་བ་ནི་ད་ག་སེ་ལོག་ལྟ་མི་སྐྱེ་བ་ཟེར་ཡ་ཡོད་མ་རེད། ཨ་ནི་སེམས་པ་གཏིང་ནས་ཡིད་ཆེས་སླེབས་དགོས་ཀྱི་ཡོད་རེད། ད་དད་པ་དད་པ་དད་པ་ཟེར་ལབ་ཡོང་དུས་ཙ་ནས་གཙོ་བོ་ཨ་ནི་ཡུལ་དེ་ལ་ཡ་ཡིད་ཆེས་སླེབས་བྱས་ཨ་ནི་ཁོའི་ཕྱོགས་ལ་ཡ་བློ་དགའ་ཐིང་ཐིང་འདྲ་བོ་བྱུང་ཡ་དེ་ལ་ཡ་ཨ་ནི་དད་པ་ཟེར་གྱི་ཡོད་རེད། ད་ཡིད་ཆེས་མེད་མ་བྱུང་པ་ཡིན་ན་ཨ་ནི་དད་པ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་དད་པ་དང་ཡིད་ཆེས་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་གིས་ལབ་པ་དེ་ཉན་གྱི་མ་རེད། ལབ་པ་དེ་ནང་བཞིན་བྱེད་ཀྱི་མ་རེད། བྱེད་ཡ་གི་འདུན་པ་ཡང་སྐྱེ་གི་མ་རེད། དེ་མ་བྱུང་པ་ཡིན་ན་ཨ་ནི་ལམ་གང་ག་འཁྲུག་འགྲོ་གི་ཡོད། བྱས་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གལ་ཆེ་ཟེར་ཡ་དེ་བྱས། བསམ་པའི་སྒོ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཁ་སང་ཞུས་ཚར་བ་བྱས། ད་བྱས་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡིན་པ་དང་དེ་ལ་བརྟེན་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་ཡ། བསམ་པའི་སྒོ་ནས་བསྟེན་དགོས་ཡ་དེ་དེ་འདྲ་བྱས། ག་སོ་བཤེས་གཉེན་ལ་ཡ་ད་སེམས་ནང་ལོགས་ལ་དོགས་པ་ཚུན་ཆད་ནས་ཟ་ཉན་གྱི་མ་རེད། ད་དེ་ཚོ་ཆགས་པ་ཡིན་ན་ཨ་ནི་བཤེས་གཉེན་ལ་ཐེ་ཚོམ་སྐྱེས་པ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ལོག་ལྟ་འགྲོ་ཡ་གི་ཉེན་ཁ་ཡོད་པ་བྱས། ད་སྦྱོར་བའི་སྒོ་ནས་ཨ་ནི་ཁོ་རང་གིས་ག་རེ་ལམ་སྟོན་བྱས་བཞག་པ་དེ་ལམ་སྟོན་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་དཔེར་ན་ཨེམ་ཆི་ཅིག་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་དང་ཐུག་དེ་གིས་ཨེམ་ཆི་དེ་ལ་ཡ་ཟས་བཅུད་བསྟེན་སྟངས་སྐོར་ལ་ཡ་ད་སོ་སོ་ན་ཚ་དེ་གས་གང་ག་ཁོ་རང་འགྲེལ་བཤད་བརྒྱབ་བྱས་ཁོས་ན་ཚ་བརྟག་དཔྱད་བྱས་བྱས་ཁོས་ཀྱིས་ལམ་སྟོན་བྱས་སོང་ན་ཨ་ནི་སྨན་འདི་ཟ་ཅིག་བྱེད་ཤེས་ལབ་སོང་ན་ད་འདི་ཏག་ཏག་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཨ་ནི་ཁོས་ལབ་པ་ནང་བཞིན་ཅིག་ད་ལག་ལེན་མ་བསྟར་བ་ཡིན་ན་ཨ་ནི་ཕན་གྱི་མ་རེད་བ། འདི་ང་ཚོ་ད་ཉམས་མྱོང་ཡོད་པ་ཅིག་རེད་བ། སྨན་ན་ཚ་ཞིག་ན་བྱས་སྨན་འདི་ཟ་ལབ་སོང་ན་ཨ་ནི་སྨན་འདི་ཁྱོན་ནས་མ་ཟ་བ་བྱས་ཨ་ནི་ཨེམ་ཆི་བསྟེན་པ་གཅིག་པོ་གིས་རྩ་བ་ཉིད་ནས་ཕན་གྱི་མི་འདུག་ཨེམ་ཆི་སྐད་གྲགས་ཆེན་པོ་ག་ཚོད་ཅིག་ཡིན་པ་ཡིན་ནའི་ཨེམ་ཆི་དེ་གིས་ད་མན་ངག་ག་ཚོད་ཅིག་བསླབ་པ་ཡིན་ནའི་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་རེད། ག་ཚོད་ཅིག་ལབ་པ་ཡིན་ནའི་མཐའ་མ་མཐའ་མ་དེ་སོ་སོའི་སྨན་དེ་ཟ་ཡ་ལ་རག་ལས་ཡོད་རེད་བ། འོ་དེ་ནང་བཞིན་བྱེད་ཀྱི་སྨན་ཟ་ཡ་དེ་ད་ང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་དང་གཅིག་པ་བྱས། ཁ་སང་ཞུས་པ་ནང་བཞིན་གྱི་བླ་མ་བསྟེན་ཟེར་ཡ་དེ་དང་ཨེམ་ཆི་བསྟེན་ཟེར་གྱི་བསྟེན་དེ་གཉིས་དག་ཆ་གཅིག་པ་རེད། ག་འོ་ས་དེ་ད་ལྟ་རིང་པོ་བསྟེན་ན་བསྟེན་ཟེར་ཡ་དེ་སོ་སོ་ལ་ཡ་ད་ཅིག་ན་ཚ་ཟེར་ནས་མི་འདུག་སོ་སོ་ལ་ཡ་མ་འགྲིག་པ་ཅིག་ཡོང་བྱས་ཨ་ནི་དེ་དག་པའི་ཆེད་དུ་ཟེར་ནས་མི་འདུག་དེ་སེལ་བའི་ཆེད་དུ་ཟེར་ནས་མི་འདུག་ཨ་ནི་གཞན་དག་ཅིག་རྩ་ལས་ད་སོ་སོ་དེ་འདྲའི་དྲག་ཐུབ་མཁན་དེ་འདྲའི་ཅིག་མེད་པ་བཟོ་ཐུབ་མཁན་དེ་འདྲའི་ཅིག་སྨན་བཅོས་བྱེད་ཐུབ་མཁན་འོ་དེ་འདྲའི་བཟོ་བཅོས་རྒྱག་ཐུབ་མཁན་ཅིག་རྩ་ལ་ཕྱིན་བྱས་ཨ་ནི་ཁོ་ལ་ཡ་ག་ཟེར་བ་ད་དེ་ཐབས་ལམ་བསྟན་རོགས་བྱེད་ཟེར་ཡ་དེ་འདྲའི་ཅིག་ལ་ཡ་ ཨ་ནི་བ་འོག་ས་དང་ད་ད་འགྲེང་བུ་ཏེ་ན་བསྟེན་ཟེར་གི་ཨེམ་ཆི་བསྟེན་པ་དང་བླ་མ་བསྟེན་པ་ཟེར་དེ་ཚོ་གཅིག་པ་རེད། བསྟེན་འདི་བྱས། བ་འོག་ས་དང་ད་ད་འགྲེང་བུ་ཏེ་ན་བསྟེན་ཟེར་ཚིག་དེ་གི་དོན་དག་ཞུ་ཡིན་པ། གཞན་སྤྱིར་བཏང་བསྟེན་ཟེར་མང་པོ་ཡོད་རེད། བ་འོག་ས་དང་ད་ད་ན་བསྟེན། ང་ཚོ་ཆོས་བསྟེན་ཟེར་དེ་ཚོ་ལ་བསྟེན་ཟེར་ལབ་དགོས་རེད་བ། འོ་དེ་འདྲ། དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་ཡ་གལ་ཆེན་པོ་ཡིན་པ་བྱས། ད་དེ་གི་ཚིགས་བཅད་ཤོ་ལོ་ཀ་དང་པོ་དེ་ཕྱིན་པ་རེད་བ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ལེགས་པར་མཐོང་ཟེར་བ། ལེགས་པར་མཐོང་ཚར་སོང་ན་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡིན་པ་དེ་ཧ་གོ། བཤེས་གཉེན་དེ་ཡང་ཚུལ་བཞིན་དུ་བསྟེན་དགོས་པ་དེ་ཡང་ལམ་གྱི་རྩ་བ་ཡིན་པ་ཧ་གོ་ཚར་སོང་ན། ད་དེ་ནང་བཞིན་བྱེད་ཅིག་འབད་པས་སྒྲུབ་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཧ་ད་གོ་སོང་ཧ་གོ་སོང་ལབ་པ་གཅིག་པོ་གིས་ཧ་གོ་བ་གཅིག་པོ་གིས་སོ་སོའི་གི་ད་རྒྱུད་ལ་ཡ་སྡུག་བསྔལ་དེ་གས་དེ་མར་སེལ་ཐུབ་ཡ་དང་བདེ་བ་སྒྲུབ་ཐུབ་ཡ་དེ་ཡོང་གི་མེད་པ་སོང་ཙང་ཧ་གོ་བ་ཙམ་དུ་མ་ཟད་ག་རེ་ཧ་གོ་བ་དེ་ཨ་ནི་ལག་ལེན་བསྟར་དགོས་ཀྱི་ཡོད་རེད། བྱས་ཙང་འབད་པ་དུ་མས། འབད་པ་ཟེར་དུས་ཙམ་ནས་ད་དཀའ་ལས་བརྒྱབ་པ་འབད་བརྩོན་བྱས་པ་དེ་རེད་བ། འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། དེ་བྱས། དེ་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་དེ་ཕྱིན་པ་ཕྱིན་ཚར་བ་བྱས། ད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་དེ་ཕྱིན་པ་བྱས། དེ་ནས་ད་ག་ཟེར་དགོས་རེད། བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་ནས་ད་ག་ཟེར་དགོས། ད་ལམ་རིམ་གྱི་ནང་ནས་ས་བཅད་ཆེན་པོ་གཅིག་ཅིག་དང་དེ་ནས་ཚར་བ་རེད། ད་དེ་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་ཚར་བའི་མཇུག་གུ་ལ་ཡ་བློ་སྦྱང་དགོས་ཀྱི་ཡོད་རེད། བློ་སྦྱང་ཡིན་དུས་ཙམ་ནས་ད་ང་ཚོ་སྤྱིར་བཏང་གཟུགས་པོ་ལ་ཡ་ན་ཚ་ར་བྱུང་བ་ཡིན་ན་ལུས་ལ་ཡ་བརྟེན་པའི་ན་ཚ་དེ་སེལ་བའི་ཆེད་དུ་ལུས་སྦྱང་དགོས་རེད་བ། ད་ང་ཚོ་ད་ལྟ་ཉོན་མོངས་དུག་གསུམ་ཟེར་ཡ་དེ་ལུས་སྒང་ལ་ཡོད་མ་རེད། སེམས་ཀྱི་སྟེང་དུ་ཡོད་རེད། དེ་ནས་ཤི་བ་ཡིན་ན་ཡང་ལུས་བརྗེ་པོ་བརྒྱབ་པ་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། ལུས་དེ་གཡུག་བྱས་ལུས་གཞན་པ་ཅིག་བླངས་པ་ཡིན་ན་ཡང་ཉོན་མོངས་ཚེ་འདི་ལ་ཉོན་མོངས་ག་ཚོད་ཡོད་པ་ཡིན་ནའི་དེ་གཉེན་པོ་བསྟེན་བྱས་མ་སྤངས་བར་དུ་དེ་མཇུག་མ་ལ་འཁྱེར་འགྲོ་ཡ་ཞིག་རེད་དེ་ཡོད་རེད་བ། དེ་ཡིན་དུས་ཙམ་ནས་དེ་ག་པར་ཡོད་ཟེར་ན་བློ་ཡི་སྟེང་དུ་ཡོད་རེད། བྱས་ཙང་ད་བློ་སྦྱང་བྱས། བློ་སྦྱང་ཟེར་དུས་སྦྱང་ཟེར་དུས་གཙང་མ་བཟོས་པའི་སྐད་ཆ་རེད། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་། སྦྱང་ང་ཟེར་སྦྱང་སོ་སོ་གང་ག་འོ་དེ་རེད། ད་གཙང་མ་བཟོས་དེ་ག་ལ་ཡ་བློ་དེ་བློའི་སྟེང་ལ་ཡོད་པའི་གི་ཉོན་མོངས་དུག་གསུམ་ལ་སོགས་པའི་བློ་དེ་ལ་ཡ་ད་མ་སྐྱིད་པ་བཟོ་མཁན་དང་བློ་དེ་བློའི་སྟེང་གི་ད་ག་ཟེར་དགོས་རེད། ག་ཟེར་དགོས་དེ་ལ་ཡ་སུན་པོ་བཟོ་མཁན་དེ་གས་གང་ག་ལ་གཙང་མ་བཟོ་དགོས་ཡོད་རེད། སྦྱང་དགོས་ཡོད་རེད། འོ་འདི་འདྲ་ཡིན་པ་སོང་ཙང་ནི་བློ་སྦྱང་དགོས། ད་བློ་སྦྱང་ཡོང་དུས་ཙང་ནས་སྐྱེས་བུ་ཆུང་ངུ་དང་ག་ཟེར་དགོས་རེད། ཐུན་མོང་བའི་ཟེར་ནས་མི་འདུག་སྐྱེས་བུ་ཆུང་ངུ་དང་འབྲེལ་ནས་བློ་སྦྱང་ཚུལ། སྐྱེས་བུ་འབྲིང་དང་འབྲེལ་ནས་བློ་སྦྱང་ཚུལ། ཨ་ནི་སྐྱེས་བུ་ཆེན་པོ་དང་འབྲེལ་ནས་བློ་སྦྱང་ཚུལ་གསུམ་ཡོད་པའི་བྱས། ད་སྐྱེས་བུ་ཆུང་ངུ་དང་སྦྲགས་ནས་བློ་སྦྱང་ཚུལ་ཟེར་དུས་ཙང་ནས་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར་དེ་གཙོ་བོ་སོ་སོ་གཅིག་པོ་གཅིག་གི་སྤྱིར་བཏང་དུ་གསུངས་པ་རེད། སྤྱིར་བཏང་ཚེ་འདི་ལ་བསམ་ན་ཆོས་པ་མིན། དཔེར་ན་གསུང་ཡ་ཆོས་སྤྱིར་བཏང་དཔེར་ན་སོ་སོ་རང་ཉིད་ཀྱི་ཚེ་འདི་གཅིག་པོ་གི་ལྟོ་གོས་ཙམ་ཅིག་མ་གཏོགས་བསམ་བློ་བཏང་མ་ཐུབ་པ་ཡིན་ན་སྤྱིར་བཏང་ཆོས་ཁོ་རང་ལ་འགྲོ་གི་ཡོད་མ་རེད། ད་ཚེ་འདི་གཅིག་པོ་ཙམ་མིན་པ་བྱས། ད་སྐྱེ་བ་ཕྱི་མ་ག་ཟེར་ད་ཚེ་འདི་ལ་ང་ལ་དཀའ་ངལ་དང་ག་ཡོད་མེད་མང་པོ་ཡོད་པ་བྱས། ད་ཚེ་ཕྱི་མ་ལྷ་དང་ལྷ་ཡི་གོ་འཕང་འདྲ་བོ་ཅིག་ཡང་མིན་ན་མི་ཡི་གོ་འཕང་ལྟ་བུ་ཅིག་བདེ་འགྲོ་ཅིག་ལ་སྐྱེས་ན་འགྲིག་གི་འདུག་བསམ་བསམ་བྱས། ཨ་ནི་སྒྲོལ་མ་འདྲ་ཅིག་འདོན། མ་ཎི་འདྲ་ཅིག་བསགས། ཆོས་ཀྱི་བྱ་བ་ག་འདྲ་འདྲ་ཅིག་བྱས་པ་ཡིན་ན་ཡང་དེ་འདྲའི་འདྲ་བོ་ཅིག་ཐོག་བསམ་བློ་ཅིག་ཐོག་ནས་ཆོས་ཅིག་བྱས་པ་ཡིན་ན། དེ་ནི་ཆོས་དེ་ག་རེ་ཆགས་ཀྱི་རེད་ཟེར་ན་སྐྱེས་བུ་ཆུང་ངུའི་ཆོས་ཟེར། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་གི་ཆོས་ཟེར་དེ་ཆགས་ཀྱི་ཡོད་རེད། ད་འདི་ལས་ལྷག་ཙམ་བྱས་བྱས་ད་སྐྱེ་བ་རྗེས་མ་ཨ་ནི་འཁོར་བར་ག་ཟེར་དགོས་རེད། ད་ལྷ་ཡུལ་ལ་བསྡད་པ་ཡིན་ནའི་འདྲ། མི་ཡུལ་ལ་བསྡད་པ་ཡིན་ནའི་འདྲ། གང་ལྟར་དེ་འདྲ་ཅིག་མ་གཏོགས་མ་བྱུང་བ་ཡིན་ན་འཁོར་བ་ལས་ཐར་གྱི་མི་འདུག་འཁོར་བ་ལས་མ་ཐར་བའི་རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་མཇུག་མ་དེ་མི་ལུས་ཅིག་ལེན་པ་ཡིན་ན་ཡང་མི་ཡི་སྟེང་དུ་ཨ་ནི་ལོ་100། ད་ལོ་100་ལྷག་ཙམ་བསྡད་མཁན་དཀོན་པོ་ཞེ་པོ་ཅིག་རེད་བ། ད་ལྷ་ཡུལ་སླེབས་པ་ཡིན་ན་ཡང་ལོ་སྟོང་ཕྲག་ཁ་ཤས་ཤིག་ད་ནམ་རྒྱུན་ག་ཟེར་ལྷ་ཡུལ་གྱི་ད་ལོ་སྟོང་ཕྲག་མང་པོ་ཞིག་གསུང་གི་ཡོད་རེད། གང་ལྟར་ཀྱང་སྔ་ཕྱི་མ་གཏོགས་ལྷ་ཡུལ་དེ་ནས་འདྲ་མི་ཡུལ་དེ་ནས་འདྲ་ཅིག་ཤི་དགོས་ཀྱི་ཡོད་རེད། ཤི་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ཚེ་འདི་ལ་ཡ་ག་ཟེར་ད་སྐྱེ་བ་མཇུག་མ་གི་མི་ཡིན་ནའི་འདྲ་ལྷ་ཡིན་ནའི་འདྲ་དེའི་སྐྱེ་བ་དེ་ལ་དགེ་ཚོགས་ལ་དགེ་བ་འདྲ་ཞིག་བསགས་མ་ཐུབ་པ་ཡིན་ན། ཨ་ནི་མི་འདྲ་བོ་ཡིན་ན་ནི་ལོ་100་ཐམ་པ་རེད། དེ་ནང་ལ་ད་ལྟ་ང་རང་ཚོ་ཚེ་འདི་ལ་བསམ་བློ་ཞིག་བཏང་པ་ཡིན་ན། ཆོས་ག་ཚོད་བྱེད་ཀྱི་འདུག་དགེ་སྡིག་བླང་དོར་ག་རེ་བྱེད་ཀྱི་འདུག་བསམ་བློ་བཏང་པ་ཡིན་ན་སྐྱེ་བ་མཇུག་མ་ཡང་འདི་ལས་དྲག་ག་ཅིག་ཡོང་ཡ་ང་ཚོའི་སོ་སོའི་གདེང་སྤོབས་ཞེ་དྲག་མེད་པའི་བཟོ་འདྲ་ཅིག་རེད་བ། ག་རེ་ཟེར་ན་ལས་རྒྱུ་འབྲས་ཐོག་ནས་བཤད་དུས་ཙ་ནས་སྐྱེ་བ་འདི་ལ་ཡ་ཅིག་ག་ཟེར་དང་བ་དང་ཨ་ནི་བློ་ཅིག་གི་མོས་པ་འདྲ་བོ་དགའ་རོགས་ཅིག་མེད་པ་ཡིན་ན་འཇུག་གི་མ་རེད། སྐྱེ་བ་འདི་ལ་མ་འཇུག་པ་ཡིན་ན་སྐྱེ་བ་མཇུག་མ་ལ་དེ་འཇུག་ཡ་ལ་ཡང་དགའ་བ་སྤྲོ་བ་ཡོང་ཡ་དེ་དཀའ་ལས་ཁག་པོ་རེད་ཅེས་བཤད་པ་རེད་བ། བྱས་ཙང་མི་ལུས་ལ་ཅིག་ལེན་པ་ཡིན་ན་ཡང་དཀའ་ལས་ཁག་པོ། ལྷ་ཡུལ་འདྲ་ཅིག་ལེན་པ་ཡིན་སྐྱེ་བ་ལེན་པ་ཡིན་ན་ནི་དེ་ནི་ད་ཅིག་དགའ་བདེ་དཔལ་ལ་ལོངས་སུ་སྤྱོད་བྱས་སྐྱིད་པོ་ཞེ་པོ་ཅིག་བྱས། ཨ་ནི་ད་ཕ་མའི་ལོངས་སྤྱོད་ངང་ལ་ཡང་ཉི་མ་གང་འཁྱོལ་བྱས་ནས་འདུག་སེ་བསྡད་ཡ་ཅིག་ཡོད་པ་སོང་ཙང་ག་རེ་བསམ་པ་ནང་བཞིན་ཅིག་ཡོང་བསྡད་ཡ། ཨ་ནི་དཀའ་ལས་ཁྱོན་ནས་རྒྱག་མ་དགོས་སེམས་ནང་དྲན་ཚད་གང་ག་འགྲུབ་ཐུབ་ཡ་དེ་འདྲའི་གི་སྐྱིད་པོ་ཅིག་ཡོང་དུས་ཙ་ནས་ཨ་ནི་ཆོས་ཟེར་ཡ་དེ་དྲན་རོགས་བྱེད་མ་རེད་བ། སྤྱིར་བཏང་ནམ་རྒྱུན་ནས་ཆོས་ཆོས་ཟེར་དུས་ཆོས་དེ་ཏིས་ཅིག་དཀའ་ངལ་འདྲ་ཞིག་འཕྲད་ཏིས་ཅིག་མ་བྱུང་བར་དུ་ཆོས་དེ་ཅིག་ལས་སླ་པོ་ཅིག་ཆོས་ཡག་པོ་ཅིག་རྣམ་པ་ཅིག་ཐོག་སྒྲུབ་ཐུབ་ཀྱི་མི་འདུག་བ། བྱས་ཙང་ཆོས་ཀྱི་སྤྱིར་བཏང་སྒོ་དེ་ལ་ཡང་ངེས་འབྱུང་སྐྱེ་དགོས་རེད་ཟེར་ཡ་ཅིག་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ངེས་འབྱུང་ཟེར་དུས་གཙོ་བོ་འཁོར་བ་ལ་ཡིད་འབྱུང་བའི་ཡིད་འབྱུང་ཟེར། ད་ཁ་སུ་རང་སོ་མ་སོ་ནས་ཞེན་པ་ལ་མ་སོ་ནས་ལོག་པ་ཅིག་མ་བྱུང་པ་ཡིན་ན། འཁོར་བ་ལ་ཞེན་པ་འདྲ་ཅིག་མ་ལོག་པ་ཡིན་ན། ཨ་ནི་འཁོར་བ་ལས་སྤང་འདོད་སྐྱེ་གི་མ་རེད། འཁོར་བ་སྤང་འདོད་མ་སྐྱེས་སོང་ན། ཨ་ནི་ཚེ་འདི་གི་ནང་ལོགས་ལ་ཡ་དཀའ་ངལ་འཕྲད་པ་ཡིན་ནའི་འདྲ། ཚེ་འདི་ལ་ཡ་བདེ་བ་སྡུག་ག་འདྲ་རེ་ཞུས་པ་ཡིན་ན། དེ་གི་གལ་མི་འདུག་དེ་གི་ང་ཅིག་གི་སུན་པོ་ཆགས་ཀྱི་མི་འདུག་བསམ་བསམ་འདྲ་བྱས་པ་ཡིན་ན། ཨ་ནི་ད་ཆོས་བྱེད་མ་བྱེད་དགོས་པ་ཧ་ལམ་མེད་པའི་བཟོ་འདྲ་ཆགས་པ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ཆོས་བྱེད་པ་ལ་ཡ་དང་པོ་ཉིད་ལ་ཡ་འཆི་བ་མི་རྟག་པ་དྲན་ཡ་དང་། ད་འཆི་བ་མི་རྟག་པ་དྲན་དགོས་རེད་གསུང་གི་ཡོད་རེད། འཆི་བ་མི་རྟག་པ་དྲན་དགོས་ཡ་གི་གཙོ་བོ་དེ་ག་རེ་ཟེར་ན། འཆི་བ་མི་རྟག་པ་དྲན་ཡོང་དུས་ཙ་ནས་ད་ཐ་མ་འཆི་རྒྱུ་ཡིན་པ་དང་། དེ་ནས་ཚེ་འདི་ལ་སྙིང་པོ་མེད་པ་དེ་གས་ཧ་གོ་སོང་ན། ཨ་ནི་ཚེ་འདི་ལ་ཡ་ད་ཚེ་འདིའི་བྱ་བཞག་དེ་གས་དེ་ལ་ཡ་ཨ་ནི་སྙིང་པོ་མེད་པ་དེ་ཤེས་སོང་ན། དེ་ལ་ཡ་ཞེན་མེད་ལངས་བྱས། ཞེན་པ་ལངས་བྱས། ཞེན་པ་ལོག་བྱས། ཨ་ནི་སྐྱེ་བ་ཕྱི་མ་ཅིག་ག་ཚོད་ད་དེ་ལ་དེ་ཡག་སུ་འགྲོ་ཡ་ཆེད་དུ་དཀའ་ལས་རྒྱབ་ཡ་ཅིག་ཁྱད་པར་ཡོང་གི་ཡོད་རེད་པ། འོ་དེ་འདྲ་རེད། ཡིན་དུས་ཙ་ནས་དེ་ནི་སྐྱེ་བ་ཕྱི་མ་དེ་ལ་ཡ་མངོན་མཐོ་ལྷ་དང་མིའི་གོ་འཕང་ཞིག་ཐོབ་རོགས་བྱེད་ན་བསམ་པ་ཙམ་ཅིག་གིས་སྐྱེས་བུ་ཆུང་ངུ་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་སྐྱེ་བ་མཇུག་མ་ལྷ་ཞིག་སྐྱེ་བ་ལེན་པ་ཡིན་ནའི་མིའི་སྐྱེ་བ་ལེན་པ་ཡིན་ནའི་གང་ལྟར་ཨ་ནི་མིའི་སྐྱེ་བ་ལེན་པ་ཡིན་ན་ད་ལྟ་ང་ཚོ་མཐོང་ཐུབ་པ་ནང་བཞིན་གྱི་སྡུག་བསྔལ་མང་པོ་ཅིག་མྱང་དགོས་ཡ། ད་རྒྱུ་དཔལ་འབྱོར་ཅིག་ཕ་མ་སྤུན་ཀྱག་གང་ག་ཚང་བསྡད་ཡོད་པ་ཡིན་ན་ཡང་ད་མི་ཚེ་ནང་ལོགས་ལ་ཡ་སྡུག་པོ་མ་མྱོང་མ་མྱོང་མཁན་ད་དཀའ་ངལ་འཕྲད་མ་མྱོང་མཁན་སུ་གཅིག་ཡོད་མ་རེད་པ། དུས་ཚོད་གཅིག་ལ་སྐྱིད་པོ་ཡོང་གི་ཡོད་རེད། དུས་ཚོད་གཅིག་ལ་སྡུག་པོ་ཡོང་གི་ཡོད་རེད། གང་ལྟར་སྐྱིད་སྡུག་འདྲེས་མ་གི་འཚོ་བ་ཅིག་མྱངས་བྱས་འགྲོ་ཡ་རེད་མ་གཏོགས་ཅིག་ག་ཚད་མང་པོ་ག་ཚད་རྒྱུ་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། ད་སོ་སོའི་གནས་སྟངས་ག་འདྲ་ཡག་པོ་ཅིག་ཡོད་པ་ཡིན་ནའི་གང་ལྟར་ཅིག་སྡུག་པོའི་གནས་སྟངས་ཅིག་ག་ཚོད་རེད་མ་མྱངས་ནས་འགྲོ་ས་མི་འདུག་ཨ། ང་ཚོ་སྤྱི་ཚོགས་ནང་མཐོང་མཐོང་པ་རེད། ད་དཔེ་འདྲ་བཞག་པ་ཟེར་ན་ག་ཚོད་རེད། ད་དབྱིན་ཇིའི་རྒྱལ་མོ་དང་དབྱིན་ཇིའི་རྒྱལ་ད་ག་ཚོད་རེད། རྒྱལ་སྲས་དང་རྒྱལ་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སྡུག་པོ་སྡུག་རབས་དེ་འདྲ་མང་པོ་ད་ང་ཚོ་ཚགས་པར་ནང་མཐོང་བསྡད་ཡ་འདུག་ཨ། ཨ་ནི་གནས་སྟངས་དེ་འདྲ་རེད། བྱས་ཙང་ཡིན་དུས་ཙ་ནས་གང་ལྟར་ཀྱང་ག་ཚོད་བྱུང་བ་ཡིན་ནའི་སོ་སོའི་གི་ག་ཚོད་ཡིད་བློ་མ་ཚིམ་ཡིད་མ་ཚིམ་བྱས། ཨ་ནི་དེ་སོ་སོ་ག་རེ་ཡོད་པ་ཡིན་ནའི་ཡང་མི་འགྱོ་གཞན་དག་ཅིག་དགོས་ཡ་གི་བསམ་བློ་དེ་འཁོར་ཡོང་དུས་ཙ་ནས་གང་ལྟར་ཀྱང་སྐྱིད་པོ་ཅིག་མེད་པ་བྱས། སྐྱིད་པོ་དེ་མེད་དུས་ཙ་ནས་ཨ་ནི་སེམས་པ་མ་སྐྱིད་པ་ཞིག་འདྲ་མི་འདྲ་བྱས་ཡོང་ཡ་དེ་རྒྱལ་སྲས་དེ་ཚོ་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད། ད་ཆེན་པོ་ནང་ལོགས་ཡོང་གི་ཡོད་རེད། ད་དེ་རྒྱུ་ཡིན་ནའི་འདྲ། དབང་ཐང་ཡིན་ནའི་འདྲ། སྤུན་ཀྱག་ག་རེ་ཡོད་པ་ཡིན་ནའི་དེ་སྡུག་པོ་མྱོང་བསྡད་ཡ་ཅིག་རེད་འདུག་ཨ། ཨ་ནི་ལྷ་ཡུལ་ལྟ་བུ་ཆ་བཞག་པ་ཡིན་ནའི་ཚེ་འདི་གནས་སྐབས་ཀྱི་རིང་ལ་ཡ་ད་ཁོ་ལོ་སྟོང་ཕྲག་ག་ཚོད་ཅིག་བསྡད་ཀྱི་ཡོད་པ་ཡིན་ནའི་དེའི་རིང་ལ་ཡ་སྐྱིད་པོ་ཡོང་གི་ཡོད་རེད། དེ་ནས་ཤི་ཚར་བའི་གཞུག་གུ་ལ་ཡ་སྔོན་གྱི་ད་ག་ཟེར་དགོས་རེད། སྐྱེ་བ་མྱངས་པ་དེ་ལས་ལྡབ་འགྱུར་སྟོང་འགྱུར་གྱི་ལྷག་གི་སྡུག་བསྔལ་ཤུགས་ཆེན་པོ་ག་རེ་ཟེར་ན། ད་ཁོ་སྐྱེ་བ་སྔོན་མ་གི་དགེ་ཚོགས་རླབས་ཆེན་པོ་ག་རེ་བསགས་ཡོད་པ་དེ་གས་དེ་ནས་མ་ཟད་དགེ་བ་ག་རེ་བསགས་ནས་དགེ་བ་བསགས་བྱས་ལྷ་ཡུལ་ལ་སྐྱེ་བ་ལེན་པའི་གི་ད་དགེ་བ་ལ་མ་སོང་ནས་ཁོ་གི་རིན་ཐང་འདྲ་བོ་དེ་ཁོ་གི་དེ་ཅིག་ཡོད་རེད་པ། ད་ཝེ་ལི་ཌི་ཊི་བཟོ་འདྲ་བོ་དེ་གང་ག་རྫོགས། ཨ་ནི་སྐྱེ་བ་མཇུག་མ་ཅིག་སྐྱེ་བ་ཡག་པོ་ལེན་ཐུབ་ཡག་གི་དེ་ཁྱེད་ཀྱིས་ཅིག་ད་ག་ཟེར་དགོས་རེད། དེ་ག་ཟེར་དགོས་ད། དངུལ་ལ་མ་སོང་ནས་བེ་ལེན་སི་དེ་ཁྱེད་ཀྱིས་ཅིག་མེད་པ་བྱས། དེ་མེད་དུས་ཙ་ནས་ཨ་ནི་ཚེ་ཕྱི་མ་དཔེ་སྔར་གྱི་ལས་ལྡབ་འགྱུར་གྱི་མང་ང་དང་དུས་ཡུན་རིང་ང་མྱངས་དགོས་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ད་ནི་ཆོ་མི་འདུག་བསམ་བྱས། ཨ་ནི་འཁོར་བ་དེ་ལས་ཐར་ན་མ་གཏོགས་ཅིག་གིས་འགྲིག་གི་མི་འདུག་འཁོར་བ་ལ་ཚུར་ཡང་བསྐྱར་ལོག་པ་ཡིན་ན་དེ་ནི་ཆོ་མི་འདུག་བསམ་བྱས། ཨ་ནི་འཁོར་བ་ལས་ཐར་ཐབས་ཀྱི་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་སྐྱེས་བུ་ག་ཟེར་དགོས་རེད། འཁོར་བ་དེ་ལས་གྲོལ་ན་མ་གཏོགས་འགྲིག་གི་མི་འདུག་བསམ་བྱས། འདི་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་དེ་བྱེད་དགོས་ཡོད་རེད། ཨ་ནི་དེ་བྱས། དེ་ནས་ད་དེ་ཙམ་དུ་མ་ཟད་པའི་ད་གཞན་པ་དེ་ཚོ་འདི་བ་ལ་མ་ཡོང་གི་རེད་པ། བྱས་ཙང་ད་སོ་སོ་གཅིག་པོ་འཁོར་བ་ལས་ཐར་ནས་འགྲིག་གི་མི་འདུག་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བར་བྱེད་དགོས་འདུག་ཟེར་དུས་ཙ་ནས་སེམས་བསྐྱེད་ཟེར་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་ཙ་ནས་ཨ་ནི་སྐྱེས་བུ་ཆེན་པོའི་གི་བསམ་བློ་བཏང་སྟངས་ཟེར་འོ་འདི་ཚོ་མར་སླེབས་ཡོང་གི་ཡོད། འདི་ཚོ་མར་རིམ་པས་རིམ་པས་སླེབས་ཡོང་ཡ་བྱས། བྱས་ཙང་གོང་དུ་ད་སྐྱེས་བུ་ཆུང་ངུའི་གི་ལམ་དང་བློ་སྦྱང་ཚུལ་ཟེར་དུས་ཙ་ནས་ད་གཙོ་བོ་དེ་ག་རེ་ཟེར་ན། ཁ་སང་སྐྱེས་བུ་ཆུང་ངུའི་ལམ་གྱི་བློ་སྦྱོང་ཚུལ་དེ་རོབ་ཙམ་ཞུས་ཚར་བ་རེད། ཨ་ནི་ག་ཟེར་དགོས་རེད་ད། དང་པོ་ཉིད་ལ་ཡ་ཚེ་འདི་ལ་སྙིང་པོ་མི་འདུག་ཟེར་བྱས། ག་ཟེར་དགོས་རེད་ད། དང་པོ་ཉིད་ལ་ཡ་ད་མི་ཚེ་གཅིག་ལེན་མི་ཚེ་གཅིག་མིའི་སྐྱེ་བ་གཅིག་ལེན་ཚར་བ་སོང་ཙང་ཨ་ནི་སྐྱེ་བ་གཞན་དང་མི་འདྲ་བ་མིའི་སྐྱེ་བ་དེ་ལ་ཡ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྷ་ཡུལ་ལྟ་བུ་ཅིག་སྐྱེ་བ་ལེན་པ་ལས་མི་ཡུལ་ལྟ་བུ་ཅིག་སྐྱེ་བ་ལེན་པ་ལ་ཡ་ཆོས་པ་ཅིག་གི་ངོས་ནས་བཤད་པ་ན་འདི་དགའ་བརྩི་གི་རེད། ག་རེ་ཟེར་ན། མི་ཡི་ལུས་ཅིག་ལེན་སོང་ན་དེའི་སྟེང་དུ་དཀའ་སྡུག་མང་པོ་ཅིག་མྱངས་དགོས་ཀྱི་ཡོད་སོང་ཙང་དཀའ་སྡུག་དེ་གིས་ཨ་ནི་ཞེན་པ་ལོག་བྱས་ཨ་ནི་འཁོར་བ་ལས་གྲོལ་འདོད་ཀྱི་བློ་སྐྱེ་ཡ། ཨ་ནི་རང་ཉིད་འཁོར་བ་ལས་ཞེ་པོ་ཅིག་ཞེན་པ་ལོག་ཡོང་དུས་ཙ་ནས་ཨ་ནི་བསམ་བློ་ཏོག་ཙམ་རྒྱ་ཆེ་སུ་ཕར་བཏང་ཡོང་དུས་ཙ་ནས་འདི་ཨ་ལོག་ཅིག་རྒྱབ་དུས་ཙ་ནས་ང་དེ་འདྲའི་སྐྱིད་པོ་མེད་པ་ཡིན་ན་ད། ང་ནང་བཞིན་གྱི་སྐྱིད་པོ་མེད་མཁན་སེམས་ཅན་ག་ཚོད་ཡོད་རེད། འདི་གས་དེ་ཡང་དུ་བཞག་ཤེས་ན་འགྲིག་གི་མི་འདུག་འདི་གས་དེ་ཡང་ཨ་ནི་ངས་རོགས་པ་ཅིག་མ་བྱས་པ་ཐབས་མི་འདུག་བསམ་ཡོང་དུས་ཙ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་བྱས་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་ཟེར་དེ་ཚོ་ཡོང་གི་ཡོད་རེད་བ། འོ་འདི་འདྲ་ཡོང་དུས་ཙ་ནས་བྱས་ཙང་ད་ཚེ་འདི་གི་སོ་སོའི་གི་ག་ཚོད་མིའི་མི་ཚེ་འདི་དཔེ་མི་སྲིད་པའི་རྩ་ཆེན་པོ་ཅིག་རེད། མིའི་མི་ཚེ་རྩ་ཆེན་པོ་ཞིག་རེད། མིའི་མི་ཚེ་འདི་རྩ་ཆེན་པོ་ཡིན་པ་འདི་ད་དལ་འབྱོར་རྙེད་དཀའ་བ་དང་ཚེ་ལ་ལོང་མེད་པ་ཟེར། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་ཅིང་། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་ཉིན་མཚན་ཤིན་ཏུ་རྙེད་དཀའ་དོན་ཆེན། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ལྷན་ཅིག་རྙེད་པའི་བདེ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ད་བྱས་ཙང་མི་ཚེ་འདི་མི་ཡི་མི་ཚེ་འདི་དཔེ་མི་སྲིད་པའི་རྩ་ཆེན་པོ་དང་སྐལ་བ་བཟང་པོ་ཅིག་ཡིན་པ་འདི་ཨ་ནི་ཧ་གོ་བ་བྱས་བྱས་ད་རྙེད་པར་དཀའ་བ་ཡིན་པ། ཨ་ནི་དོན་ཆེན་པོ་རྙེད་པར་དཀའ་བ་ཡིན་པ་ཟེར་དུས་ཟེར་ནས་དང་པོ་ཉིད་ལ་མི་ཡི་མི་ཚེ་འདི་མ་ཆགས་སྔོན་མ་གྲུབ་སྔོན་ལ་ཡང་གྲུབ་པར་བྱེད་དགོས་རེད། ད་ཁོ་ལས་དང་སྨོན་ལམ་མང་པོ་ཅིག་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་པ་སོང་ཙང་མིའི་མི་ཚེ་གྲུབ་པར་བྱེད་པའི་ལས་དེ་ཡང་དཔེ་མི་སྲིད་པའི་བསགས་ཁག་པོ་ཡིན་པ་དང་ལས་དེ་གྲུབ་ཁག་པོ་སྨིན་ཁག་པོ་ད་དེ་ཚོ་ཡང་མ་ག་ལེ་ག་ལེ་རིམ་པས་ཞུ་ཆོག་རེད། དེ་འདྲ་ཡིན་པ་བྱས། དེ་ནས་དེ་ཙམ་དུ་མ་ཟད་པའི་སྨིན་པ་ཡིན་ན་ཡང་འབྲས་བུ་སྨིན་ཚར་བའི་གཞུག་གུ་ལ་ཡང་ག་ཟེར་དགོས་རེད། སྤྱིར་བཏང་ལས་ག་ཟེར་མི་ཡི་ལུས་རྟེན་དེ་རྙེད་པར་དཀའ་བ་ཡིན་པ་དང་ག་ཟེར་རྙེད་པར་དཀའ་བ་ཡིན་པ་བྱས། ནི་རྙེད་ཚར་བའི་གཞུག་གུ་ལ་ཡང་མིའི་མི་ཚེ་དེ་ལ་ཡང་མིའི་གི་ལུས་རྟེན་དེ་ལ་ཡང་ཨ་ནི་ལས་ཀ་རྒྱ་ཆེན་པོ་ད་ང་ཚོའི་དུས་ཚོད་རྫོགས་སུ་བྱས་བྱས་ད་ག་སེ་སྐྱེལ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་རླབས་ཆེན་གྱི་བྱ་བཞག་ཅིག་བྱས་པ་ཡིན་ན་རླབས་ཆེན་པོ་ཞེ་པོ་བྱེད་རྒྱུ་ཡོད་པའི་གི་དོན་ཆེན་པོ་ཡིན་པ་དེ་ཡང་ཧ་གོ་བ་བྱས་ནས་ཟེར་བ། དོན་ཉིན་མཚན་ག་ས་ཤིན་ཏུ་རྙེད་དཀའ་ཟེར་དུས་ཨ་ནི་མི་ཚེ་འདི་ག་ཟེར་དགོས་རེད། མིའི་མི་ཚེ་འདི་མིའི་ལུས་རྟེན་དེ་རྙེད་པར་དཀའ་བ་ཡིན་པ་དེ་ཡང་ཧ་གོ། ད་རྙེད་ཚར་བའི་གཞུག་གུ་ལ་ཡང་མིའི་ལུས་རྟེན་སྟེང་དུ་ཨ་ནི་ང་ཚོ་མ་སོང་ན་ད་ལས་ཀ་རེ་ཅིག་བྱས་པ་ཡིན་ན་བྱེད་ཤེས་པ་བྱེད་མཁན་ཅིག་ཡིན་ན་བྱས་པ་ཡིན་ན་ཞེ་པོ་ཅིག་བྱེད་རྒྱུ་ཡོད་པ་དེ་ཡང་ཧ་གོ། རེད་བ། ང་ཚོ་ནམ་རྒྱུན་ཅ་ལག་འདྲ་པོ་བྱེད་པའི་ཅ་ལག་དེ་གི་རིན་ཐང་ལ་མ་སོང་ནས་ཤེས་པ་བྱས་ཡོད་རེད་བ། དཔེར་ན་ཅ་ལག་ཅིག་གི་ད་ཁོ་རིན་ཐང་དེ་ཧ་མ་གོ་ན་ཁོ་བེད་སྤྱོད་བཏང་མ་ཤེས་པ་ཅིག་འདུག་བཞག་བཞག་གི་རེད་བ། དཔེར་ན་ང་ཚོ་གློག་ཀླད་ཀམ་པུ་ཊར་བཟོ་འདྲ་པོ་བྱེད་པ་ཡིན་ན་ཧ་མ་གོ་མཁན་ཞིག་འདུག་བལྟས་པ་ཡིན་ན་ཁོ་ག་ཟེར་དགོས་རེད། ད་ཁོ་ཅ་ལག་ལེབ་ལེབ་བཟོ་འདྲ་པོ་ཅིག་འགྱིག་ལེབ་ལེབ་ཅིག་ལ་ཡ་ཨ་ནི་གློག་འབར་འགྱིག་ལེབ་ལེབ་ཅིག་གློག་འབར་ཡ་ཡོད་མཁན་འདྲ་པོ་ཅིག་མ་གཏོགས་ག་གེ་ཅིག་མཐོང་ཡ་ག་ཡོད་མ་རེད་བ། ད་བེད་སྤྱོད་བཏང་ཤེས་མཁན་བྱས་པ་ནི་དེ་ལ་བརྟེན་ནས་ད་འཛམ་བུ་གླིང་ལ་སྐད་ཆ་བཤད་ཡ་རེད། དེ་ནས་ཡི་གེ་བྲི་ཡ་རེད། ཡི་གེ་བཟོ་ཡ་རེད། ཡིག་ཆ་བཟོ་ཡ་ད་ལས་ཀ་སྣ་ཚོགས་པ་ཞིག་དཔེ་ད་འཛམ་བུ་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ལས་ཀ་མང་ཆེ་བ་ཅིག་གློག་ཀླད་ཀྱི་ཐོག་ནས་འགྲོ་གི་ཡོད་པ་སོང་ཙང་དེ་འདྲའི་གི་གོ་ཁྱབ་ཆེན་པོ་བྱེད་ཡ་འདུག་བ། བྱས་ཙང་དེ་ཧ་གོ་མཁན་ཅིག་ཡིན་པ་ཡིན་ན་དེ་འདྲ་བྱེད་ཡ་ཡོད་རེད། ཧ་མ་གོ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དཔེར་ན་སྤུ་གུ་ཆུང་ཆུང་ཅིག་ལ་ཡ་ལག་པ་གློག་ཀླད་བཞག་པ་ཡིན་ན་ཁོ་ཞོ་ཞོ་གས་དོན་བྱ་ཡ་གས་མི་འདུག་བ། འོ་དེ་ནང་བཞིན་བྱས་ཙང་དེ་ནང་བཞིན་བྱས་བྱས་མི་ཚེ་འདི་ཡང་ཨ་ནི་ག་ཟེར་དགོས་རེད། ཐོབ་དཀའ་བ་ཡིན་པ་དེ་ཡང་ཅིག་ཤེས། ཨ་ནི་མི་ཚེ་འདི་མི་ཡི་ལུས་རྟེན་འདི་རྙེད་ཚར་བའི་གཞུག་གུ་ལ་ལས་ཀ་བྱས་ན་ཞེ་པོ་བྱེད་རྒྱུ་ཡོད་པ་དོན་ཆེན་པོ་ཡིན་པ་དེ་ཡང་ཧ་གོ་བ་བྱས་ནས། ཨ་ནི་ད་ཧ་གོ་ཚར་བའི་གཞུག་གུ་དེ་ལ་ཡང་ཅ་ལག་ལ་མ་སོང་ནས་ཁོའི་རིན་ཐང་དེ་ཤེས་ཚར་སོང་ན་ཨ་ནི་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ཟེར་ན། ད་ཅ་ལག་མིའི་མི་ཚེ་འདི་རྩ་ཆེན་པོ་ཡིན་པ་ཡང་ཧ་གོ། རག་ཁག་པོ་ཡིན་པ་ཡང་ཧ་གོ། ཡིན་ནའི་ཁོའི་སྟེང་དུ་ལས་ཀ་བྱས་པ་ནི་ཞེ་པོ་བྱེད་རྒྱུ་ཡོད་པ་དེ་ཡང་ཧ་གོ། ད་སྐྱིད་ཤང་བྱས་ནས་བསྡད་དེ་ན་འགྲིག་གི་རེད་པས་ལབ་པ་ཡིན་ན། ད་འགྲིག་གི་ཡོད་མ་རེད། ཁོས་དེ་ལ་སྙིང་པོ་ལེན་དགོས་ཀྱི་རེད། མི་ཚེ་འདི་ད་ཅིག་བེད་སྤྱོད་ང་ཚོ་མ་སོང་ན་ཅ་ལག་རིན་ཐང་ཅན་ཅིག་ཡིན་པ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཁོ་རིན་ཐང་དེ་བེད་སྤྱོད་བཏང་དགོས་རེད། ཁོ་རིན་ཐང་དེ་བེད་སྤྱོད་བཏང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེ་ག་རེ་ཟེར་ན། ཁྱེད་རང་ལག་པ་ལ་ཡ་ཁྱེད་རང་གི་མི་ཚེ་དེ་ཁྱེད་རང་གི་ལུས་རྟེན་དེ་མི་ཡི་ལུས་རྟེན་མི་ཡི་མི་ཚེ་དེ་ཁྱེད་རང་གི་ལག་པ་ལ་རྦད་ཁོ་རང་ད་རྦད་ཁོ་རང་ཁྱེད་རང་ལ་བདག་པ་ཅིག་ཡོད་རེད་པ། ད་གཏན་དུ་ཁྱེད་རང་ལ་བདག་པ་རྦད་ཁོ་རང་ཁྱེད་རང་ལ་བདག་པ་ཞིག་མ་རེད། དེ་ལོ་10 15 20 30 40 50 60 100 100 དེ་འདྲ་དེ་འདྲ་བྱས་ནས་ཨ་ནི་ཁྱེད་རང་གི་ལག་པ་ནས་ཁྱེད་རང་གི་མི་ཚེ་དེ་ཤོར་འགྲོ་གི་རེད། ད་ང་ཚོ་སྐབས་རེ་ནས་མི་ཁ་ཤས་ལོ་10་ཙམ་དུ་བ་རེ་གྲོངས་འགྲོ་གི་རེད། 20་ལ་གྲོངས་གི་རེད། 30་ལ་གྲོངས་གི་རེད། 40་ལ་གྲོངས་གི་ཡོད་རེད། ད་100་ལ་གྲོངས་གི་ཡོད། ད་ཁོ་ལོ་ལ་བརྟན་པོ་ཡོད་མ་རེད། ག་ཚོད་བསྡད་མང་པོ་བསྡད་པ་ཡིན་ནའི་ལོ་100་ལྷག་ཙམ་བསྡད་ཐུབ་ཀྱི་མ་རེད། ལོ་100་སྒང་ལ་འགྲོ་ཚར་ན་ཨ་ནི་གཟུགས་པོ་ཡང་རྒུད། ཨ་ནི་ཤེས་པ་འདི་གས་དེ་ཡང་ཅིག་ག་ཚོད་རེད་རྩིས་རྡིབ། ཨ་ནི་སྐད་ཆ་བཤད་ནའི་གོ་ལ་མ་གོ་ལ། བསམ་བློ་བཏང་ནའི་ཐུབ་ལ་མ་ཐུབ་ལ། ཁོ་ཅིག་བེད་སྤྱོད་མེད་རྒྱུ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཅིག་ཡིན་པ་སོང་ཙང་ད་ག་ཟེར་དགོས་རེད། མི་ཚེ་འདི་མི་ཡི་མི་ཚེ་ཟེར་ཡ་ཅིག་ཡོད་རེད་པ། མི་ཡི་ལུས་རྟེན་ཟེར་ཡ་དེ་ནས་མི་ཡི་མི་ཚེ་ཟེར་ནས་ད་འདྲ་པོ་འདྲ་པོ་རེད། འདི་མི་ཚེ་ཟེར་གི་འདུག་པ། ང་ཚོས་ཚེ་ཟེར་གི་འདུག་པ། ཚ་འགྲེང་བུ་ཚེ་ཞེས་བེད་སྤྱོད་བཏང་གི་འདུག་པ། ཚེ་ཟེར་དུས་ང་ཚོ་ནམ་རྒྱུན་དུས་ཚོད་དེ་ལ་ཡང་ཚེ་ཟེར་གི་རེད་པ། ང་ཞོགས་ཀས་ཡར་ལངས་པའི་ཚེ་ན་ཟེར་ཡ་འདྲ་པོ། མར་ཉལ་བའི་ཚེ་ན་ཟེར་དུས་ཚོད་ནས་ཚེ་ཟེར་གི་ཡོད་རེད་པ། བྱས་ཙང་མི་ཚེ་ཟེར་དུས་ཚོད་ནས་ནམ་རྒྱུན་ང་ཚོས་མི་ཡི་མི་ཚེ་ཟེར་དུས་མི་ཚེ་ལ་དུས་ཚོད་ནས་གང་ལྟར་དུས་ཚོད་ཞིག་རེད་ད། བྱས་ཙང་ངའི་མི་ཚེ་འདི་ལ་ཟེར་དུས་ཚོད་ནས་ང་མི་ཡི་སྐྱེ་བ་ལེན་པའི་དུས་འདི་ལ་ཟེར་གྱི་ཡོད་རེད་པ། གང་ལྟར་དུས་ཚོད་ཅིག་བཟོས་བཞག་ད། ང་སྐྱེ་བ་ལེན་ནས་ང་མ་ཤི་བའི་བར་གྱི་དུས་ཚོད་ཅིག་ཡོད་རེད་པ། འདི་ལ་ངའི་མི་ཚེ་ཟེར་གྱི་ཡོད་རེད་ད། བྱས་ཙང་མི་ཚེ་ཟེར་དུས་ཚོད་ནས་མི་ཚེ་ཟེར་ཡ་གི་ཚེ་འདི་ག་ཟེར་དགོས་རེད། ཚིག་འདི་ནང་ལོགས་ཁོ་རང་ལ་ཡ་སོ་སོའི་འཛམ་བུ་གླིང་འདི་ནང་ལ་བསྡད་ཡག་གི་དུས་ཚོད་འདི་གཏན་འབེབས་བྱས་ཚར་རེད། འདི་ནང་ངའི་མི་ཚེ་ཟེར་དུས་ཚོད་ནས་ང་འཛམ་བུ་གླིང་འདི་ནང་ལ་བསྡད་ཡག་གི་དུས་ཚོད་འདི་གཏན་འབེབས་བྱས་ཚར་རེད། འདི་ཡིན་པ་སོང་ཙང་དུས་ཚོད་ཟེར་དུས་ཚོད་ནས་རྫོགས་རྒྱུ་ཡོད་པ་ཅིག་རེད་པ། འགོ་བཙུགས་ཡ་ཅིག་ཡང་ཡོད་རེད། མཇུག་སྒྲིལ་ཡ་ཅིག་ཡང་ཡོད་རེད། བྱས་ཙང་སྔ་ཕྱི་མ་གཏོགས་མཇུག་སྒྲིལ་འགྲོ་གི་རེད། དེ་མཇུག་སྒྲིལ་སོང་ན་ཡང་འགོ་ནས་ད་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་གི་ལས་ངན་ད་ལས་བཟང་པོ་དང་ངན་པ་ད་འདི་གས་མ་གཞི་མཇུག་ལ་ཡོང་གི་ཡོད་ཀྱི་རེད། ལས་བཟང་ངན་མང་པོ་ཅིག་བསགས་ཡོད་པ་སོང་ཙང་དེ་ནང་ལ་ལས་ངན་པ་མང་ང་ཅིག་བསགས་ཡོད་པ་སོང་ཙང་སྐྱེ་བ་ག་བ་ག་བ་ལེན་ག་བ་ག་བ་ལེན་ཧ་གོ་ཡ་ཡོད་མ་རེད། གལ་སྲིད། ད་ལམ་འགྲོ་འགྲོ་ཞིག་རྒྱུག་བྱས་མི་ཡི་ལུས་རྟེན་དེ་འདྲ་ཞིག་སྐྱེ་བ་ལེན་པ་ཡིན་ན་ཡང་། ཨ་ནི་དབང་པོ་ཚང་བ་དང་ད་ནི་ཅིག་རྣམ་དཔྱོད་ཡོད་པ་དང་ཡང་ཅིག་དེ་འདྲའི་སྐྱེ་བ་ལེན་གྱི་ཡོད་འགྲོ་མེད་འགྲོ། གལ་སྲིད་སོ་སོ་ཡི་དེ་གའི་ཚང་མ་ཚང་བ་ཅིག་སྐྱེ་བ་ལེན་པ་ཡིན་ནའི་ལས་སོ་སོ་རང་ཉིད་ངོས་ནས་ཚང་མ་ཚང་བ་ཡིན་ནའི་ཡང་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་དང་འཕྲད་ཀྱི་ཡོད་འགྲོ་མེད་འགྲོ། ད་གིན་དད་པ་བརྒྱད་དང་སྦྱོར་བ་10་ཟེར་ཡ་ཅིག་ཁ་སང་ཞུས་པ་ཡིན་པ། བྱས་ཙང་དད་པ་བརྒྱད་དེ་ནང་ལོགས་ལ་ཡ་སངས་རྒྱས་བྱོན་འཇིག་རྟེན་དུ་བྱོན་པ་དང་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་འདྲའི་ཅིག་དང་མ་འཕྲད་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་ཆགས་པ་རེད་བ། བྱས་ཙང་འོ་དེ་འདྲའི་ཅིག་བྱས་ཚེ་ག་ཟེར་དགོས་རེད། འོ་དེ་རེད། དེ་ཡིན་དུས་ཙ་ནས་ད་མི་ཚེ་ཟེར་དུས་ཙ་ནས་དུས་ཚོད་ཅིག་རེད། དེ་ཡིན་དུས་ཙ་ནས་རྫོགས་ཡ་ཡོད་པ་ཅིག་རེད། བྱས་ཙང་ང་ཚོ་ད་ལྟ་ད་སློབ་ཚན་ད་ལྟ་ཞུས་བསྡད་ཡ་དེ་ད་གིན་འགོ་བཙུགས་པ་ནས་ད་ལྟ་བར་དུ་སྐར་མ་10་15་ཅིག་ཕྱིན་ཚར་བ་རེད། དེ་ད་ལྟ་ཆུ་ཚོད་1་ནང་ལ་རྫོགས་འགྲོ་གི་རེད། དེ་ནང་བཞིན་ཅིག་མི་ཚེ་དེ་ཡང་འགོ་བཙུགས་ནས་ལམ་སང་རྫོགས་འགྲོ་མཁན་ཅིག་ཡིན་པ་སོང་ཙང་ད་དེ་གི་མི་ཚེ་དེ་རྩ་ཆེན་པོ་ཅིག་དང་དེ་ལ་ཡ་བེད་སྤྱོད་ཞེ་པོ་ཞིག་བཏང་ཡོད་པ་དེ་ཧ་གོ་ཚར་ན་ད་ལམ་སང་བེད་སྤྱོད་བཏང་དགོས་རེད་མ་གཏོགས་ཅིག་གི་དུས་ཚོད་དེ་རྫོགས་ཤོར་ཤོར་རེད། དུས་ཚོད་ག་དུས་རྫོགས་ཀྱི་ཡོད་པ་དེ་ཡང་ང་ཚོ་ལ་གསལ་བཤད་བྱས་ཡོད་མ་རེད། ད་གལ་སྲིད་ཁྱེད་རང་ལག་པ་ལ་ཡ་ཅ་ལག་འཛམ་བུ་གླིང་ནང་གི་ད་ལྟ་ཅ་ལག་ཐོན་གསར་ཤོས་དེ་རེད། ཁ་པར་འདྲ་བོ་ཡིན་ན་གློག་ཀླད་ད་ག་དེ་ས་ཨའི་ཕོན་ཟེར་བ་ཅིག་ཆ་བཞག་ན་ཨའི་ཕོན་7་པ་དེ་གསར་ཤོས་དེ་སླེབས་བྱས་ཨ་ནི་འདི་ཁྱེད་རང་ལག་པ་རག་འདི་ཁྱེད་རང་ལག་པ་རག་བྱས་ད་འདི་ཁྱེད་རང་ལག་པ་དེ་ལ་དུས་ཚོད་ག་ཚོད་ཉར་གྱི་ཡོད་མེད་དེ་ང་ཚོ་ལབ་ཐུབ་མེད་ད། སྐར་མ་1་བྱས་ན་སྐར་མ་5་ཡིན་གྱི་རེད། གཅིག་བྱས་ན་ཉི་མ་1་ཡིན་གྱི་རེད། གཅིག་བྱས་ན་ལོ་1་ཡིན་གྱི་རེད། ད་གང་ལྟར་དུས་ཚོད་དེ་ལབ་ཐུབ་མེད། སྐར་མ་10་15་ཉི་མ་1་ག་ཚོད་བཞག་གི་ཡོད། གང་ལྟར་ང་ཚོ་ཕར་འཁྱེར་འགྲོ་གི་ཡིན་ད་ཟེར་ད། དུས་ཚོད་གཅིག་ནང་ལོགས་སྔ་ཕྱི་མ་གཏོགས་འཁྱེར་འགྲོ་གི་ཡིན་ད་ལབ་བྱས་ཁྱེད་རང་ལག་པ་ལ་ཨའི་ཕོན་7་པ་དེ་བཞག་པ་ཡིན་ན་ད་དེ་དུས་ཚོད་ག་ཚོད་ད་མ་འཁྱེར་གྱི་བར་དུ་ད་ཁོ་ག་དུས་ལེན་ག་ཡོང་དང་མ་ཡོང་བསམ་བློ་བཏང་ཡ་དུས་ཚོད་ཁོ་རང་ཡོད་མ་རེད་བ། ཁོ་དེ་ལམ་སང་ཁོ་རང་དེ་ནང་ལོགས་བེད་སྤྱོད་བཏང་ཁ་ཕྱེ་ད་དེ་ནང་ལོགས་ལ་ཡ་ཅ་ལག་ཕབ་ལེན་བྱས་རྩེད་མོ་རྩེ་དགོས་ནས་ཏྲའི་ཏ་རིག་སྐད་ཆ་བྱེད་དགོས་ནས་བེད་སྤྱོད་བཏང་ཡ་མེད་ན་མ་གཏོགས་ཡོད་ཚད་གང་ག་བཏང་བྱས་དེ་ནང་གི་ཁེ་བཟང་དེ་གང་ག་ང་ཚོ་ལེན་ཐུབ་ཐབས་བྱེད་ཀྱི་རེད་བ། བྱས་ཙང་དེ་ནང་བཞིན་ག་རེ་ཟེར་ན་འདི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཁྱེད་རང་ཨའི་ཕོན་7་པ་དེ་ཁྱེད་རང་ལག་པར་བཞག་བྱས་ག་དུས་ཕར་ལེན་གྱི་ཡོད་པ་དེ་ང་ཚོ་ཧ་གོ་གི་མེད་ད་ཟེར། ཅིག་གང་ལྟར་ཁྱེད་རང་ལག་པར་རྦད་དེ་ད་ཡ་མ་རེད། ཁྱེད་རང་ལམ་སང་འཁྱེར་འགྲོ་མཁན་ཞིག་ཡིན་ཟེར་ལབ་དུས་ཙ་ནས་འདི་གི་དངངས་སྐྲག་ཞེ་པོ་ཞིག་བཟོ་གི་ཡོད་རེད་པ། བྱས་ཙང་དེ་ནང་བཞིན་ང་ཚོའི་མི་ཚེ་འདི་ཡིན་ནའི་དེ་འདྲའི་དངངས་སྐྲག་སྐྱེ་དགོས་པ་ཞིག་དངངས་སྐྲག་སྐྱེ་ཟེར་དགོས་རེད་ད། འདི་འདྲའི་གི་ག་ཟེར་དགོས་རེད། ག་དུས་ཚེ་རྫོགས་ཀྱི་ཡོད་པ་དེ་ང་ཚོས་ཤེས་ཐུབ་ཡ་ཡོད་མ་རེད། གཅིག་བྱས་ན་སང་ཉིན་ཅིག་ཆག་སྒོ་རེ་ཆོག་ཆོག་ང་ཚོ་ག་ཟེར་དགོས་རེད། ཚེ་ཡི་ད་ཤི་འགྲོ་གི་རེད། གཅིག་བྱས་ན་ལོ་100་བར་དུ་བསྡད་སྲིད་པ་རེད། ལམ་འགྲོ་རྒྱུག་ན། བྱས་ཙང་འདི་ང་ཚོ་ཧ་གོ་གི་མེད་པ་སོང་ཙང་ལོ་100་བར་དུ་བསྡད་རོགས་བྱས་ན་ད་ཨོ་ཙི་རེད་དེ། ལོ་100་མ་བསྡད་པ་བྱས་གནངས་ཉིན་ཀ་ཤི་གི་ཡོད་པ་བྱས་སང་ཉིན་ཤི་གི་ཡོད་པ་ཡིན་ན། བྱས་ཙང་ང་ཚོ་ཐབས་ཤེས་མེད་པ་སོང་ཙང་ད་ད་ལྟ་རང་ནས་ཆོས་བྱེད་དགོས་རེད། སྤྱིར་བཏང་འཆི་བའི་ཚེ་ཆོས་མ་གཏོགས་ག་ཟེར་དགོས་རེད། ད་ལྟ་ག་ད་ལམ་རིམ་གྱི་བརྡ་ཆད་འདྲ་བོ་ལམ་རིམ་གྱི་ཐ་སྙད་ནང་བཞིན་བྱས་པ་ཡིན་ན། ཨ་ནི་ཤི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མ་ཕན་པ་དང་། ཨ་ནི་ཆོས་མ་ཕན་པ། ཨ་ནི་ཆོས་བྱེད་པར་འགོ་བརྩམས་པ། ཨ་ནི་ཆོས་དེ་ཡང་ད་ལྟ་ཉིད་དུ་འགོ་བརྩམས་པ་ཟེར་ད་དེ་འདྲ་མང་པོ་ཡོད་དེ་གས་དེ། གང་ལྟར་ཀྱང་ད་སང་ཉིན་གལ་སྲིད་ང་བསྡད་ཀྱི་རེད་ད་བསྡད་ཀྱི་མ་རེད་100%་ང་ཚོ་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་བ། དེ་མིན་པ་སོང་ཙང་ད་ལྟ་རང་ནས་ཆོས་བྱེད་དགོས་རེད་ཟེར་ཞིག་ཡིན་པ་སོང་ཙང་དོན་ཆེན་རྙེད་དཀའ་ག་ས་ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་གསུངས་དུས་ཙ་ནས་བསམ། ད་ང་ཚོའི་མི་ཚེ་ཟེར་དེ་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་ཁོ་ལ་ཡ་བེད་སྤྱོད་མ་སོང་ནས་ཞེ་པོ་ཞིག་བཏང་རྒྱུ་ཡོད་པ་རིན་ཐང་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་ཚར་བ། ད་དེ་ག་དུས་རྫོགས་ཀྱི་ཡོད་པ་དེ་རིན་ཐང་དེ་ག་དུས་རྫོགས་ཀྱི་ཡོད་པ་དེ་ང་ཚོ་ཧ་གོ་གི་མེད་པ་སོང་ཙང་ད་གང་མགྱོགས་མགྱོགས་ཅིག་ང་ཚོ་བེད་སྤྱོད་བཏང་དགོས། བྱས་ཙང་ཉིན་དང་མཚན་ལ་ནི་སྒུག་རྒྱུ་ཡོད་མ་རེད། ཉིན་ཉིན་དང་མཚན་དང་ཉིན་ལ་ནི་སྒུག་རྒྱུ་མེད་པ་བྱས་ནས་དེ་ནས་ལམ་སང་བེད་སྤྱོད་བཏང་དགོས་རེད། བྱས་ཙང་རྣལ་འབྱོར་པ་ཚོའི་ནམ་རྒྱུན་ད་ཉམས་ལེན་གནང་མཁན་ཚོ་ཚོ་ཡིན་པ་ཡིན་ན་ནམ་གྱི་ཆ་སྟོད་དང་ཆ་སྨད་ལ་མི་ཉལ་བ་གསུངས་བྱས་ད་གཉིད་ཁུག་ཡ་དེ་ཞེ་པོ་ཐུང་ཐུང་རེད་བྱས་ཙང་ནས། བྱས་ཙང་དུས་ཚོད་ཡོད་ཚད་དེ་ལ་ཡ་ཉམས་ལེན་གནང་བཞུགས་བསྡད་ཡ་དེ་འདྲས་ཀྱི་ད་རྣལ་འབྱོར་པ་ཚོ་གི་དེ་འདྲས་གནང་ཡ་ཡིན་ལུགས་སྲོལ་ཡོད་རེད་པ། འོ་དེ་འདྲས་རེད། འདི་རྒྱུ་མཚན་ག་རེ་ཟེར་ན་དུས་ཚོད་འདི་ད་ཁྱོན་ནས་མི་འདུག་བྱས་ཙང་དུས་ཚོད་ད་ཡོད་ཐོག་དེ་ལ་ཡ་ཨ་ནི་ང་ཚོ་ཉམས་ལེན་བྱེད་ཁར་ཆོས་བྱེད་དགོས་འདུག་མ་གཏོགས་བྱེད་ཀྱི་རྦད་ཁོ་རང་ལྷོད་ལྷོད་བྱས་བསྡད་ཡ་གི་དུས་ཚོད་མི་འདུག་འོ་འདི་གསུངས་ཡོད་རེད་པ། བྱས་ཙང་རྒྱུན་ཆད་མེད་པར་ཉིན་མཚན་ད་ཆོས་བྱེད་ཡག་གི་བསམ་བློ་གང་ལྟར་ཉིན་མི་ཚེ་འདི་རྙེད་པར་དཀའ་བ་དང་དོན་ཆེན་པོ་ཡིན་པ་ཧ་གོ་ནས་ད་དོན་ཆེན་པོ་ཡིན་པའི་གི་ཅ་ལག་ཟེར་ནས་མི་འདུག་མི་ཚེ་འདི་ཟེར་ནས་མི་འདུག་ཨ་ནི་དེའི་གི་སྙིང་པོ་དང་མ་སོང་ནས་བེད་སྤྱོད་ཡོད་པ་ཞིག་བེད་སྤྱོད་བཏང་དགོས་འདུག་བྱས་ཙང་དུས་ཚོད་མེད་པ་སོང་ཙང་དུས་རྒྱུན་དུ་ནས་ཉིན་དང་མཚན་མེད་པ་བྱས་ནས་བེད་སྤྱོད་བཏང་དགོས་འདུག་དེ་ཡང་ཨ་ནི་དེ་རིང་དགོང་དག་ནས་སང་ཉིན་བར་དུ་ཉིན་དང་མཚན་བྱས་ནས་བྱས། ཨ་ནི་གནངས་ཉིན་གཞེས་ཉིན་ནས་ཡང་དེ་འདྲའི་གཡུག་བཞག་ཡ་དེ་འདྲ་མ་ཡིན་པར་རྒྱུན་དང་རྒྱུན་ཆད་མེད་པ་བྱས་ནས་རྒྱུན་མཐུད་ནས་ང་ཚོས་རྒྱུག་ཆུ་ནང་བཞིན་བྱས་བྱས། དེ་ནས་རྒྱུག་ཆུ་ཟེར་དུས་སུ་དེ་ནས་འགོ་བཙུགས་ན་ཕ་གིའི་ད་ཕ་གིའི་མཐའ་བར་དུ་འགྲོ་གི་རེད་མ་གཏོགས་དེ་ནས་མཚམས་ཆད་འགྲོ་གི་མ་རེད་བ། འོ་དེ་ཡིན་དུས་སུ་ནས་རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། དེ་འདྲ་ཅིག་ཡོང་ཐུབ་པ་ཤོག་ཅེས་ཟེར་ནས་དེ་ནས་སྨོན་ལམ་བཏབ་ཡིན་པ་རེད། ད་དང་པོ་སྨོན་ལམ་དེ་བྱས་བྱས། ད་འོ་ན་ག་རེ་བྱེད་དགོས་རེད། ད་མི་ཚེ་སྙིང་པོ་ལེན་དགོས་ཀྱི་ཡོད་ན། ད་མི་ཚེ་སྙིང་པོ་ལེན་དགོས་འདུག་ཟེར་དུས་ཙ་ནས་མི་ཚེ་སྙིང་པོ་ག་འདྲས་ཅིག་ལེན་དགོས་རེད། མི་ཚེ་སྙིང་པོ་དེ་ག་རེ་རེད་ཟེར་བྱས་བྱས་ད་འདི་ལེན་དགོས་རེད་བ། ད་མི་ཚེ་སྙིང་པོ་ག་རེ་རེད་ཟེར་དུས་ཙ་ནས་ ད་ཆོས་བྱེད་དགོས་རེད་ཟེར་དེ་རེད་ད། ད་ཆོས་ག་རེ་བྱས་ནས་བྱེད་དགོས་རེད་ཟེར་དུས་ཙ་ནས། ད་དང་པོ་དེ་ལ་ཡང་ལུས་སྲོག་གཡོ་བ་ཆུ་ཡི་ཆུ་བོ་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་ཤོ་ལོ་ཀ་གཉིས་ཤིག་འདུག་བ། དེ་ཤོ་ལོ་ཀ་གཉིས་དེ་སླེབས་པ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ནམ་འཆི་ངེས་མེད་ཟེར་དེ་རེད། ད་དོན་དུ་བསྡུས་པ་ཡིན་ན། ག་རེ་ཟེར་དགོས་རེད། ནམ་འཆི་ངེས་མེད་ཟེར་དུས་ཙ་ནས་ག་དུས་ཤི་གི་རེད་ངེས་པ་ཡོད་མ་རེད་ཟེར་ངས་གོང་དུ་ཞུས་ཡིན་པ་དེ་རེད། དེ་ག་རེ་ཟེར་དུས་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན་ཟེར་དུས་ལུས་དང་སྲོག་རེད་བ། ད་སྲོག་ཟེར་དུས་ཙ་ནས་ཚེ་རེད་བ། ལུས་ཟེར་དུས་ཙ་ནས་ང་ཚོའི་གཟུགས་པོ་དེ་རེད། མི་ལུས་ཟེར། ང་ཚོ་ནམ་རྒྱུན་མི་ལུས་རིན་པོ་ཆེ་ཟེར། མི་ཡི་ལུས་ཟེར་དང་མི་ཡི་ཚེ་ཟེར་གཉིས་ལབ་ཀྱི་རེད་བ། མི་ལུས་མི་ཚེ་ལབ་ཀྱི་ཡོད་རེད་བ། སྲོག་ཟེར་དུས་ཙ་ནས་མི་ཚེ་དེ་རེད། སྲོག་ཟེར་དུས་ཙ་ནས་ཚེ་རེད། དུས་ཚོད་དེ་ལ་སྲོག་ཟེར་གྱི་ཡོད། ནམ་རྒྱུན་ང་ཚོ་སྲོག་དང་སྲོག་ཡོད་དང་སྲོག་མེད་ཟེར་ལབ་ཀྱི་མང་པོ་ལབ་ཀྱི་ཡོད་རེད་བ། ད་སྲོག་སྲོག་ཟེར་དེ་ག་རེ་ཟེར་ན། མི་ཡི་སྐྱེ་བ་ལེན་སོང་ན་མི་ལ་སྐྱེ་བ་ལེན་ནས་དེ་ནས་ཕར་ད་མ་འཕོས་ཀྱི་བར་དུས་ཚོད་སྦྱོར་བ། ད་མདོར་བསྡུས་པ་ཡིན་ན་སྐྱེས་ནས་མ་ཤི་གི་བར་དུ། འགོ་བཙུགས་ནས་མཇུག་མ་སྒྲིལ་གྱི་བར་གྱི་དུས་ཚོད་སྦྱོར་བ་དེ་ལ་སྲོག་ཟེར་བ་རེད། ད་མི་ཡི་སྐྱེ་བ་ལེན་ནས། མི་ཡི་སྐྱེ་བ་ལེན་དུས་ད་མི་ཆགས་པ་རེད་བ། ད་དེ་ནས་མི་ཆགས་ནས་ཨ་ནི་མ་ཤི་བར་དུ་མི་རེད་བ། ཨ་ནི་ཤི་ཚར་སོང་ན་ཨ་ནི་ཡང་དུད་འགྲོ་ཁྱི་འདྲ་བོ་ཆགས་སྲིད་ཀྱི་རེད། གླང་གོག་ཆགས་སྲིད་ཀྱི་རེད། མི་མ་ཡིན་པ་ཆགས་འགྲོ་གི་རེད་བ། བྱས་ཙང་མི་ཆགས་ནས་མི་མ་ཡིན་པ་མ་ཆགས་ཀྱི་བར་གྱི་དུས་ཚོད་སྦྱོར་བ་སོ་སོ་གི་ཡ། དེ་སོ་སོ་ལག་པ་ཡོད་རེད་བ། དེ་ལ་ཡ་སྲོག་ཟེར་གྱི་ཡོད་རེད། བྱས་ཙང་མི་ཡི་སྲོག་ཟེར་དུས་ཙ་ནས་མི་ཡི་ཚེ་ཟེར་ཡ་དེ་རེད། ད་ལུས་ཟེར་དུས་ང་རང་སོ་སོ་ཡོད་པའི་གཟུགས་པོ་དེ་རེད་བ། དེ་རེད། བྱས་ཙང་ལུས་སྲོག་གཡོ་བ་ཟེར་དུས་ཙ་ནས་འགུལ་སྐྱོད་བཏང་། གཡོ་བ་ཟེར་དུས་ཙ་ནས་སྤྱིར་བཏང་ང་ཚོ་འགུལ་སྐྱོད་བཏང་བ་ལ་གཡོ་བ་ཟེར་གྱི་ཡོད་རེད་བ། ས་ཡོམ་བརྒྱབ། ས་གཡོ་ས་གཡོ་ཟེར་དུས་ཙ་ནས་ས་འགུལ་སྐྱོད་བཏང་བ་ལ་གོ་གི་འདུག་བ། ཡིན་ད་ཡིན་ནའི་ད་ལྟ་འདི་སྐབས་སུ་གཡོ་བ་ཟེར་དུས་ཙ་ནས་ད་འགུལ་སྐྱོད་བཏང་བྱེད་དུས་ཙ་ནས། བྱས་ཙང་གཡོ་བ་ཟེར་དུས་ཙ་ནས་འགྱུར་བའི་དོན་དག་རེད། བྱས་ཙང་ལུས་དང་སྲོག་འགྱུར་བ་དེ་ནི་ཆུ་ཡི་ཆུ་བུར་ནང་བཞིན་རེད། ཆུ་ཡི་ཆུ་བུར་ཟེར་དུས་ཙ་ནས་ཆུ་ནང་ལ་ལྦུ་བ་དེ་འདྲ་ང་ཚོ་ཆུ་བསྐོལ་བ་ཡིན་ན་ལྦུ་བ་དེ་འདྲ་བྱས་ནས་བོ་ལོ་བོ་ལོ་བོ་ལོ་ཅིག་ལྦུ་བ་ཤུགས་ཐོན་གྱི་ཡོད་པ། ལྦུ་བ་དེ་ད་སྐད་ཅིག་སྐད་ཅིག་རེད་བ། ང་ཚོ་ད་སྐར་ཆ་སེ་ཀེན་སེ་ཀེན་ཁོ་རང་ལ་བརྗེ་པོ་རྒྱག་འགྲོ་གི་འདུག་བ། དེ་ཁོ་ཡར་ཐོན་ཡར་བརྗེ་ཡར་ཐོན་ཡར་བརྗེ། དེ་ནང་བཞིན་བྱས་བྱས་ང་ཚོའི་མི་ཡི་མི་ཚེ་འདི་ག་རེ་ཟེར་དགོས་རེད། མི་ཡི་ལུས་ཟེར་ནའི་འགྲིག་གི་འདུག་མི་ཡི་སྲོག་ཟེར་ནའི་འགྲིག་གི་འདུག་དེ་འགྱུར་བ་འགྲོ་འགྲོ་བ། ད་མཚམས་མཚམས་ང་ཚོ་ནམ་རྒྱུན་འགྱུར་བ་འགྲོ་བསྡད་པ་དེ་ང་ཚོ་འགྱུར་བ་འགྲོ་འགྲོ་གི་ཡོད་རེད་དེ་ང་རང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད་བ། ད་མཚམས་མཚམས་ང་ཚོ་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་མཐོང་གི་འདུག་བ། ན་ཚ་དཔེར་ན་ཉི་མ་ཁ་ཤས་ཅིག་དང་ཟླ་བ་ཁ་ཤས་ཅིག་ནང་ལ་ཡིན་པ་ཡིན་ན་ཡང་། མཚམས་མཚམས་ང་ཚོའི་མིའི་འགྱུར་བ་འགྲོ་བ་མཐོང་ཐུབ་ཀྱི་ཡོད་རེད། མཚམས་མཚམས་ལོ་མང་པོ་མ་ཕྱིན་བར་དུ་མཐོང་གི་མ་རེད། དཔེར་ན་མི་དེ་ལ་ན་ཚ་དང་གང་ཡང་མ་བྱུང་། ཆག་སྒོ་འདྲ་བོ་དེ་འདྲ་གང་ཡང་མ་བྱུང་པ་ཡིན་ན། ཨ་ནི་ལོ་10་དང་15་དེ་འདྲའི་རྗེས་ལ་ཨ་ནི་གཞི་ནས་ཨོ་ཁོ་ད་དེ་ལོ་ཆེན་པོ་ཆགས་ཤག་ད་དེ་རྒན་གོག་ཆགས་ཤག་ཟེར་འགྱུར་བ་ཞིག་མ་གཏོགས་མཐོང་གི་ཡོད་མ་རེད། ད་ཆག་སྒོ་འདྲ་ཞིག་བྱུང་པ་ཡིན་ན་མོ་ཊ་བརྡབ་སྐྱོན་བཟོ་འདྲ་བོ་དང་དེ་འདྲ་བྱུང་པ་ཡིན་ན། ཨ་ནི་ད་རྐང་པ་འདྲ་བོ་དེ་འདྲ་ཞ་བོ་འདྲ་བོ་ཆགས་འདི་བྱས་པ་ཡིན་ན། འོ་ད་རྐང་པ་ཡོད་པ་ནས་རྐང་པ་མེད་པ་ལ་འགྱུར་བ་འགྲོ་བ། ཨ་ནི་ད་ག་ནང་བཞིན་ཅིག་ད་ན་ཚ་དེ་འདྲ་བྱུང་སོང་ན་སྔོན་མ་ཐང་ཐང་ཡིན་པ་ལས་ཐང་ཐང་མེད་རྒྱུ་ལ་འགྱུར་བ་འགྲོ་བ། འོ་དེ་ལ་སོགས་པའི་གི་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། དེ་ན་ཆུ་ཡི་ཆུ་བུར་ནང་བཞིན་བྱས་འགྱུར་བ་འགྲོ་གི་ཡོད་རེད། ད་དེ་འདྲའི་གི་འགྱུར་བ་འགྲོ་ཡ་ཅིག་ཡོད་པ་ཡིན་ན། ད་ཁོ་རྟག་པ་བརྟན་པོ་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རེད། ཁོ་གི་ལུས་ཀྱི་ཆ་ཤས་རེ་རེ་ནས་རྐང་པ་ལ་སོགས་པའི་ཆག་ཡ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གཟུགས་པོ་ལ་ཡ་ད་ཐང་ཐང་ཡོད་པ་ནས་ཐང་ཐང་མེད་པ་ལ་ཆག་ཡ་ཡོད་པ་ཡིན་ན། གང་འཚམ་ཅིག་ནས་དེ་འདྲའི་གི་གཟུགས་པོ་དེ་དེ་འདྲའི་གི་ལུས་དེ་ཁོབ་ཏོ་ཆགས་ནས་བེད་སྤྱོད་ཁྱོན་བཏང་ཡ་མེད་པ་ཆགས་ཡ་ཅིག་ཡིན་པ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་གྲུ་གཟིངས་དེ་ལ་ཡ་ཨི་ཁུང་གཅིག་གཉིས་གསུམ་བཞི་དེ་འདྲ་མང་པོ་ཅིག་ཐོན་ཡ་ཡོད་པ་ཡིན་ན། གྲུ་གཟིངས་དེ་ལ་ཨི་ཁུང་གཅིག་ཐོན་ཡ་ཡོད་པ་ཡིན་ན་གཉིས་ཐོན་ཡ་ཡོད་པ་དེ་སྲིད་པ་ཅིག་རེད། གསུམ་ཐོན་ཡ་ཡོད་པ་སྲིད་པ་ཅིག་རེད། བཞི་ལྔ་མང་པོ་ཅིག་ཐོན་སོང་ན་གྲུ་གཟིངས་དེ་རྡིབ་ཡ་ཡིན་པ་དེ་ཡང་སྲིད་པ་ཅིག་རེད་བ། ད་གྲུ་གཟིངས་རྡིབ་པ་དེ་ཤི་བ་དང་གཅིག་པ་རེད། བྱས་ཙང་ད་ཁོ་ཤི་ཡ་ཡོད་པ་དེ་ཧ་གོ་དགོས་པ་རེད། ད་བྱས་ཙང་འཆི་བ་མི་རྟག་པ། འཆི་བ་དང་མི་རྟག་པ་ཟེར་དུས་ཙ་ནས་མི་རྟག་པ་ཡིན་ཙང་ཨ་ནི་འཆི་ཡ་ཡོད་རེད། མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་ལ་ཡ་ཨ་ནི་ཁོ་ག་ཚོད་ད་ག་ཚོད་རེད། ཡག་ག་དང་སྡུག་ག་ཆགས་ཀྱི་ཡོད་རེད། སྡུག་ག་དེ་ཡག་ག་ཆགས་ཀྱི་ཡོད་རེད། གང་ལྟར་སྐད་ཅིག་སྐད་ཅིག་ལ་ཡ་འགྱུར་བ་འགྲོ་བྱས་ཨ་ནི་འཇིག་འགྲོ་གི་ཡོད་རེད། བྱས་ཙང་ག་ཚོད་རེད། དེ་རེད་ད། འགྱུར་བ་འགྲོ་གི་ཡོད་པ་སོང་ཙང་སྐད་ཅིག་སྐད་ཅིག་ལ་འཇིག་སོང་ན། དཔེར་ན་ང་ཚོ་འདི་རེད་བ། ཆུང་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 མང་པོ་ཅིག་འཇིག་སོང་ན་ཨ་ནི་གང་འཚམ་ཅིག་ནི་ཚང་མ་འཇིག་འགྲོ། དཔེར་ན་ད་འདུག་སེ་འདུག་སེ་བྱས་ན། དཔེར་ན་ཤིང་སྡོང་གཅིག་ལ་ཡ་ཡལ་ག་10་15་ཅིག་ཡོད་པ་ཡིན་ན། ཡལ་ག་གཅིག་ཚར་གཉིས་ཚར་གསུམ་ཚར་བཞི་ཚར་ལྔ་ཚར་སོང་ན་གང་འཚམ་ཅིག་ནི་ཤིང་སྡོང་འདི་ཡལ་ག་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། ཡང་འདི་ནང་བཞིན་བྱས་བྱས་ལུས་ལ་ཡ་ན་ཡ་ཡོད་པ། རྐང་པ་ལག་པ་ལ་སོགས་པ་དེ་གའི་དེ་ཞ་བོ་ཆགས་ཡ་ཡོད་པ། ཁོ་རེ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 ་འགྲོ་ཡོང་དུས་ཙ་ནས་གང་འཚམ་ཅིག་ནི་གཟུགས་པོ་ཡོངས་སུ་རྫོགས་པ་དེ་ད་བེད་སྤྱོད་མེད་པ་ཆགས་ནས་ཆགས་ཡ་ཡོད་པ་དང་། སོ་སོའི་མི་ཚེ་འདི་ཡང་ལོ་གཅིག་ནས་ལོ་གཉིས། ལོ་གཉིས་ནས་ལོ་གསུམ་འགྲོ་ཡ་ཡོད་པ་ནང་བཞིན། ཉི་མ་གཅིག་མིའི་ཚེ་དང་གི་ལོ་100་ཐམ་པ་ཡིན་ནའི་ལོ་50་ཡོད་བསྡད་ཡ་ཡོད་པ་ཡིན་ནའི་དེ་གང་ག་རྫོགས་རྒྱུ་ཡོད་པ་ཅིག་ད་ང་ཚོ་སྒོར་མོ་དང་གཅིག་པ་རེད་བ། གལ་སྲིད་ཁྱེད་རང་ལག་པ་སྒོར་མོ་100་ཞིག་ཡོད་པ་བྱས། སྒོར་མོ་100་ནང་ལོགས་ནས་སྒོར་མོ་2་ཐམ་པ་མར་བེད་སྤྱོད་བཏང་ཡོད་པ། གསུམ་བེད་སྤྱོད་བཏང་། བཞི་བེད་སྤྱོད་བཏང་། ལྔ་བེད་སྤྱོད་བཏང་བྱེད་དུས་ཙ་ནས་སྒོར་མོ་དེ་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། གལ་སྲིད་སྒོར་མོ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་ཡིན་ན། སྒོར་མོ་100་ནང་ལས་ལྔ་འཐེན་པ་ཡིན་ན་95་ཆགས་ཡ་དེ་95་ཆགས་འགྲོ་གི་ཡོད་པ་བདེན་པ་ཡིན་ན། 95་མ་གཏོགས་ལྷག་ཡ་མེད་པ་བདེན་པ་ཡིན་ན། གང་འཚམ་ཅིག་ནས་ཨ་ནི་95་དེ་མར་འཐེན་བཞག་པ་ཡིན་ན་ལྔ་མ་གཏོགས་མ་ལྷག་པ་དེ་ཡང་བདེན་པ་རེད་བ། དེ་ཡིན་བདེན་པ་ཡིན་ན་100་ཐམ་པ་ནང་ལ་100་ཐམ་པ་དེ་མར་འཐེན་བཞག་ན་གཅིག་ཡང་མ་ལྷག་པ་དེ་ཡང་བདེན་པ་རེད་བ། བྱས་ཙང་ཚེ་ལ་ལྟོས་ས་ནི་ཁོ་དུས་ཚོད་ཅིག་རེད། ཨང་ཀི་གྲངས་ཀ་དང་གཅིག་པ་ཡིན། གྲངས་ཀ་ཅིག་རེད། དེ་ཡིན་པ་སོང་ཙང་ག་ཟེར་དགོས་རེད། ཚེ་དེ་ཡིན་པ་ཡིན་ན་ཡང་འདུག་སེ་རྫོགས་ཡ་ཡོད་པ། ལུས་དེ་ཡིན་པ་ཡིན་ན་ཡང་རྐང་པ་ཆག་ལག་པ་ཆག་ཁ་ཆག་སྣ་ཆག་བྱས་ནས་གང་ལྟར་ལུས་དེ་ཡང་འདུག་སེ་བྱས་ནས་ཁོབ་ཏུ་ཆགས་འགྲོ་ཡ་ཡོད་པ། མིའི་ཚེ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ད་གིན་སྒོར་མོ་གི་གྲངས་ཀ་ནང་བཞིན་བྱས་ཚེ་དེ་ཡང་གྲངས་ཀ་ཅིག་ཡིན་པ་སོང་ཙང་གཅིག་ཉུང་འགྲོ། གཉིས་ཉུང་འགྲོ། གསུམ་ཉུང་འགྲོ་བྱས་གང་ལྟར་ཨ་ནི་ཚེ་གང་ཟག་རྫོགས་ཡ་ཡོད་པ་དེ་འདྲ་ཞིག་རེད། བྱས་ཙང་ཤི་ཡ་ཡོད་པ་ཅིག་དེ་ཡིན་པ་སོང་ཙང་ཤི་འགྲོ་ཤི་ཡ་ཡོད་པ་བྱས། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལགས་ཟེར་དུས་ཙ་ནས་ཤི་ཚར་བའི་ཤི་ཡ་ཡོད་པའི་བདེན་པ་རེད་དེ། ཤི་ཚར་ནས་ཨ་ནི་བས་ད་ཁོ་དག་ཞིང་ནས་སྐྱེ་བའི་བཟོ་འདྲ་བོ་བྱས་བྱས་འཇམ་ཐིང་ངེ་བྱས་ནས་ཁོ་ཅིག་གིས་ཡག་པོ་ཞེ་པོ་ཅིག་འགྲོ་གི་ཡོད་ན་ད་འགྲིག་གི་ཡོད་རེད་དེ། ཤི་ཚར་བའི་མཇུག་གུ་དེ་ལ་ཡང་ལུས་དང་གྲིབ་མ་ཟེར་དུས་ཙ་ནས་ད་ང་ཚོ་ཉི་མའི་གུང་ལ་ཡ་ག་པར་ཕྱིན་པ་ཡིན་ན་མཉམ་དུ་ལ་གྲིབ་ནག་ཅིག་ལ་སླེབས་པ་རེད་བ། ལུས་དང་གྲིབ་མ་བཞིན་ཟེར་དུས་ཙ་ནས། ལུས་དང་གྲིབ་མ་བཞིན་ལབ་དུས་ལུས་དང་གྲིབ་མ་གཉིས་ག་དུས་ཡིན་ནའི་མཉམ་དུ་འགྲོ་འགྲོ་བ་རེད་བ། ལུས་ཡོད་ན་གྲིབ་མ་མེད་པ་དེ་ཡོང་གི་མི་འདུག་བ། ད་སྤྱིར་བཏང་ཉི་མའི་གུང་ལྟ་བུ་ཡིན་ན། ད་ཁོ་མཚན་ནག་གུང་ལ་ཡིན་པ་ཡིན་ནའི་གྲིབ་ནག་ཡོང་དང་ཡོང་གི་རེད་དེ། ཁོ་གྲིབ་ནག་དེ་འོད་དེ་ཡོད་པ་ཡིན་ན་མཐོང་གི་ཡོད་རེད། འོད་མེད་པ་ཡིན་ན་མཐོང་གི་ཡོད་མ་རེད། འོད་ཤུགས་ཆེན་པོ་ཡོད་ན་གྲིབ་ནག་ཐོན་གི་ཡོད་རེད་བ། བྱས་ཙང་གྲིབ་ནག་ནང་བཞིན་བྱས་བྱས། ལུས་དང་གྲིབ་མ་ནང་བཞིན་བྱས་བྱས། ཨ་ནི་དཀར་ནག་གི་ལས་འབྲས་དེ་ཡང་སོ་སོ་མཉམ་དུ་ཡོང་གི་རེད་ད། དཀར་ནག་གི་ལས་འབྲས། ད་སོ་སོའི་ཚེ་འདི་ལ་ཡ་ལས་བཟང་པོ་ཅིག་བསགས་ཡོད་པ་ཡིན་ན་ཤི་ཚར་བའི་གཞུག་གུ་ལ་ལས་བཟང་པོ་དེ་ཡང་ལྷག་བསྡད་ཡོད་རེད། ཨ་ནི་སོ་སོའི་གི་ད་བུ་ལོན་དང་གཅིག་པ་རེད་ད། བུ་ལོན་དེ་དཔེར་ན་སོ་སོ་ག་ཟེར་དགོས་རེད། ད་ག་ཟེར་དགོས་རེད་ད། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་དེང་སང་དེ་ག་འདྲ་ཡིན་མིན་གང་ཤེས་མི་འདུག་ཅིག་གནའ་སྔ་མོ་གི་ད་ང་ཚོ་ལོ་རྒྱུས་དེ་ཚོ་ནང་ལྟ་ཡོང་དུས་ཙ་ནས་དཔེར་ན་པ་ཕའི་སྐབས་ཀྱི་བུ་ལོན་དེ་བུ་གིས་དེད་དགོས་ཡ་ཅིག་ཡོང་གི་འདུག་ཨ། བྱས་ཙང་མི་དེ་ཤི་ཚར་བ་ཡིན་ནའི་ཁོའི་བུ་ལོན་དེ་སྤུ་གུ་ལ་དེད། སྤུ་གུ་ལ་དེད། སྤུ་གུ་ལ་དེད་བྱས་ཁོ་འདུག་སེ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ཨ། དེ་ཡིན་དུས་ཙ་ནས་འདི་ནང་བཞིན་བྱས་བྱས་མི་དེ་ཁྱེད་རང་ཕྱིན་ཚར་བ་ཡིན་ན་ཡང་ལས་འབྲས་དེ་ཨ་ནི་ཁྱེད་རང་གི་མཇུག་ད་ག་རང་ལ་ཡ་བུ་ལོན་ནང་བཞིན་བྱས་བྱས་ཡོང་བསྡད་ཀྱི་ཡོད་རེད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལགས། ད་ཕྱི་བཞིན་ཟེར་དུས་ཕྱི་ཟེར་དུས་ཙ་ནས་ད་སྤྱིར་བཏང་མི་དང་མི་ཚང་མ་ཟེར་ཡ་ཁོ་རང་མཉམ་དུ་ལ་ཡ་ཅིག་ད་དེ་ལ་མི་དེ་མཉམ་དུ་ལ་ཡ་སྲུང་མཁན་ཟེར་ནས་མི་འདུག་ཁོ་ལ་ཡ་ད་ལྟ་མཁན་ཟེར་ནས་མི་འདུག་དེ་འདྲས་ཀྱི་ལྷ་དང་དེ་འདྲས་ཀླུ་དང་དེ་འདྲས་མཉམ་དུ་ཡོད་ཟེར་གྱི་ཡོད། བྱས་ཙང་དེ་ནང་བཞིན་བྱས་བྱས་དཀར་ནག་ལས་འབྲས་དེ་ཡང་ཕྱི་ནང་བཞིན་བྱས་བྱས་ཁྱེད་རང་གི་མཇུག་ལ་ཡ་འདུག་སེ་ཡོང་གི་རེད། ཕྱི་བཞིན་འབྲང་བ་ལགས་ཟེར་བ། ད་དེ་ནས་དེ་ཁོ་དེ་ད་གཞུང་དོན་དུ་རྫོགས་ཡོད་མ་རེད། ངེས་པ་བརྟན་པོ་རྙེད་ནས། ངེས་པ་བརྟན་པོ་རྙེད་ནས། ད་དེ་འདྲ་ཡིན་པ་དེ་ཧ་གོ་བ་བྱས། ངེས་པ་བརྟན་པོ་རྙེད། རྙེད་ནས་ད་ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། ད་སྡིག་པ་སྣ་གཅིག་ཀྱང་མ་ལུས་པ་མར་མེད་པར་བཟོས། མེད་པར་བཟོས་ནས་སྤོང་དགོས་ཀྱི་རེད་ཟེར་བ། ད་སྡིག་པ་ཉེས་པའི་ཚོགས་ཟེར་དུས་ཉེས་པ་ཟེར་དུས་ཙ་ནས། ཉེས་པ་ཟེར་དུས་ཙ་ནས་ད་མ་རུང་བ་དང་མ་འགྲིག་པ་དང་སྟབས་མ་ལེགས་པ་དང་མ་འགྲིག་པ་དེ་ཚོ་ལ་ཡ་སོ་སོ་ཅིག་ད་མ་དགའ་བ་བཟོ་མཁན་དེ་ཚོ་ལ་ཡ་ཉེས་པ་ཟེར་གྱི་ཡོད་རེད་བ། ད་བྱས་ཙང་ཉེས་པའི་ཚོགས་ཟེར་དུས་ཙ་ནས་ཚོགས་ཟེར་དུས་མང་པོ་རུག་རུག་བཟོས་པའི་སྐད་ཆ་རེད་བ། བྱས་ཙང་ད་སྡུག་རུས་ཉེས་ཚབས་བྱུང་ཡ་དེ་གའི་གང་ག་ལོ་མེད་པ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་སོ་སོ་སྡུག་ག་སོ་སྡུག་པོ་བྱུང་ཡ་དེ་གང་ག་ལོ་སྡིག་པའི་རྐྱེན་གྱིས་བྱུང་གི་ཡོད་རེད་བ། སྐྱེ་བ་སྔོན་མ་སྡིག་པ་མང་པོ་བསགས་དུས་ཙ་ནས་སྡིག་པའི་རྐྱེན་གྱིས་དེ་ནས་སོ་སོ་ལ་ཡ་སྡུག་གང་ག་བྱུང་བ་རེད། ད་སྡིག་པ་གང་ག་ལོ་བཤགས་པ་བྱེད་པ། སྡིག་པ་འདི་གང་ག་བཅོམ་པ་བྱེད་པ་ལ་སྡིག་པ་ཁ་ཤས་ག་ཟེར་དགོས་རེད། འགྱོད་བཤགས་བྱས་ནས་ལམ་སང་བཅོམ་ཐུབ་ཀྱི་རེད། ཁ་ཤས་སྡིག་པ་ཚབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་རྣམ་སྨིན་མ་མྱོང་ནས་བཅོམ་ཐུབ་ཡ་དཀའ་ལས་ཁག་པོ་དེ་འདྲ་རེད། ཁ་ཤས་ནི་གང་ལྟར་ཀྱང་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་སྡིག་པ་དེ་གལ་སྲིད་བཅོམ་པའི་དབང་དུ་བཏང་པ་ཡིན་ན་ཡང་སྡིག་པ་དེ་གང་ལས་བྱུང་བའི་གི་ཉོན་མོངས་དེ་མ་བཅོམ་པ་ཡིན་ན་ཁོ་སྡིག་པའི་གི་རྒྱུན་དེ་ལྷག་བསྡད་ཀྱི་རེད། དཔེར་ན་ང་ཚོ་ག་ཟེར་དགོས་རེད། ད་དེ་ང་ཚོ་ཆུ་ལ་མར་སོང་ནས་ཆུ་མགོ་དེ་ནས་མར་ཆུ་འདྲ་ཞིག་ལུད་ཀྱི་ཡོད་པ་ཡིན་ན་ཆུ་ཕ་གིའི་ག་ནས་ལུད་ཀྱི་ཡོད་ན་ད་ཆུ་དེ་ལུད་ས་དེ་གི་དཔེར་ན་ད་ང་ཚོའི་ཆུ་སྣོད་འདྲ་པོ་ཅིག་ཊང་ཀི་འདྲ་པོ་ཅིག་ལ་དཔེ་བཞག་པ་ཡིན་ན་ཊང་ཀི་དེ་ནས་ཆུ་མར་ལུད་བསྡད་ཀྱི་ཡོད་ན་ལུད་ས་ཅིག་ཡོད་རེད་བ། ལུད་ས་དེ་བཀག་པ་གཅིག་པོ་གིས་ཕན་གྱི་མ་རེད་བ། ག་ནས་མར་ཆུ་ཐོན་གྱི་ཡོད་པ་ཡིན་ན་ཐོན་ས་དེ་བཀག་དགོས་རེད་མ་གཏོགས་ཅིག་གིས་ཊང་ད་གང་སོང་མ་སོང་ནས་ག་ཟེར་དགོས་རེད། ད་གཞན་དག་ཅིག་ནས་ཆུ་སྣོད་ནང་ཆུ་སླེབས་ཀྱི་ཡོད་པ་ན་གཞན་དག་དེ་བཀག་དགོས་རེད་མ་གཏོགས་ཅིག་གིས་དེ་ཊང་ཀི་ནས་མར་ཆུ་ལུད་ས་དེ་བཀག་ནས་ཕན་ཐོགས་ཀྱི་ཡོད་མ་རེད་བ། ཁོ་བཀག་པ་ཡིན་ནའི་ཨི་ཁུང་གཞན་པ་ཅིག་ནས་ཐོན་འགྲོ་གི་རེད། ཡང་མིན་ན་ག་ཡིན་ནའི་ཅིག་ཁོ་ལུད་ཀྱི་རེད། ག་ལུད་ཡ་དེ་མཚམས་ཆད་ཐུབ་ཀྱི་མ་རེད་བ། གང་ལྟར་ཀྱང་ག་ནས་མར་བབས་ཀྱི་ཡོད་ནའི་བབས་ས་དེ་བཀག་དགོས་རེད། བྱས་ཙང་དེ་ད་ང་ཚོ་བདེན་པ་བཞི་ནང་ལོགས་ནས་རྒྱུ་ཀུན་འབྱུང་ཟེར་ཡ་དེ་ག་ལ་སླེབས་ཐུབ་ཀྱི་རེད། ད་དེ་ང་ཚོ་མར་ག་ལེ་ག་ལེ་སླེབས་ཀྱི་རེད། འདི་བྱས་ནས་ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཟེར་དུས་ཙ་ནས་ཕྲ་ཞིང་ཕྲ་བ་ཟེར་དུས་ཉེས་པའི་ཚོགས་ཟེར་དུས་ཙ་ནས་སྡིག་པ་མི་དགེ་བ་ལ་སོགས་པ་དེ་གས་དེ་རེད། ད་ཉེས་པ་མི་དགེ་བའི་ཚོགས་ཕྲ་ཞིང་ཕྲ་བ་ཟེར་དུས་ཙ་ནས་དེའི་རྒྱུ་བྱེད་མཁན་གྱི་ཉོན་མོངས་དང་ཨ་ནི་ཉོན་མོངས་དེ་བཞག་མཁན་གྱི་ཉོན་མོངས་དེ་དག་ག་ཚོད་ད་སྐྱེད་པར་བྱེད་མཁན་གྱི་ཉོན་མོངས་སྔ་མའི་བཞག་པའི་བག་ཆགས་དང་ད་ས་བོན་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་གས་དེ་ལ་ཡ་ཨ་ནི་ཕྲ་ཞིང་ཕྲ་བ་རྣམས་ཀྱང་། ཕྲ་ཞིང་ཕྲ་བ་ཟེར་དེ་གས་དེ་རེད། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། ད་ག་ཚོད་ཉོན་མོངས་སྤྱིར་བཏང་སྡིག་པ་མི་དགེ་བ་ལ་སོགས་པ་དེ་གས་སྤང་ཁག་པོ་རེད་དེ། ཉོན་མོངས་དང་བསྡུར་བ་ཡིན་ན་སྡིག་པ་མི་དགེ་བ་དེ་གས་དེ་མང་ཆེ་བ་ག་ཚོད་རེད། སྡིག་པ་རིགས་མང་པོ་ཅིག་ཉོན་མོངས་དངོས་དང་བསྡུར་བ་ཡིན་ན་ཁོ་དེ་གས་དེ་སྤང་ལས་སླ། ཨ་ནི་དེ་ལས་ཀྱང་ཉོན་མོངས་ལས་ཀྱང་ག་ཚོད་རེད། ཉོན་མོངས་རང་ལས་ཀྱང་ཉོན་མོངས་ཀྱི་བག་ཆགས་དང་ཉོན་མོངས་ཀྱི་ས་བོན་ལ་སོགས་པ་དེ་གས་དེ་སྤང་སླ་སྤང་དཀའ་བ་ཡོད་རེད། དེ་གས་དེ་ཕྲ་བ་རེད། ངོ་བོ་ཕྲ་བ་རེད། དེ་ཡིན་པ་སོང་ཙང་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཟེར་གས་དེ་སྤོང་བ་དང་སྤོང་ཐུབ་པ་དང་སྤོང་ཡ་གཅིག་དང་ཟེར་བ། ཨ་ནི་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ། ད་འདི་གི་ཨ་ལོག་རྒྱབ་བྱས་ད་གིན་ཉོན་མོངས་པ་ཉོན་མོངས་པ་ལ་བརྟེན་ནས་མི་དགེ་བ་གང་ག་ཡོང་གི་ཡོད་རེད། ད་ནམ་རྒྱུན་དཀར་པོ་དགེ་བ་དཀར་པོ་དགེ་བ་ལ་བརྟེན་ནས་བདེ་སྐྱིད་བྱུང་ཡ་དང་ནག་པོ་མི་དགེ་བ་ལ་བརྟེན་ནས་སྡུག་བསྔལ་བྱུང་ཡ་དེ་ཡིན་པ་སོང་ཙང་ནག་པོ་མི་དགེ་བའི་གི་ད་གིན་སྡུག་བསྔལ་གང་དང་ག་རེ་བྱུང་གི་ཡོད་པ་ཡིན་ནའི་འདི་གི་ལོག་ཕྱོགས་དཀར་པོ་དགེ་བ་དེ་ལ་བརྟེན་ནས་ཨ་ནི་ད་ག་ནང་བཞིན་གྱི་ཡང་ད་གིན་ལོག་ཕྱོགས་ད་གིན་སྡུག་བསྔལ་འདི་གི་ལོག་ཕྱོགས་ཨ་ནི་སྐྱིད་པོ་དང་ག་ཚོད་བདེ་སྐྱིད་ལ་སོགས་པ་དེ་གའི་གང་ག་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་པ་སོང་ཙང་ཨ་ནི་ད་ལྟའི་སོ་སོའི་གི་མི་ཚེ་འདི་ནང་ལོགས་ལ་ཡ་བདེ་བ་དང་སྐྱིད་པོ་ག་རེ་བྱུང་བ་ཡིན་ནའི་འདི་གའི་གང་ག་ལོ་དཀར་པོ་དགེ་བའི་གི་རྣམ་སྨིན་བརྟེན་ནས་བྱུང་བ་བཞག་པ་ཅིག་རེད། ཨ་ནི་དཀར་པོ་དགེ་བའི་གི་རྣམ་སྨིན་དེ་དཀར་པོ་དགེ་བའི་ལས་དེ་ཡང་ཨ་ནི་ཡང་ཁོ་ག་ཚོད་རེད། བསགས་པ་ལ་ཡང་ད་ག་ཚོད་རེད། བསམ་པ་ཀུན་སློང་དང་མང་པོ་ཞེ་པོ་ཅིག་ལ་ལྟོས་ནས་ཁོ་འདུག་སེ་འགྲོ་དགོས་ཀྱི་ཡོད་པ། ཁོ་རྒྱུ་མང་པོ་ཅིག་ལ་བརྟེན་ནས་ཡང་དགེ་བ་གསོག་དགོས་ཀྱི་ཡོད་རེད་པ། ཀུན་སློང་བཟང་པོ་སྐྱེ་སྟངས་འོ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ནས་དགེ་བའི་བཤེས་གཉེན་བཙལ་ནས་ཆོས་ཉན་ཆོས་ཉམས་ལེན་བྱེད་ག་ཚོད་རེད། ཆོས་ཉན་པ་དང་ཆོས་ལ་ཐོས་པ་བྱེད་པ་དང་ཨ་ནི་ཆོས་ལ་བསམ་པ་བྱེད། ཨ་ནི་ཆོས་ཉམས་ལེན་བྱེད། དེ་ནས་གཞི་ནས་དགེ་ཚོགས་དགེ་བ་ལ་སོགས་པ་དེ་གས་བསགས། འོ་དེ་འདྲ་ཡོང་གི་ཡོད་རེད་པ། ད་ཁོ་དགེ་བ་བདེ་སྐྱིད་དེ་དགེ་བ་ལ་བརྟེན་ནས་ཡོང་གི་ཡོད་རེད། དགེ་བ་དེ་ཡང་དགེ་བའི་རྒྱུ་ལ་བརྟེན་ནས་ཡོང་དགོས་པ་རེད། འོ་དེ་གས་དེ་གང་ག་ལོ་ཚུར་སྒྲུབ་པར་བྱེད་དགོས་རེད། དགེ་བའི་ཚོགས་ཐམས་ཅད་པ། ཚོགས་ཟེར་དུས་ཙ་ནས་ཁོ་རང་གི་འབྲས་བུ་ཁོ་རང་གི་ཁོ་རང་རང་ཁོ་རང་གི་འབྲས་བུ་ཁོ་རང་གི་རྒྱུ་དེ་གས་ཆ་ཚང་ལ་ཡང་ཚོགས་ཟེར་ནང་ཚུད་འགྲོ་གི་ཡོད་རེད། འོ་ད་ཁོ་གི་ད་ཨིན་ཇི་སྐད་ལབ་ན་པེ་ཀེ་ཇི་དེ་རེད། པེ་ཀེ་ཇི་དེ་རེད། དགེ་བའི་གི་རྒྱུ་དགེ་བའི་གི་འབྲས་བུ་དགེ་བའི་གི་བྱེད་ལས་དགེ་བའི་གི་ད་ཕན་ཡོན་གང་ག་ལོ་དགེ་བའི་ཚོགས་ཟེར་ནང་ནས་ཁོ་དེ་པེ་ཀེ་ཇི་དེ་ནང་ཚུད་ཡོད་རེད། བྱས་ཙང་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་ཟེར་བ། ཨ་ནི་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། ད་དགེ་བའི་ཚོགས་སྒྲུབ་པར་བྱེད་པ་ལ་ཨ་ནི་ག་དུས་ཡིན་ནའི་བག་ཡོད་བསྟེན་དགོས། བག་ཡོད་བསྟེན་ཐུབ་པ་ཅིག་ཡོང་བར་ཤོག། ད་ཁ་སང་སྔོན་མ་ང་ཚོ་བག་ཡོད་ལོ་ཤེས་བཞིན་དང་བག་ཡོད་དེ་ཚོ་ཕྱིན་ཚར་བ་རེད། བྱས་ཙང་སྤྱོད་འཇུག་གི་ཤེས་བཞིན་གྱི་ལེའུ་དེ་ང་ཚོ་ཉི་མ་ཕྱིན་པ་རེད་བ། བག་ཡོད་འགྲོ་ཡོད་ཟེར་མ་རེད་དགོངས་དག། འོ་དེ་གང་ལྟར་བག་ཡོད་ད་བག་ཡོད་པ་བྱེད་ཟེར་དུས་ཙ་ནས་གང་ལྟར་ང་ཚོ་མ་སོང་ནས་ད་ཤེས་བཞིན་དང་བག་ཡོད་གཉིས་འདྲ་པོ་ཞེ་པོ་ཅིག་ཡོད་རེད། བག་ཡོད་བསྟེན་བག་ཡོད་བསྟེན་ཟེར་དུས་ཙ་ནས་ད་ཁོ་ག་ཚོད་རེད། ག་དུས་ནས་གྲུང་པོ་བྱས་ནས་བསྡད་ཡ་འདྲ་པོ་ཅིག། གྲུང་ཤ་དོད་པོ་བྱས་ནས་བསྡད་ཡ་འདྲ་པོ་ཅིག། ཨ་ནི་ཁོ་ག་ཚོད་རེད། དགེ་བའི་ཚོགས་དེ་གའི་མཐའ་དག་སྒྲུབ་པར་བྱེད་པ་དང་ཨ་ནི་ཉེས་པའི་ཚོགས་དེ་གའི་མཐའ་དག་སྤང་བར་བྱེད་པ་ལ་ཨ་ནི་ག་དུས་ཡིན་ནའི་ད་གྲུང་ཤ་དོད་པོ་དང་དེའི་སྒང་ལ་ཡ་ཏག་ཏག་ཞིག་བྱེད་ཐུབ་པ་ཅིག། བག་ཡོད་པ་ཅིག་ཨ་ནི་བྱེད་ཐུབ་པ་ཅིག་ཡོང་བར་ཤོག་ཟེར་ནས་མདོར་བསྡུས་སྨོན་ལམ་བཏབ་པ་ཡིན་པ་རེད། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། འདུག་སེ་བྱས། ད་དཀར་པོ་དགེ་བའི་དེ་ག་སོགས་རེད་དེ་དང་། ནག་པོ་དེ་འོ་འདུག་སེ་ད་དེ་འགྲོ་འགྲིག་པ་བྱས། ད་དེ་གི་སྤྱིར་བཏང་སྐྱེས་བུ་ཆུང་ངུ་གི་ག་སོགས་དེ་ཕྱིན་པ། སྐྱེས་བུ་ཆུང་ངུ་གི་ལམ་ལ་བློ་སྦྱང་ཟེར་ཕྱིན་པ་རེད། ག་རེ་ཟེར་ན། ད་དེ་འདྲ་བྱས་ནས་སྡུག་བསྔལ་དེ་འདྲ་མང་པོ་ཅིག་ཡོད་པ་དང་ཚེ་འདི་ཧ་གོ་ཡོང་དུས་ཙ་ནས་ཨ་ནི་ད་ལྷོད་ལྷོད་བྱས་ནས་བསྡད་ཡ་མི་འདུག། གང་ལྟར་ཆོས་ཅིག་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་ཅིག་ཡོང་སྐྱེས་པ་རེད་བ། ཨ་ནི་ཆོས་ཅིག་བྱེད་ཡ་གི་བསམ་བློ་འཁོར་ཡོང་དུས་ཙ་ནས་ད་དང་པོ་ཉིད་ལ་ཡ་ཨ་ནི་ག་ཟེར་དགོས་རེད། ད་ཆོས་ཅིག་བྱེད་བསམ་དུས་ཙ་ནས་ཚེ་འདི་གི་ནང་ལ་འདུག་སེ་བསྡད་པ་ཡིན་ན་ད་ནི་ཆོས་ནི་ཁོ་རང་ད་གིན་གོང་དུ་ཞུས་པ་ནང་བཞིན་མི་ཚེ་འདི་འགྲུབ་དཀའ་པོ་ཡིན་པ། ཨ་ནི་གཉིས་ནས་དོན་ཆེན་པོ་ཡིན་པ་འདི་གས་གང་ག་ཧ་གོ། ད་ད་ལྟའི་ད་ག་སེ་འདུག་སེ་བསྡད་པ་ཡིན་ན་ཁྱོན་ནས་ཡོང་ཡ་མི་འདུག། ཨ་ནི་མི་ཚེ་འདུག་སེ་བྱས་བྱས་ང་ཚོ་མ་སོང་ནས་ད་བེད་སྤྱོད་ལོག་པ་བཏང་བའི་བཟོ་འདྲ་ཞིག་རེད་བ། ད་ལག་པ་ལ་ཡ་རིན་ཐང་ཅན་གྱི་ཅ་ལག་ཅིག་རག་བྱས་ཅ་ལག་དེ་བེད་སྤྱོད་ཁྱོན་ནས་མ་བཏང་ནས་བཞག་བཞག་པ་ཡིན་ན་ད་གླེན་པ་ཞེ་པོ་ཅིག་རེད་བ། བྱས་ཙང་བེད་སྤྱོད་བཏང་དགོས་འདུག། ད་བེད་སྤྱོད་ག་པར་བཏང་ག་ཟེར་དུས་ཙ་ནས་ད་ཅ་ལག་ཡག་པོ་ཞེ་པོ་ཅིག་རག་བྱས་ཅ་ལག་དེ་བེད་སྤྱོད་བཏང་དུས་ཙ་ནས་ད་བེད་སྤྱོད་ད་ག་ཟེར་དགོས་རེད། ཐེབས་ཆག་ཞིག་བཏང་ཡ་ཅིག། བེད་སྤྱོད་ཨོ་ཙི་ཡག་པོ་བཏང་ཡ་ཅིག། བེད་སྤྱོད་ཡག་པོ་ཞེ་པོ་ཅིག་བཏང་ཡ་ཅིག། ད་དེ་གསུམ་ཡོང་གི་ཡོད་རེད། དཔེར་ན་ད་ང་ཚོའི་དཔེར་ན་དཔེ་འདྲ་བོ་བཞག་པ་ན་སྒོར་མོ་100་ཅིག་ལ་དཔེ་བཞག་བྱས་སྒོར་མོ་100་ཅིག་རག་བྱས་འདི་གི་ཆང་རག་བཏུང་བག་མེད་ལོངས་སྤྱོད་འདྲ་བོ་ཅིག་བྱས་པ་ཡིན་ན་ད་ཁོ་ཆང་རག་བཏུང་པའི་གནས་སྐབས་སུ་ཁོ་སྐྱིད་པོ་འདྲ་ཅིག་ཁོ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའི་དེའི་མཇུག་ལ་ཡ་ཨ་ནི་ཡང་སོ་སོ་ཅིག་ད་དངུལ་དེ་ཡ་འཕྲོ་བརླག་རེད། དཀའ་ངལ་ཐེབས་པ་རེད་བ། འོ་འདི་ནང་བཞིན་བྱས་བྱས་ཁོ་དེ་འདྲ་ཅིག་ཡོང་གི་འགྲོ་གི་རེད་བ། ཡང་འདི་གི་དངུལ་འདི་འཁྱེར་བྱས་ཡང་ག་ཚོད་བག་མེད་ལོངས་སྤྱོད་རང་མ་བྱས་པ་ཡིན་ནའི་ ཡང་ཁོ་ག་ཟེར་དགོས་རེད། སོ་སོ་གཅིག་པོ་གི་ཡང་ད་ག་ཟེར་དགོས་རེད། ཁ་ལག་ཟ་ཡ་དང་ཡང་གོན་ཡ་དང་ཁང་པ་དང་དེ་འདྲ་མང་པོ་ཅིག་རྒྱབ་ག་ཟེར་དེ་འདྲ་འདྲ་བོ་བྱས་ནས་ཡང་སྐྱིད་པོ་འདྲ་ཅིག་བཏང་བྱས་བསྡད་པ་ཡིན་ན་ཡག་པོ་ཞིག་ད་ཁོ་ག་ཟེར་དགོས་རེད། སྡུག་ཅག་ས་གང་ཡང་མ་རེད། མ་རེད་དེ། སོ་སོའི་འགྲམ་ཐད་ཀ་ལ་ཡ་སྤྲང་པོ་ཅིག་ཡོད་པ་བྱས། དེ་ལ་ཡ་ཁྱོན་ནས་མིག་མ་བལྟ་བ་བྱས། ནི་སོ་སོའི་གི་ག་ཟེར་དགོས་རེད། ཁ་ལག་དེ་ཡག་པོ་ཟ་ཅིག་ཐག་རིང་ནས་ཡར་ཡར་ཅིག་ད་སྐྱིད་པོ་སྐྱིད་པོ་ཅིག་གང་ག་བྱས། འགྲམ་ལ་ཡོད་པའི་མི་དེ་གས་དེ་ལ་མིག་མ་བལྟ་བསྡད་པ་ཡིན་ན་དེ་ཅིག་ད་ང་ཚོ་མ་སོང་ནས་འགན་འཁུར་མཁན་གྱི་བསམ་བློ་བཏང་སྟངས་ཤིག་བྱས་པ་ཡིན་ན་ད་བསྡད་ཀྱི་ཡོད་མ་རེད་པ། ད་འགན་མ་འཁུར་བ་བྱས་བྱས་སོ་སོའི་ད་ང་རང་སྐྱིད་པོ་བྱུང་ན་འགྲིག་གི་འདུག་བསམ་བསམ་བྱས་པ་ཡིན་ན་འདི་ཡང་ཁོ་དེ་འགྲིག་པའི་བཟོ་འདྲ་པོ་ཅིག་རེད་པ། འོ་འདི་ཡིན་དུས་ཙ་ནས། ད་ལྟ་འོ་འདི་ད་ལྟ་སྒོར་མོ་100་ཅིག་རྙེད། སྒོར་མོ་100་ཅིག་སོ་སོའི་ལག་པར་ཡོད་ན་སྒོར་མོ་100་དེ་བེད་སྤྱོད་བཏང་སྟངས་ཅིག་ཡིན་པ། ཆང་རག་འདྲ་ཞིག་བཏུང་བྱས་ད་ལྟ་སྐྱིད་པོ་ཧྲུབ་ཅིག་བཏང་བཞག་ཡ་འདྲ་པོ་ཅིག་ཨ་ནི་ཆང་རག་ཟེར་ན་དེ་འགྲིག་གི་ཡོད་ས་མ་རེད། ཆང་རག་ལབ་དུས་ཙ་ནས་ད་ང་ཚོ་ད་ལྟ་འདི་འདྲ་པོ་ཆགས་འགྲོ་ས་རེད། ཚེ་འདི་གི་བདེ་བ་ག་ཟེར་རེད། མི་ཚེ་རྦད་ཁོ་རང་བེད་སྤྱོད་ལོག་པ་བཏང་ཡ་དེ་ལས་ཆགས་འགྲོ་ས་རེད། ད་ང་ཚོས་ཁ་ལག་ཞིམ་པོ་འདྲ་ཞིག་ཟ་ཅིག་ཁ་ལག་ད་རྦད་གོང་ཆེན་པོ་ཞིམ་པོ་འདྲ་པོ་ཞིག་ཟ། ཆང་རག་བཏུང་པས་ན་གཟུགས་པོ་ལ་གནོད་ཡ་དང་དེ་འདྲ་མང་པོ་ཅིག་ཡོད། འདི་མེད་པ་བྱས་འདི་ང་ཚོ་མི་ཚེ་རྦད་ཁོ་རང་ཆོས་དང་དེ་འདྲའི་སྐྱེས་བུ་ཆུང་ངུའི་ལམ་ཙམ་ལ་ཡང་འགྲོ་གི་མ་རེད། ད་དེ་ཆོས་ཁོ་རང་ལ་མ་འགྲོ་ངེས་ཅིག་རེད། ཆང་རག་བཏུང་པ་དེ་འདི་གི་དཔེ་ལ་བཞག་ང་ཚོས་ད་མི་ཚེ་འདི་ད་ལྟ་ང་ཚོ་ལེན་བསྡད་ཡོད་རེད་པ། མི་ཚེ་འདི་ལ་སྙིང་པོ་ཁྱོན་ནས་ལེན་མ་ཐུབ་པ་བྱས་མི་ཚེ་འདི་ད་ག་སེ་བེད་སྤྱོད་ལོག་པ་བཏང་བཞག་པ་ཡིན་ན་ད་སྒོར་མོ་100་དེ་གིས་ཆང་རག་ཉོས་པ་འདྲ་པོ་ཅིག་ཆགས་པ་བཞག་ད་ཨ་ནི་སྒོར་མོ་100་དེ་འཁྱེར་བྱས་ད་ཁ་ལག་གོང་ཆེན་པོ་འདྲ་པོ་ཅིག་ཟས་བྱས། ཁ་ལག་གོང་ཆེན་པོ་ཅིག་ཟས། ཨ་ནི་ད་དེའི་ཁ་ལག་དེ་དམིགས་བསལ་ཞེ་པོ་ཅིག་ཕན་ཐོགས་ཡ་ད་གཟུགས་པོ་ལ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་རིང་གཅིག་པོ་ཅིག་ད་ག་སྣང་བ་སྐྱིད་པོ་ཅིག་འདྲ་པོ་ཞིག་བྱས་པ་ད་ག་ཟེར་དགོས་རེད། ད་ནམ་རྒྱུན་ཁ་ལག་ལ་སྒོར་མོ་10་20་ཡི་ཁ་ལག་ཅིག་མ་གཏོགས་ཟ་གི་མེད་པ་ཡིན་ན་དེ་སྒོར་མོ་100་ཐམ་པ་དེ་གི་ཁ་ལག་ཆ་ཚང་ཁ་ལག་ཟས་བཞག་པ་ཡིན་ན་མི་གཅིག་གིས་ཟས་བཞག་པ་ཡིན་ན་ད་དེ་བག་མེད་ལོངས་སྤྱོད་ཆགས་འགྲོ་གི། བག་མེད་ལོངས་སྤྱོད་ཟེར་དགོས་རེད་པས། ད་དེ་བག་མེད་ལོངས་སྤྱོད་བཟོ་འདྲ་པོ་ཅིག་རེད། ད་གང་ལྟར་དེ་འདྲ་ཅིག་སྒང་ལ་འགྲོ་བཞག་གི་རེད་པ། ད་དེ་སྐྱེས་བུ་ཆུང་ངུའི་ལམ་ཟེར་དེ་དེ་བྱས། ད་དེ་ནས་ཏིས་ཅིག་ཡག་སོ་སོའི་གི་ཟས་གོས་ཁ་ལག་གཅིག་པོ་ལ་མ་བཏང་བ་བྱས། ཟ་ཡ་བཏུང་ཡ་དང་ད་ཅིག་སོ་སོའི་ཤག་ལ་ཅ་ལག་སྒྲིག་ཡ་དང་དེ་འདྲ་མང་པོ་ཅིག་སྒང་ལ་བེད་སྤྱོད་བཏང་བཞག་པ་ཡིན་ན་དེ་ཁོ་འོས་ཤིང་འཚམ་པ་འདྲ་པོ་ཅིག་བཏང་བྱས་རེད་པ། དེ་སྐྱེས་བུ་འབྲིང་གི་ལམ་དེ་བྱས། ག་རེ་ཟེར་ན་འཁོར་བ་ཚེ་འདི་ལ་ཡ་སྡོད་ནས་ཕན་ཐོགས་མི་འདུག་དཔེར་ན་དེ་རིང་ཁ་ལག་ཟ་ཡ་རག་པ་གཅིག་པོ་འགྲིག་གི་མ་རེད། ཨ་ནི་ཟླ་བ་གཅིག་རིང་ག་ལ་ཁ་ལག་ཟ་ཡ་འདང་བ་འདྲ་པོ་ཅིག་ད་དཔེར་ན་འབྲས་དང་གྲོ་ཞིབ་འདྲ་པོ་ཞིག་ཉོས་བཞག་པ་ཡིན་ན་ད་དེ་འཁོར་བ་ལས་ཐར་བ་བྱས་པའི་བཟོ་འདྲ་པོ་ཅིག་རེད་ད། དཔེ་འདྲ་པོ་འདི་རེད། ད་དེ་ལས་ཀྱང་ངའི་མདུན་ཐད་ཀར་ལ་ངའི་འགྲམ་ཐད་ཀར་ལ་ཡང་མི་འདི་འདྲའི་མང་པོ་ཞིག་ལྟོགས་ནས་ཤི་ལྟོགས་ཤི་ཐེབས་ནས་དཀའ་ངལ་འདི་འདྲ་འཕྲད་བསྡད་ཀྱི་འདུག་ད་ངས་འདི་འདྲ་བྱས་ནས་ཟླ་བ་ཟླ་བ་ཟ་ཡ་འདུག་འགྱངས་བྱས་ན་ག་པར་འགྲིག་གི་རེད། ད་ལྟ་ང་སང་ཉིན་ང་ཟ་ཡ་རག་ནས་རག་མ་རག་ན་མ་རག་དེ་རིང་ང་རང་ལ་ཡོད་པ་དེ་ངས་འདི་འདྲ་བགོ་བཤའ་རྒྱག་བྱས་མི་དེ་ག་དང་མཉམ་དུ་འདི་བྱེད་ཀྱི་ཡིན་ཞེས་ལབ་སོང་ན་ད་འདི་ཆགས་ཀྱི་ཡོད་རེད། སྐྱེས་བུ་ཆེན་པོའི་ལམ་ཟེར་ཡ་ཆགས་འགྲོ་གི་རེད། ད་འོ་འདི་བྱས་བྱས་གང་ལྟར་ད་འདིའི་གོང་དུ། ད་ད་ལྟ་དེ་འདྲའི་གི་སྐྱེས་བུ་ཚེ་འདི་ལ་ཡང་སྙིང་པོ་ཚེ་འདི་སྤྱིར་བཏང་མི་ཚེ་སྒྲུབ་དཀའ་བོ་ག་ཚོད་མི་ཚེ་འདི་སྒྲུབ་ཡ་ལ་དཀའ་ལས་ཁག་པོ་ཡོད་པ་དང་མི་ཚེ་འདི་དོན་ཆེན་པོ་ཡིན་པ་ཧ་གོ་ནས་ད་དུང་ད་ག་ཆ་བཞག་པ་ཡིན་ན་མི་ཚེ་ལ་སྙིང་པོ་ལེན་མ་ཐུབ་པ་ཡིན་ན་ནི་བེད་སྤྱོད་མེད་པ་དེ་ཧ་གོ་བྱས་ད་མི་ཚེ་སྙིང་པོ་ལེན་དགོས་ཀྱི་འདུག་ད་སྙིང་པོ་ག་འདྲས་ལེན་དགོས་འདུག་ཟེར་དུས་ཙ་ནས་ཨ་ནི་ད་སྐྱེ་བ་རྗེས་མ་ཨ་ནི་ལྷ་དང་མིའི་གོ་འཕང་འདྲ་ཞིག་ཐོབ་ན་མ་གཏོགས་ཅིག་གིས། ད་དེ་རིང་འདུག་སེ་བྱས་བྱས་བསྡད་པ་ཡིན་ན་ད་ངས་ཆོས་བྱས་ནས་བྱེད་མ་ཐུབ་པ་ཡིན་ན་ད་སྐྱེ་བ་རྗེས་མ་དམྱལ་བ་ལ་མ་གཏོགས་འགྲོ་ས་མི་འདུག་ད་དམྱལ་བ་དང་ཡི་དྭགས་ལ་སོགས་པ་ད་དམྱལ་བ་མིའི་དོན་དུ་སྐྱེ་ག་ཚོད་རེད། སྤྱིར་བཏང་ངན་འགྲོ་ཆ་བཞག་པ་ཡིན་ན་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་མ་གཏོགས་འགྲོ་ས་མི་འདུག་ཨ་ནི་བདེ་འགྲོ་ལ་སྐྱེ་བ་ལེན་པ་ཡིན་ནའི་ཨ་ནི་ད་ཚེ་འདི་ལ་ཡ་ཚོགས་དང་བསོད་ནམས་ག་གེ་མ་བསགས་པ་ཡིན་ན་ཨ་ནི་བདེ་འགྲོ་ལ་ཞེ་པོ་ཞེ་པོ་ཅིག་ད་ཁོ་རྒྱུ་ལ་བརྟེན་ནས་འབྲས་བུ་གྲུབ་དགོས་ཀྱི་ཡོད་པ་སོང་ཙང་སྐྱེ་བ་རྗེས་མ་མི་ལུས་ལེན་པ་ཡིན་ནའི་ད་རྦད་དེ་སྤྲང་པོ་སྤྲང་རྐྱང་འདྲ་བོ་ཅིག་དང་ཨ་ནི་ཅིག་ད་ག་རེ་ཡིན་ནའི་ག་གེ་མ་འཇོན་མཁན་ཅིག་སྐྱེ་བ་ལེན་པ་ཡིན་ན་དེ་ནས་སྡུག་པོ་མྱང་རྒྱུ་རེད་ཤག་བསམ་བྱས། ཨ་ནི་སྐྱེ་བ་འདི་ལ་ཚེ་ག་ཚོད་དཀའ་ལས་ཏོག་ཙམ་བརྒྱབ་དགེ་བ་བསགས་དགེ་ཚོགས་སྒྲུབ། ད་ང་ཚོ་ཁ་འདོན་བྱེད་ཀྱི་ཡིན་ནའི་འདྲ། ཨ་ནི་དེ་ལ་སོགས་པའི་ད་དགེ་ཚོགས་ག་འདྲ་འདྲ་ཞིག་བསགས་པ་ཡིན་ནའི་དེ་བསགས་བྱས་ཡིན་ནའི་བསགས་ས་གི་དམིགས་ཡུལ་འདྲ་བོ་ཅིག་ཡོད་རེད་པ། ཁོ་གི་ད་འདི་གོལ་ཅིག་ཡོད་རེད་པ། དེ་དམིགས་བསལ་དེ་ག་རེ་དམིགས་པ་ཟེར་ན་སྐྱེ་བ་རྗེས་མ་མི་ལུས་ཡག་པོ་ཞིག་ལེན་ཐུབ་རོགས་བྱེད། ཡང་མིན་ན་སྐྱེ་བ་རྗེས་མ་ལྷ་ཡུལ་ལྷ་ག་ཚོད་རེད་ལྷ་ཡི་ལུས་ཡག་པོ་ཞིག་ལེན་ཐུབ་པ་ཤོག་དེ་འདྲའི་བསམ་བློ་འདྲ་བོ་ཞིག་མ་གཏོགས་བཏང་མ་ཐུབ་པ་ཡིན་ན་གང་ལྟར་འཁོར་བ་འདི་ལས་གྲོལ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་མ་ཐུབ་པ་ཡིན་ན། སྐྱེས་བུ་ཆུང་ངུའི་ལམ་ཟེར་ཆགས་ཀྱི་ཡོད། བྱས་ཙང་ད་གོང་དུ་འདི་འདྲའི་གི་བསམ་བློ་བཏང་སྟངས་ཅིག་ཐོག་ནས་དང་པོ་ཚེ་འདི་ལ་ཞེན་པ་ཚེ་འདི་ལ་རྦད་དེ་ཞེན་པ་ལོག་ཅིག་ཟེར་དགོས་རེད་པས། ཚེ་འདི་ལ་ཡང་འདུག་སེ་བག་མེད་ལོངས་སྤྱོད་བྱས་ནས་བསྡད་ན་ག་ཚོད་ད། མི་ཚེ་འདི་འདུག་སེ་སྙིང་པོ་ལེན་མ་ཐུབ་ན་འགྲིག་གི་མི་འདུག་སྙིང་པོ་ཅིག་ལེན་པ་བྱེད་ཀྱི་ཡིན། ད་སྐྱེ་བ་རྗེས་མ་ཡག་པོ་ཞིག་བྱུང་རོགས་བྱེད་ན་བསམ་པའི་བསམ་བློ་ཞིག་བཏང་ཐུབ་བཏང་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་ཟེར་ཆགས་པ་རེད། དེ་གོང་དུ་བྲིས་པ་ཟིན་པ་དེ་བྱས། ནམ་འཆི་ངེས་མེད་དང་འཆི་བ་ལ་ཡ་ག་ཚོད་རེད། འཆི་བའི་ཚེ་ཆོས་མ་གཏོགས་མི་ཕན་པ། ནི་ཆོས་བྱེད་པ་ནི་ད་ལྟ་རང་བྱེད་དགོས་པ་དེ་གས་དེ་མང་པོ་ཞིག་བསམ་བློ་བཏང་བྱས་ཆོས་བྱེད་པ། ཆོས་བྱེད་ཡ་དེ་ཡང་སྐྱེ་བ་རྗེས་མ་གི་བདེ་སྐྱིད་ཙམ་གྱི་ཆེད་དུ་བྱས་སོང་ན་སྐྱེས་བུ་ཆུང་ངུ་དེ་བྱས། ད་ག་རེ་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། འོ་འདི་ག་རེ་ཟེར་དགོས་རེད་ཟེར་ན། ད་གིན་དང་པོ་གོང་དུ་ཅིག་ཞུས་ཚར་བ་ཡིན། དེ་དཔེར་ན། ཚེ་འདི་ལ་ཆ་ང་ཚོ་མིའི་མི་ཚེ་ནང་ཆ་བཞག་པ་ཡིན་ན་རྒྱུ་དཔལ་འབྱོར་གཏམ་སྙན་གྲགས་ཐོབ་གོ་ས་དབང་ཐང་ག་འདྲ་འདྲ་ཞིག་ཡོད་པ་ཡིན་ན་ཡང་ག་ཟེར་དགོས་རེད། དེ་ག་ཟེར་དགོས་རེད། དཀའ་ངལ་དེ་ཚོའི་གི་ཆེ་ཆེ་ཆེ་རུ་འགྲོ་མཁན་བཟོ་འདྲ་བ་ཞིག་མ་གཏོགས་ཅིག་གི་ཆུང་རུ་འགྲོ་ཐུབ་མཁན་ཁག་པོ་རེད་འདུག་བ། དེ་ང་ཚོ་ཚགས་པར་ཅིག་ཡར་ཁ་ཕྱེ་ནས་ཀློག་པ་ཡིན་ན་མང་ཆེ་བ་ཅིག་རྒྱུ་ཡོད་མཁན་དང་མིང་ཡོད་མཁན་དེ་ཚོའི་སྐོར་ལ་རེད། དེ་ཚོའི་གི་ཡག་ག་ཅིག་བྱས་བཞག་པ་དང་ཅིག་དེ་ཉུང་ཉུང་རེད། མང་ཆེ་བ་ཅིག་མི་ལ་མགོ་སྐོར་བཏང་བའི་བཟོ་འདྲ་བ་དང་། ཨ་ནི་དེ་ཚོའི་གི་ད་མི་ལ་ཁ་བསླུས་རྒྱག་པ་དང་མི་ལ་མགོ་སྐོར་བཏང་བ་དང་དེ་ནས་ཅིག་ད་སྡུག་རུས་ཉེན་ཚེ་རྐྱང་རྐྱང་བྱས་སྐོར་ཚགས་པར་ནང་མཐོང་བསྡད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ཁོ་རང་ཚོ་སྤྱིར་བཏང་ལས་ཀ་འདི་བྱེད་མཁན་ཐོག་ཁ་ནས་ཕལ་ཆེར་མ་རེད། ཁོ་རང་ཚོ་ལ་གདམ་ཁ་ཅིག་ཡོད་པ་ཡིན་ན། ཅོ་ཡིས་ཅིག་ཡོད་པ་ཡིན་ན་ཁོ་ཚོས་ལས་ཀ་ཡག་ག་ཅིག་བྱེད་མདོག་ཁ་པོ་རེད་དེ། དེ་ཡིན་ནའི་ཁོ་རང་ཚོ་གི་ད་རྒྱུ་ཡོད་མཁན་ཚོ་ཆ་བཞག་པ་ཡིན་ན་རྒྱུ་ཡི་བྲོ་བ་དེ་པེ་ཤག་གི་བྲོ་བ་དེ་གི་རྦད་ཁོ་རང་ཁ་འདྲ་ཞིག་སྨྱོ་བྱས་ནས་རྦད་དེ་ཆགས་བྱས། ཨ་ནི་ད་རྒྱུ་ཡོད་པ་དེའི་སྒང་ལ་ཡང་བསྐྱར་སྣོན་པ་བཟོ་ཡག་གི་ཆེད་དུ་ཨ་ནི་ཁྱབ་བསྒྲགས་རྫུན་མ་འདྲ་མི་འདྲ་བྱེད་ཡག་དང་། ཨ་ནི་མི་བསླུ་ཐབས་ཀྱི་ཆེད་དུ་གང་བྱུང་མང་བྱུང་བཟོས་ནས་ཅ་ལག་འདྲ་མི་འདྲ་བཟོས་ནས་བཙོང་ཡོང་ཡག་དང་། ཨ་ནི་མི་ལ་ཕན་ཐོགས་དང་ཅ་ལག་དེ་གི་ཤུགས་ག་ཚོད་རེད། མ་འོངས་པ་ལ་ཡ་ཟེར་བ་རེད། ད་དུས་ཚོད་ཐུང་ཐུང་ཞིག་ནང་ལོགས་རྗེས་མ་མི་ལ་གནོད་ཀྱི་ཡོད་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ཅིག་འདྲ་ཆགས་པོ་བཟོས་ཅིག་ཁོ་ལ་ཡ་ད་བཟོ་བཅོས་བརྒྱབ་བྱས། འདྲ་ཆགས་པོ་བཟོས་བྱས་ད་ཤུ་གར་ཀོཊ་བྱས་བྱས། ཨ་ནི་འདི་ད་ང་ཚོ་དེང་སང་ཁྱབ་བསྒྲགས་མང་ཆེ་བ་དེ་འདྲ་རེད་བ། ཨེཌ་ཝར་ཊའི་ཛི་མེན་ཊི་གང་ག་དེ་འདྲ་རེད་བ། བྱས་ཙང་དེ་འདྲ་ཡོང་གི་ཡོད་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད། དེ་གའི་གང་ག་ཁྱབ་བསྒྲགས་བྱེད་མཁན་གྱི་བཟོ་གྲྭ་དེ་གའི་གང་ག་ལོ་རྒྱུ་ཡོད་མཁན་ཚོས་བཟོས་བཞག་རྒྱུ་རེད་མ་གཏོགས་ཅིག་རྒྱུ་མེད་མཁན་དང་མིང་མེད་མཁན་ཁྱོན་ནས་མ་རེད། བྱས་ཙང་དེ་འདྲ་རྐྱང་རྐྱང་བྱུང་གི་ཡོད། དེ་ནས་འོ་དེ་འདྲ་བྱས་ཡིན་དུས་ཙང་ནས་དེ་རེད། ད་ག་ནང་བཞིན་གཞུང་གི་ད་གཞུང་ཕྱོགས་ནས་གཞུང་ད་ང་ཚོ་ག་ཟེར་དགོས་རེད། དབང་ཐང་ཡོད་མཁན་གྱི་གཞུང་རྒྱལ་ཁབ་རང་བཙན་ཡོད་མཁན་དང་དབང་ཐང་ཡོད་མཁན་གྱི་གཞུང་གི་ལས་ཀ་མང་པོ་ཅིག་ད་ཡག་པོ་ཡོང་གི་ཡོད་རེད། གཞུང་རང་གི་ད་ལས་ཀ་མང་པོ་ཅིག་ཡག་པོ་ཡོང་གི་ཡོད་རེད། གཞུང་གི་ནང་ལོགས་ནས་ལས་ཀ་མང་པོ་ཅིག་དབང་ཐང་ག་འདྲ་ཡོད་པ་འདིའི་དབང་ཐང་དེ་ཤུགས་ཆེ་རུ་དབང་ཤུགས་ཆེ་རུ་བཏང་ཡག་གི་ཆེད་དུ་ཨ་ནི་ལས་ཀ་མང་པོ་ཅིག་ག་ཟེར་དགོས་རེད། ག་ཟེར་ད་དེ་ལ་པོ་ལི་སི་ད་ལས་འཆར་ཟེར་དགོས་རེད། དེ་འདྲ་མང་པོ་ཅིག་བཟོས་ཡོང་གི་འདུག་བ། མི་མང་བརྡབ་གསིག་འགྲོ་མིན་ལ་མ་ལྟོས་པའི་ལས་འཆར་མང་པོ་ཞིག་བཟོས། ད་ཁོ་དབང་ཆ་ཡོད་པ་འདི་ག་ལ་དབང་ཆ་ཆེར་བཏང་ཡག་གི་དེ་བྱས་ནས། འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་དེ་ང་ཚོ་མིའི་མི་ཚེ་རང་ལ་ཡང་དཔེ་བཞག་ནས་བཤད་པ་རེད། ད་དེ་ང་ཚོའི་མི་ཚེ་ནང་ལ་དེ་འདྲ་ཡོང་བ་ནང་བཞིན་གྱི་ལྷ་ཡི་ལུས་རྟེན་ག་ཚོད་དེ་ད་ང་ཚོ་མིའི་མི་ཚེ་ནང་ལ་འདུག་སེ་བྱས་འདུག་སེ་བྱས་དེ་ཡོང་གི་ཡོད་རེད། བྱས་ཙང་གང་ལྟར་ཀྱང་དེ་ཚོ་གང་ག་ག་ནས་ཡོང་གི་ཡོད་རེད་ཟེར་ན། ངོམས་པ་མེད་པ་དེ་གི་ཡོང་གི་ཡོད་རེད། ད་ངོམས་པ་མེད་པ་ཟེར་དུས་ཙང་ནས་ད་ཅིག་ཡོད་རེད་པ། ཆོག་ཤེས་བསྟེན་མ་ཐུབ་པའི་རྐྱེན་གྱིས། ཆོག་ཤེས་བསྟེན་མ་ཐུབ་པ། ངོམས་པ་ཟེར་དུས་ཙང་ནས་ཆོག་ཤེས་པ་དེ་རེད། མི་ངོམས་པ་ཟེར་དུས་ཙང་ནས་ཆོག་མི་ཤེས་པ་དེ་རེད། བྱས་ཙང་། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་དུས་ག་ཚད་བེད་སྤྱོད་བཏང་པ་ཡིན་ན་ཡང་། བཏང་གིན་བཏང་གིན་ད་དུང་འདི་ལས་མང་བཏང་དགོས་ཡ་དེ། ད་དེང་སང་ང་ཚོས་ཚིག་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན་ཀོན་སུ་མར་ཛིམ་དེ་རེད། བྱས་ཙང་། དེ་ཡིན་དུས་ཙང་ནས་ག་ཚོད་ཀྱི་ཀོན་སུམ་བྱས་པ་ཡིན་ནའི་དེ་ལས་ལྷག་ཀོན་སུམ་བྱེད་མཁན་འགྲོ་ཡ། དེ་ཡོང་དུས་ཙང་ནས་ད་ངས་མི་ཚེ་རང་ལ་བྱས་ནས་བཤད་ཀྱི་ཡོད། ད་ལྷ་དང་དེ་ཚོ་གི་སྟེང་ལ་ངས་བཤད་ཀྱི་མེད། དེ་ང་ཚོ་སྤྱིར་བཏང་ཐག་རིང་པོ་བཟོ་འདྲ་བོ་ཆགས་ཀྱི་ཡོད་ཙང་ཁོ་དངོས་ཐོག་རང་ལ་མར་བབས་བྱས། མིའི་མི་ཚེ་ནང་ལ་ཆ་བཞག་པ་ཡིན་ནའི། ད་གང་ལྟར་ཆོག་ཤེས་བསྟེན་མ་ཐུབ་པའི་རྐྱེན་གྱིས་ཨ་ནི། ཆོག་ཤེས་བསྟེན་མ་ཐུབ་པའི་རྐྱེན་གྱིས་དེ་ནས་ང་ཚོ་གི་ཁ་སུ་དཀའ་ངལ་དེ་གང་ག་ཡོང་གི་ཡོད་རེད་བ། བྱས་ཙང་ཅ་ལག་རྦད་ཁོ་རང་ད་ཆོ་མེད་རྒྱུ་ཞེ་པོ་དེ་འདྲས་བཟོས་བྱས་གང་ལྟར་དངུལ་རྐུ་ཡག་གི་ཆེད་དུ་ག་རེ་ཡིན་ནའི་བཟོས་འདུག་བ། ད་དེ་འདྲས་བཟོས་བྱས་ཅ་ལག་རིན་ཐང་མེད་ཁ་སུ་ད་རྦད་ཁོ་རང་། སྤྱིར་བཏང་ཅ་ལག་དེ་མེད་པ་ཡིན་ན་ང་ཚོ་མི་ཚེ་གང་ག་འཁྱོལ་གྱི་ཡོད་རེད་དེ། ཡིན་ནའི་ཅ་ལག་དེ་འདྲའི་གསར་པ་ཅིག་བཟོས། ཨ་ནི་འདི་ཁ་སུ་ལ་ཁྲོམ་བསྒྲགས་བྱེད་དགོས་རེད་བ། མར་ཁེ་ཊིང་བྱེད་སྟངས་ཀྱི་ཐོག་ནས་ཚང་མ་ལ་ཁྱབ་བཅུག་མི་ཚང་མ་འདི་ལ་ཡ་དབྱིངས་ཡོད་པ་བཟོས་བྱས། ག་ད་རྗེས་མ་ད་མི་ཅ་ལག་དེ་དང་ང་ཚོ་ཅ་ལག་དེ་ང་ཚོ་ལ་མེད་པ་ཡིན་ན་ནི་མི་ཚེ་སྐྱེལ་སྟངས་མ་ཤེས་མཁན་ཆགས་འགྲོ་ཡ་བཟོ་འདྲ་བ་ཞིག་དེ་འདྲ་བཟོས་ནས་ད་ཁོ་མར་ཁེ་ཊིང་པ་ལོ་ཊི་དེ་དེ་འདྲ་ཡོང་གི་འདུག་བ། བྱས་ཙང་འདི་ཚོ་ཚང་མ་ལ་ད་རྒྱུ་ཡོད་མཁན་དང་། དབང་ཐང་ཡོད་མཁན་དང་འཛམ་བུ་གླིང་ཁ་ལོ་སྒྱུར་མཁན་ཡིན་ཟེར་མཁན་མི་དེ་ཚོ་ཡིས་བཟོས་བཞག་རྒྱུ་རྐྱང་རྐྱང་རེད་མ་གཏོགས་ཅིག་གི་འཇོན་ཐང་ཁྱོན་ནས་མེད་རྒྱུ་དང་མི་བྱབ་ཆུང་ཚོས་བྱས་བཞག་པ་ཁྱོན་ནས་མ་རེད། དེ་ཡིན་དུས་ཙང་ནས་མི་བྱབ་ཆུང་ཟེར་དགོས་རེད། ད་མི་སྐད་ཆ་ཤེས་འཇོན་གཉིས་ལྡན་མ་ཡིན་མཁན་མི་གིས་བྱས་བཞག་པ་ཅིག་མ་རེད། ཤེས་འཇོན་གཉིས་ལྡན་ཡོད་མཁན་ཤེས་བྱ་ཡོན་ཏན་ཡོད་པ་འཇོན་ཐང་ཡོད་མཁན་དེ་ཚོས་ཀྱིས་ད་མགོ་སྐོར་བསླུ་བྲིད་བཏང་ཡ་དང་སྡུག་རུས་ཉེན་ཚེ་ཚང་མ་ཁོ་ཚོས་ད་ལྟ་འདི་གའི་གང་ག་ཁོ་ཚོས་བྱེད་ཀྱི་ཡོད་རེད་པ། དེ་ཡིན་དུས་ཙང་ནས། དེ་འདྲ་རེད། བྱས་ཙང་ད་ད་ལྟ་འཛམ་བུ་གླིང་རྦད་ཁོ་ཚོང་གི་རྦད་དེ་བཟོས་བྱས། ཨ་ནི་ཀོན་སུ་མར་ཛིམ་དུ་ཁྱབ་བསྒྲགས་བཏང་སྟངས་དེ་ཚོ་དེ་འདྲ་རེད་བ། དེ་ནི་རྣམ་པ་ཚོ་ཁ་ཤས་ཐུགས་སྣང་བྱུང་ཡོད་རེད། ཁ་ཤས་ཀྱིས་ཀོན་སུ་མར་ཛིམ་ཟེར་ཡ་ཚིག་དེ་ཕར་བསྒྱུར་བྱས་པྲོ་སུ་མར་ཟེར་གྱི་འདུག་ག་རེ་ཟེར་ན་ཀོན་ཟེར་ཡ་ཚིག་དེ་སྤྱིར་བཏང་དུ་ད་ཁོ་སྡུག་ཅག་ཅིག་ལ་གོ་གི་ཡོད་པ་སོང་ཙང་ཨ་ནི་པྲོ་སུ་མར་ལབ་ད་འདི་འདྲའི་ཡང་མར་ཁེ་ཊིང་ད་པ་ལོ་ཡི་ལ་ཁོ་ཚོས་ཀྱི་མར་ཁེ་ཊིང་བྱེད་སྟངས་ཀྱི་པ་ལོ་ཡི་ལ་མཐའ་མེད་པ་རེད་བ། དེ་གི་ཁོ་ཚོས་ཀྱི་ཇུས་ད་ཇུས་ངན་ཟེར་བ་རེད་ག་རེ་དེ་ལ། འོ་དེ་འདྲ་རེད། གང་ལྟར་ཀྱང་ད་གང་ལྟར་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཡིན་པ་དེ་ད་འདི་ལ་ཡ་དེ་འདྲའི་གནད་འགག་ཅིག་ཡོད་ད། བྱས་ཙང་མཚམས་རེ་བསམ་བློ་བཏང་པ་ཡིན་ན་ད་དེ་ཚོའི་ད་ ཨེཌ་གུ་རུ་ཟེར་ནའི་མ་རེད། མར་ཀེ་ཊིང་གུ་རུ་ཟེར་ནའི་མ་རེད། ད་ལྟ་དེ་ཚོ་ཁྲོམ་བསྒྲགས་བྱེད་མཁན་གྱི་སློབ་སྟོན་པ་དེ་ཚོ་གྲས་དེ། ད་ཆོས་ཀྱི་གནས་ཚུལ་ཏོག་ཙམ་ཡོད་པའི་བཟོ་འདྲ་ཅིག་ཁོ་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། སྤྱད་པས་མི་ངོམས་ཟེར་དེ་ཧ་གོ་བ་རེད་ད། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཡིན་པ་དེ་བསམ་བློ་བཏང་གི་ཡོད་ནའི་འདྲ་མེད་ནའི་འདྲ། སྤྱད་པས་མི་ངོམས་ཡིན་པ་དེ་ཧ་གོ་བྱས། དེ་ལས་ཡག་པོ་ཅིག་བཟོས་བྱས་དེ་ལས་སྣང་བ་འགྲོ་བ་ཅིག་བྱས་སོང་ན། ཨ་ནི་འདིའི་མཇུག་ལ་ཡང་བསྐྱར་བེད་སྤྱོད་བཏང་མཁན་འགྲོ་གི་རེད། དཔེར་ན་ཨེ་པལ་དང་པོ་ཐོན་དུས་ཙ་ནས། དང་པོ་ཐོན་དུས་ད་ག་སོང་རེད། དང་པོ་ཐོན་དུས་ཙ་ནས་མི་གང་གའི་གི་སེམས་ནང་ལོགས་ལ་ཡ་ཅིག་སྤྲོ་བ་སླེབས་ཡ་ཅིག་བཟོས་བྱས། གཉིས་པ་ཐོན་དུས་ཙ་ནས་འདི་མེད་ན་བསྡད་མ་ཐུབ་ཡ་བཟོས་བྱས། ཁོ་ཚོའི་གི་འདི་ད་ག་སོང་རེད། ད་དེ་ཚོ་རེད་བ། ད་དེ་ངས་ད་ལྟ་དམིགས་བསལ་བཤད་མ་དགོས་བྱས། ད་དེ་ཡང་དཔེ་ཁོ་རང་སྐད་ཆ་གཞན་དག་ཅིག་ཆགས་འགྲོ་ས་རེད། འོ་དེ་འདྲ་བྱས་བྱས་གང་ལྟར་ཀྱང་ཁོ་ཚོས་ག་རེ་ཧ་གོ་བ་རེད་ཟེར་ན། སྤྱད་པས་མི་ངོམས་ཟེར་ཡ་གི་གནས་སྟངས་དེ་ཧ་གོ་གི་ཡོད་རེད་པ། ང་ཚོ་མི་ལ་ཡ་ག་ཚད་ཀྱི་ཅིག་ཡོད་རེད་པ། དེ་བེད་སྤྱོད་བཏང་ཡ་གི་ཅ་ལག་ཨོབ་ཤན་དེ་གདམ་ག་དེ་མང་ང་སྤྲད་པ་ནས། དེ་ཚོས་ཀྱང་ང་ཚོ་བེད་སྤྱོད་བཏང་། ང་ཚོ་གང་ལྟར་མདོར་བསྡུས་པ་ཡིན་ན། ང་རང་ཚོ་མང་པོ་ཅིག་ཉམས་ལེན་དང་སྦྱར་མ་ཐུབ་པ་ཡིན་ན། མི་ང་རང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན། ཉམས་ལེན་བྱེད་མ་ཐུབ་པ་ཡིན་ན། ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན་ཆོག་ཤེས་བསྟེན་མ་ཐུབ་མཁན་ཅིག་ཡིན་པ་དེ། དེ་ཁོ་ཚོས་ཧ་གོ་བ་བྱས་ཙང་འདི་བེད་སྤྱོད་བཏང་གི་ཡོད། ཀོན་སུ་མར་ཨི་ཛིམ་གྱི་དམིགས་ས་འདྲ་བོ་གཙོ་བོ་དེ་ཆོག་ཤེས་བསྟེན་མ་ཐུབ་པའི་གི་ང་ཚོའི་གི་ཞན་ཆ་ཅིག་ཡོད་རེད་པ། ཝིག་ནེས་ཅིག་ཡོད་རེད་པ། འདི་ལ་ཡང་ཁོ་ཚོས་ད་ཊར་གེཊ་བཟུང་གི་ཡོད་རེད་པ། བྱས་ཙང་འདི་སྐོར་ཅིག་དང་ཞོར་འཕྲོས་སུ་རེད་པ་བྱས། གང་ལྟར་ཀྱང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་རེད། སྒོ་རེད། ད་འདི་ཡིན་པ་རེད། ད་ང་ཚོའི་མི་ཚེ་ནང་ལོགས་ལ་ཡ་ངས་གཅིག་འདི་ད་ལྟ་ང་ཚོ་དེ་ག་ཟེར་དགོས་རེད། གཅིག་གནས་སྟངས་གཅིག་འདུག་བྱས། ད་གནས་སྟངས་གཞན་དག་ཅིག་ཐོག་ནས་ཞུས་པ་ཡིན་ན། གང་ལྟར་ང་ཚོ་གཅིག་གི་ག་ཟེར་དགོས་རེད། སོ་སོ་ག་རེ་ཡོད་པ་དེ་གི་འདོད་པ་ཚིམ་བྱས་བསྡད་སོང་ན། ཨ་ནི་ཕར་ཚུར་རྙོག་དྲ་བྱུང་ཡག་གི་ཡོད་མ་རེད། སྐད་ཆ་ཅིག་བཤད་པ་ཡིན་ནའི་སོ་སོས་བཤད་པ་དེ་གི་ཅིག་འདོད་པ་ཁེངས་བྱས་བསྡད་པ་ཡིན་ན་རྙོག་དྲ་བྱུང་ཡག་ཡོད་མ་རེད། ད་སོ་སོས་ཅིག་བཤད་སོང་ན་དེ་ལ་མི་གཞན་པ་དེ་གིས་ཅིག་མ་རེད་ལབ་བྱས་ཅིག་ལབ་དུས་ཙ་ནས། ཨ་ནི་དེ་སོ་སོ་སེམས་པ་མ་སྐྱིད་པ་བཟོས། དེ་ལ་ཕར་ལན་ཅིག་བརྒྱབ། ཁོ་སེམས་པ་མ་སྐྱིད་པ་བཟོས། ཡང་ཚུར་ལན་ཅིག་བརྒྱབ་སོང་གཉིས་ཀ་སེམས་པ་མ་སྐྱིད་པ་བཟོས། ཨ་ནི་སེམས་པ་མ་སྐྱིད་པའི་གི་ཚད་དེ་མཐོ་པོ་དགའ་རབ་ཅིག་སྒང་ལ་སླེབས་དུས་ཙ་ནས། ཨ་ནི་དེ་ག་ཟེར་དགོས་རེད། དེ་ད་ཕི་ཟི་ཀལ་སྒང་ལ་འགྲོ་ཡ་ཅིག་ཡོད་རེད་པ། ད་ཁོ་རྦད་ཁོ་རང་འཛིང་ཡ་རང་སྒང་ལ་འགྲོ་ཡ་ཡོང་གི་འདུག་ཡོང་གི་ཡོད་རེད་པ། བྱས་ཙང་དེ་ཁོ་སྤྱད་པས་མི་ངོམས། ད་ང་ཚོ་དཔེ་མཚོན་གཅིག་བཞག་ན་དེ་འདྲ་རེད། ནི་ད་ལྟ་དེ་ནང་བཞིན་གྱི་ད་ཅ་ལག་ཅིག་ཐོག་ལ་ཡིན་པ་ཡིན་ན་ཡང་སོ་སོའི་ཡོད་པ་དེ་གི་འདོད་པ་མ་ཚིམ་པ་བྱས། དེ་མང་རུ་བཏང་ཡ་དང་དེ་ལས་ལྷག་ཙམ་རག་ཡ་གི་ཆེད་དུ་ནི་འདྲ་མི་འདྲ་བསམ་བློ་དགུ་བཅོ་བརྒྱད་བྱེད་ཡོང་དུས་ཙ་ནས། ཨ་ནི་སྡུག་བསྔལ་གང་ག་དེ་ནས་ཡོང་གི་འདུག་བ། བྱས་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་བ། ཆོག་ཤེས་བསྟེན་མ་ཐུབ་པ་དེ་གསུང་གི་ཡོད་རེད། གཙོ་བོ་དེ། དེ་ཡིན་དུས་ཙ་ནས་འདི་བྱས། འདི་ཡིན་པ་སོང་ཙང་སྡུག་བསྔལ་ཀུན་གྱི་སྒོ་བྱས། ཡིན་པ་སོང་ཙང་ད་སྲིད་པའི་ཕུན་ཚོགས་ཟེར་དུས་ཙ་ནས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱིས་གསུངས་དུས་ཙ་ནས། སྲིད་པའི་ཕུན་ཚོགས་ཟེར་དུས་ཙ་ནས་སྲིད་པ་འཁོར་བ་ནང་ལོགས་ལ་ཡ་ཡག་ཤོས་རེད། ད་བཟང་ཤོས་རེད། ད་ཁོ་རང་རྩེ་གྲ་རེད། ཞིམ་ཤོས་རེད། ཨ་ནི་ད་ག་ནང་བཞིན་ཁ་སོ་འཇམ་ཤོས་རེད་ཟེར་ནས་གྲགས་བསྡད་ཡ་གི་ད་རྩེ་ཕུད་རྩེ་ཕུད་ལ་བརྩིས་བསྡད་ཡ་རེད་ཅིག་ཡོད་རེད་པ། ད་གང་ལྟར་སྲིད་པ་འཁོར་བ་ནང་ལོགས་ཞིམ་ཤོས་རེད་ཟེར་ཡ་གི་ཁ་ལག་འདྲ་ཅིག་ཡིན་པ་ཡིན་ནའི། ཁོ་ཟ་ཟ་བསྡད་པ་ཡིན་ན་ཞིམ་པོ་ཞེ་པོ་འདུག་ལབ་བྱས་ཚོད་མེད་པ་ཟ་བ་ཡིན་ན་སོ་སོ་ན་གི་རེད། རྒྱགས་པ་ཆགས་ཀྱི་རེད། དེ་ནས་གཟུགས་པོ་ན་ཚ་འདྲ་མི་འདྲ་འཕྲད་ཡོང་གི་རེད། ཁ་ཐུག་དེ་ཡིན་ནའི་གྲོད་ཁོག་ནང་ནས་ཨར་ཏེ་གི་མ་དེ་འདྲ་ཡོང་གི་རེད་བ། དེ་ནང་བཞིན་འདི་རེད་བ། ད་འདི་ཁོ་ང་ཚོ་ཁ་ལག་ལ་དཔེ་སྦྱར་བ། དེ་ནང་བཞིན་ལུས་ཁ་སོ་དེ་ཁ་སོ་ད་ང་ཚོ་དེ་དབང་པོ་ལྔ་ཀ་ལ་སྦྱར་ཡ་ཡོད་རེད་བ། མིག་རྣ་བ་སྣ་ལྕེ་ལུས་གང་ག་ལ་འདུག་སྦྱར་ཆོག་རེད། ལྕེ་ལེ་ལ་ད་ལྟ་དེ་སྦྱར་བ་ནང་བཞིན་གྱི་ལུས་ལ་ཡིན་ནའི་ད་ག་རང་སྦྱར་ཡ་ཡོད་རེད། ད་རླུང་འཁོར་ཚ་བ་འདུག་ཟེར་བྱས་རླུང་འཁོར་ཅིག་བཏང་པ་ཡིན་ན་རླུང་འཁོར་དེ་ད་ཁ་སོ་རེད། རླུང་འཁོར་བཏང་དཔེར་ན་ང་ཚོ་འདི་རེད་བ། ཨེར་ཀོན་ཌི་ཤན་ཟེར་བ་རེད། དེ་གྲང་གློག་དེ་འདྲ་ནང་བསྡད་ཡ་ད་དེ་ཚོ་བྱས་ཏེ། ད་སྲིད་པའི་གི་འདི་སྲིད་པའི་ཕུན་ཚོགས་ཅིག་རེད། ག་རེ་ཟེར་ན་ཚ་གློག་ནང་ཁ་སོ་རེད། གནམ་གཤིས་ཚ་བ་ཆེན་པོ་ཞེ་པོ་ཡིན་པའི་སྐབས་ལ་ཡ། ད་མི་མང་པོ་ཞེ་པོ་ཅིག་ཨ་ནི་ཚ་བ་གི་རྦད་ཁོ་རང་གདུང་བྱས་མནར་བསྡད་ཀྱི་ཡོད་རེད། སོ་སོ་ལ་ཡ་ཨེ་སི་ནང་བསྡད་ཡ་ཡོད་པ་ཡིན་ན། གྲང་གློག་ནང་བསྡད་ཡ་ཡོད་པ་ཡིན་ན། ཨ་ནི་སོ་སོའི་མི་གཞན་པ་གི་ནང་བཞིན་སྡུག་བསྔལ་མྱངས་མ་དགོས་སྐྱིད་པོ་ར་ཞིག་རེད་བ། ཡིན་ནའི་ཨེ་སི་ནང་ལ་ཉི་མ་རྟག་པར་བསྡད་ཨེ་སི་ནང་ལོགས་ལ་ཞེ་པོ་བསྡད་བྱས་སོང་ན། དེ་ལ་བབས་པའི་སོ་སོའི་ཨེ་སི་གི་དེ་རླུང་དེ་གི་ཁོ་རླུང་དེ་ཡག་ག་ཟེར་ནས་ཕི་རེ་ཤི་ཁ་སོ་རེད། རླུང་སོས་པ་དེ་མེད་པ་སོང་ཙང་དེ་ལ་བབས་པའི་གི་ཡང་ན་ཚ་ཞིག་འཕྲད་ཡོང་གི་ཡོད་རེད། ད་འདི་ལུས་ལ་སྦྱར་ཡ་འདུག་བ། ད་དེ་ལུས་ལ་སྦྱར་ཡ་ཡོད་རེད། ལྕེ་ལ་སྦྱར་ཡ་ཡོད་རེད། ཨ་ནི་མིག་ལ་ཡིན་པ་ཡིན་ནའི་ད་ག་ནང་བཞིན་རེད། ཨ་ནི་ལྟད་མོ་ཡག་པོ་ཅིག་འདུག་བསམ་བྱས་ཁོ་བལྟས་བསྡད་པ་ཡིན་ན་མིག་ན་གི་རེད། ཨ་ནི་ད་ག་ནང་བཞིན་སྒྲ་སྙན་པོ་བྱས་པ་ཡིན་ནའི་ཁོ་དེ་གཅིག་པོ་ཉན་གི་བསྡད་པ་ཡིན་ན་ཨ་མཆོག་ན་གི་རེད། ད་ཁོ་འདུག་སེ་བྱས་ནས་མར་སྦྱར་ཆོག་གི་རེད་པ། བྱས་ཙང་ད་གཙོ་བོ་དེ་ག་རེ་བྱེད་དགོས་ཟེར་ན། ཁོ་མིག་ལ་མཐོང་ཡ་འདྲ་བྱས་ནས་འདི་ཡག་པོ་འདུག་བསམ། ཁོ་ཚོད་མེད་པ་བལྟས་བསྡད་པ་ཡིན་ན་ཨ་ནི་མིག་ན་གི་ཁ་སོ་གི་རེད། ཅ་ལག་ལྟད་མོ་ཡག་པོ་ཞིག་འདུག་བསམ་བྱས་ཚོད་མེད་པ་བལྟས་ཀྱི་བསྡད་པ་ཡིན་ན་མིག་ན་ཡོང་གི་འདུག་ཨ། འོ་དེ་རེད། དེ་ནས་ད་དེ་རེད། ང་ཚོ་དེང་སང་དྲ་རྒྱ་དར་བའི་རྐྱེན་གྱིས་དྲ་རྒྱ་ནང་ལོགས་ལ་ཡ་ད་ཁོ་དེ་རྦད་ཁོ་རང་ག་ཟེར་རེད། ཞེ་པོ་ཅིག་སྤྲོ་སྣང་འཕེལ་བ་ཆགས་བྱས། ཨ་ནི་དྲ་རྒྱ་རྩེད་མོ་རྩེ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 ་བྱས་ནས་ཆུ་ཚོད་3་4་དེ་འདྲ་ག་རེ་འགྲོ་ཡ་ཧ་མ་གོ་བ་བྱས། ཨ་ནི་གང་ལྟར་བྱས་ནས་སོ་སོ་གཟུགས་པོ་ཧ་ཅིག་གོ་ཡོང་པའི་སྐབས་ལ་ཡ། ཨ་ནི་རྦད་ཁོ་རང་སོ་སོའི་ཁ་སོ་ལ་ལུས་དེ་ཡང་དེ་གཟུགས་པོ་གང་ག་ན་ཚ་བཏང་བསྡད་མཁན་འདྲ་པོ་ཅིག་ག་རེ་ཟེར་ན་ཁྱོན་ནས་ཁོ་རང་གཟུགས་པོ་ལ་ཡ་དེ། ཁོ་ཚོ་ཐུག་ཐུབ་མེད་ཙང་ཨེག་ཊི་བི་ཊི་མ་བྱུང་ཙང་། ད་དེ་འདྲའི་ང་ཚོ་ད་དེ་ང་ཚོ་གང་ག་ལོ་ག་ཚོད་རེད། མི་ཚེ་ནང་ཡོང་བསྡད་ཡག་གི་གན་རྒྱ་རེད་བ། འོ་དེ་ཚོ་བལྟས་ནས་ག་རེ་ཧ་གོ་བ་རེད་ཟེར་ན། ད་སྤྱད་པས་མི་ངོམས་འདི། དཔེར་ན་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་སྐར་མ་10་15་ནང་དྲ་རྒྱ་རྩེད་བྱས་མཚམས་བཞག་པ་ཡིན་ན་ད་གིན་ན་ཚ་དེ་ག་ཡོང་གི་ཡོད་མ་རེད་དེ། དེ་ཁོ་མ་ངོམས་པ་བྱས། ཆོག་མི་ཤེས་པ་བྱས། མུ་མཐུད་ནས་རྩེད། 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 མུ་མཐུད་ནས་རྩེད་བསྡད་ཙང་དེ་ག་ཡོང་གི་ཡོད་རེད་བ། བྱས་ཙང་འོ་དེ་གས་དེ་གང་ག་ལོ་སྲིད་པའི་ཕུན་ཚོགས་སུ་གྲགས་པ་དེ་གས་དེ་འཁོར་བ་ནང་ལ་སྲིད་པའི་ཕུན་ཚོགས་སུ་གྲགས་པ་ཟེར་བ་མ་རེད། སྲིད་པའི་ཕུན་ཚོགས་གང་ཡིན་པ་དེ། སྲིད་པའི་ཕུན་ཚོགས་ཟེར་དུས་ཙ་ནས་འཁོར་བ་ནང་ལོགས་ལ་ཡ་ཡག་ཤོས་དང་སྐྱིད་ཤོས་དང་བཟང་ཤོས་དང་ཞིམ་ཤོས་ལ་རེད་ལབ་ཀྱི་ཡོད་རེད་དེ། དོན་དངོས་ཐོག་ལ་མ་ཡིན་པས། འོ་དེ་གས་དེ་རེད། འཇིག་རྟེན་ནང་ལ་ཡ་བདེ་བར་གྲགས་པ་དང་འཇིག་རྟེན་འདི་ནང་ལོགས་འཁོར་བ་ནང་ལོགས་ལ་ཡ་ཡག་ཤོས་སུ་གྲགས་བསྡད་པ་དེ་གས་གང་ག་ལོ་སྲིད་པའི་ཕུན་ཚོགས་ཤ་སྟག་རེད། འོ་དེ་གས་དེ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ལོ་ཁ་སུ་རེད། བེད་སྤྱོད་བཏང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 ་སོང་ན་ག་ཚོད་ཅིག་ནས་འདི་ཁོ་ཁ་སུ་ཞེན་པ་ལོག་ཡ་ཆེན་པོ་ཡོང་གི་ཡོད་མ་རེད། བྱས་ཙང་འདི་དཀའ་ངལ་འཕྲད་ཡ་ཁ་སུ་རེད། དཀའ་ངལ་འཕྲད་ཡ་རྒྱུ་བཟང་ངན་བྱུང་ངན་ཆེ་ངན་དཀའ་ངལ་འཕྲད་འགྲོ་གི་ཡོད་རེད། བྱས་ཙང་ཉེས་དམིགས་ཁ་སུ་རེད། ཁ་སུ་རེད། འདི་སྲིད་པའི་ཕུན་ཚོགས་གང་ག་ལོ་ཡིད་བརྟན་རུང་གི་མི་འདུག་སྲིད་པའི་ཕུན་ཚོགས་ཟེར་དུས་ཙ་ནས་ཕུན་སུམ་ཚོགས་པ་ཟེར་དུས་ཅིག་དང་ཡག་པོ་སྐྱིད་པོ་བཟོ་མཁན་ཅིག་དང་དགའ་སྣང་སྤྲད་མཁན་ཅིག་རེད་དེ་ཡོད་རེད་བ། ཡིན་པ་ཡིན་ནའི་ཁོ་དགའ་སྣང་སྤྲད་ཐུབ་ཀྱི་རེད་བསམ་བྱས་100%་བློས་སྐྱེལ་ཐུབ་ཀྱི་རེད་པས་ཟེར་ན་བློས་ཐུབ་ཀྱི་མ་རེད། ཡིད་བརྟན་མི་རུང་བ་ཅིག་རེད་ཤག་ཁོ་ཡིད་ཆེས་ཐུབ་ས་ཅིག་དང་བློས་སྐྱེལ་ཐུབ་ས་ཅིག་མ་རེད། འོ་དེ་རེད། བྱས་ཙང་ཡིད་བརྟན་མི་རུང་ག་ས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས། ད་ཉེས་དམིགས་གོང་དུ་ངས་ཞུས་བཞག་པ་དེ་གས་དེ་ད་ཉེས་དམིགས་དེ་ཁོ་གི་སྐྱོན་ཆ་དེ་རེད་བ། སྐྱོན་ཆ་དེ་ལ་ཉེས་དམིགས་ཟེར་གྱི་ཡོད་རེད། ད་ཉེས་དམིགས་དེ་གས་དེ་ཧ་གོ་བ་བྱས་ནས་རེད་བ། ད་ག་རེ་དགོས་རེད་ཟེར་ན་དེ་གས་དེ་གང་ག་ཕར་བྲལ་བའི་གི་ཐར་པའི་བདེ་བ། འཁོར་བ་གི་སྲིད་པ་འཁོར་བའི་གི་ཕུན་ཚོགས། སྲིད་པའི་ཕུན་ཚོགས་ག་རེ་ཡིན་པ་དེ་ད་གང་ལྟར་ཀྱང་བདེ་བ་སྤྲད་ཐུབ་མཁན་ཅིག་མ་རེད་ཤག་བྱས་ཙང་མྱ་ངན་ལས་འདས་པའི་ཐར་པ་ཟེར་ཡ་དེ་ཐོབ་མ་ཐུབ་ན་དེ་ནི་ག་ཟུག་ད་གང་ལྟར་ག་ཟུག་ད་བདེ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་གནས་སྐབས་གནས་སྐབས་བདེ་བ་ཅིག་མྱོང་བསྡད་ཡ་ཅིག་རེད་ཤག་མ་གཏོགས་ཅིག་གང་འཚམ་ཅིག་ནས་ཁོ་ནམ་རྒྱུན་ང་ཚོ་གཞུང་གི་ནང་ལོགས་ལ་ཡ་སྡུག་བསྔལ་གསུམ་གསུང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟེར་ན་སྲིད་པའི་ཕུན་ཚོགས་གང་ཡིན་པ་དེ་གང་ག་འགྱུར་བའི་སྡུག་བསྔལ་ཁོངས་གཏོགས་བསྡད་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་དེ་ག་འདྲ་ཅིག་བཞག་ཟེར་ན་བཞག་བདེ་པོ་ཞེ་པོ་ཅིག་རེད། ང་རང་ཚོ་ཡོངས་གྲགས་ཀྱི་འཛམ་བུ་གླིང་འདི་ནང་ལ་ཟེར་ནས་མི་འདུག་ཁོ་སྲིད་པ་དང་འཁོར་བ་ནང་ལོགས་ལ་ཡ་ཡག་པོ་རེད། སྐྱིད་པོ་རེད། ཨ་ནི་ཅིག་ཡོད་རེད་པ། ད་ང་ཚོའི་ནམ་རྒྱུན་ཡག་པོ་བརྩིས་ཏེ་གང་ག་ལོ་ག་རེ་ཟེར་ན་འགྱུར་བའི་སྡུག་བསྔལ་ཤ་སྟག་རེད་ད། ག་ཟེར་ན་ཁོ་བེད་སྤྱོད་བཏང་གི་བཏང་གི་བཏང་བཏང་བཏང་ནས་དངོས་གནས་དྲང་གནས་ཀྱི་གཏན་གྱི་བདེ་བ་ཅིག་ཡིན་པ་ཡིན་ན་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཁོ་བེད་སྤྱོད་ག་ཚོད་བཏང་པ་ཡིན་ནའི་བདེ་བའི་རང་བཞིན་ད་ག་རང་བསྡད་དགོས་ཡ་བསྡད་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ང་ཚོའི་གི་ནམ་རྒྱུན་བདེ་བ་བརྩིས་བསྡད་ཡ་དེ་གས་གང་ག་ལོ་བེད་སྤྱོད་བཏང་གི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 ་ཁོ་བཏང་ནས་ཁོ་ད་བཏང་གི་བཏང་གི་ལ་སོ་སོའི་སེམས་ནང་ལོགས་ལ་ཆོག་ཤེས་བསྟེན་མ་ཐུབ་པ་བྱས་ཡང་བསྐྱར་བཏང་དགོས་བྱེད་ཀྱི་རེད་བ། ཁ་ལག་འདྲ་བྱེད་པ་ཡིན་ནའི་ཅིག་ཟ་ན་ཡང་བསྐྱར་ཟ་སྙིང་བྲོ། ཡང་བསྐྱར་ཟ་སྙིང་ཞིམ་པོ་ཅིག་ཡོད་པ་ཡིན་ན་ཚད་མ་ཕྱིན་ན་ཡང་བསྐྱར་ཟ་སྙིང་བྲོ་གི་རེད། ཁོ་ཚད་མེད་པ་ཕྱིན་ནས་གང་འཚམ་ཅིག་སླེབས་འགྲོ་དུས་ཙ་ནས་སོ་སོ་སྡུག་བསྔལ་དྲན་ཡ་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། འོ་དེ་རེད། ག་ཟེར་དགོས་རེད། ག་ཟེར་རེད། དེ་འོ་དེ་བྱས། བྱས་ཙང་ང་ཚོ་འཁོར་བའི་གི་ད་ལྟ་དེ་ག་ཟེར་དགོས་རེད། ཕུན་ཚོགས། སྲིད་པའི་ཕུན་ཚོགས་སུ་གྲགས་བསྡད་པ་དེ་གའི་གང་ག་ལོ་དོན་དངོས་ཐོག་ལ་ཡ་སྡུག་བསྔལ་རེད། སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་དེ་རེད་དེ་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར་དེ་ག་རེ་ཟེར་ན་ད་ལྟ་འདུག་སེ་བལྟས་དུས་ཙ་ནས་བདེ་བ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ཁོ་གི་ངོ་བོ་ཨ་མ་དེ་ཕྱི་ལོགས་ཀྱི་པགས་པ་དེ་བདེ་བའི་པགས་པ་འདྲ་ཅིག་གཡོགས་བཞག་རེད་མ་གཏོགས། ཁོ་བེད་སྤྱོད་བཏང་གི་བཏང་གི་ལ་གང་འཚམ་ཅིག་ནས་པགས་པ་དེ་མར་བཤུས་འགྲོ་གི་རེད། པགས་པ་དེ་བཤུས་སོང་ན་སྡུག་བསྔལ་གྱི་ངོ་བོ་ཐོན་ཡོང་གི་རེད། བྱས་ཙང་འགྱུར་བའི་སྡུག་བསྔལ། འོ་འདི་རེད། བྱས་ཙང་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ་དོན་གཉེར་ཆེན་པོར་སྐྱེ་བར་བྱིན་གྱིས་རློབས། དེ་བྱས་ནས་ད་སྐྱེས་བུ་འབྲིང་གི་དེ་ཚར་བ་རེད། བྱས་ཙང་ད་སྲིད་པ་འཁོར་བ་འདྲ་ཅིག་ལ་ཡ་ཞེན་པ་ད་གང་ལྟར་ཚེ་འདི་ལ་ཡ་ག་ཟེར་དགོས་རེད། ཚེ་ཕྱི་མ་ཚེ་འདི་གི་དེ་ག་ཟེར་དགོས་རེད། འདུག་སེ་བྱས་བྱས་ཞེན་ཆགས་བྱས་ནས་ཆོ་མི་འདུག་ཚེ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་ག་ཟེར་དགོས་རེད། ཚེ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་འདྲ་ཅིག་དོན་དུ་མ་གཉེར་ན་འགྲིག་གི་མི་འདུག་ཟེར་ཡ་དེ་སྐྱེས་བུ་ཆུང་ངུའི་ལམ་དེ་ཡིན་པ། ད་འདི་བྱས་པ་ཡིན་ན་ཡང་ཚེ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་འདྲ་ཅིག་ཐོབ་པ་ཡིན་ན་ཡང་། ད་མིའི་གོ་འཕང་ཐོབ་ན་ད་ལྟ་ངས་གོང་དུ་ཞུས་པ་དེ་གས་དེ་བྱས། ད་ལྷ་ཡི་གོ་འཕང་ནང་ཐོབ་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་སྡུག་བསྔལ་མང་པོ་ཅིག་ད་ངས་གོང་དུ་ཞུས་པ་དེ་རེད། སྤྱིར་བཏང་ལྷ་བྱེད་པའི་གནས་སྐབས་ལ་ཡང་སྐྱིད་པོ་ཞེ་པོ་ཅིག་ཡོད་རེད་དེ། ཁོ་ལྷ་དེ་གི་དུས་ཚོད་དེ་རྫོགས་བྱས་སྤྱིར་བཏང་ཤི་ཚར་སོང་ན་དམྱལ་བ་ལ་སྐྱེ་ཡ་ཡིན་པ་སྨོས་མེད་རེད་དེ། དེ་ཙམ་དུ་མ་ཟད་པའི་མ་ཤི་བར་གྱི་བདུན་ཕྲག་གཅིག་དེ་ལ་ཡ། ལྷ་ཡུལ་ལ་ཡ། ཤི་ཁ་ལ་མ་གི་བདུན་ཕྲག་གཅིག་ཡོད་རེད་པ། དེའི་གནས་སྐབས་སུ་སྡུག་བསྔལ་ཞེ་པོ་ཅིག་མྱངས་ཡ་ཡོད་པ་ད་འདི་གའི་གཞུང་ལ་གསུངས་བཞག་ཡོད་རེད། ད་ལྟ་ངས་ཞུས་པ་དེ་གའི་ང་ཚོ་མིག་མཐོང་ལག་ཟིན་གྱི་གནས་ཚུལ་ཤ་སྟག་རེད་པ། ད་ངས་གཞུང་ནས་མར་གསུངས་བཞག་པ་དེ་ཡ་ཏོག་ཙམ་ཞུས་པ་ཡིན་ན། ཨ་ནི་ད་ལྷ་ཡུལ་ཟེར་དུས་ཙ་ནས་སྤྱིར་བཏང་ང་ཚོ་སུ་གཅིག་གིས་ད་ལྷ་མཐོང་མྱོང་ཕལ་ཆེར་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོ་ག་འདྲས་ཡིན་ན་བསམ་སྲིད་ཀྱི་རེད། ད་ཁོ་གཞུང་ནས་གསུངས་བཞག་པ་དེ་ལུང་དང་སྦྲགས་ནས་ལུང་དང་སྦྲགས་ཟེར་དགོས་རེད་པས། ད་ཁོ་ལུང་ལ་ཡོད་པ་དེ་གས་དེ་མར་ཅིག་ཁྱུག་ཙམ་ཞུས་དཔེ་ཙམ་ཞུས་པ་ཡིན་ན། ལྷ་ཡུལ་གྱི་བདེ་བ་ཟེར་དུས་ད་ང་ཚོ་ལྷ་ཟེར་དུས་ཙ་ནས་ཟག་མེད་སྐྱིད་པོ་ཡིན་པ་ཅིག་ཧ་གོ་གོ་བདེ་བའི་སྐོར་དེ་ཞུས་མ་དགོས་པ་བྱས། ད་སྡུག་བསྔལ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ཙ་ནས་ལྷ་ཡི་བྱེད་པའི་གནས་སྐབས་ཀྱི་ ལུས་ཀྱི་བདེ་བ་ག་ཚོད་ཡོད་པ་དེ་ལས་ལྡབ་སྟོང་ཕྲག་གི་ལྷག་གི་ཡིད་ཀྱི་སྡུག་བསྔལ། སེམས་སྡུག་སེམས་གདུང་སེམས་སྡུག་སྦྱོར་བ། སེམས་སྡུག་དེ་ནི་མ་ཤི་གོང་གི་བདུན་ཕྲག་གཅིག་དེ་ག་རེ་མྱང་དགོས་ཀྱི་ཡོད་རེད། ཤི་ཚར་ནས་དམྱལ་བ་ལ་སྐྱེས་སོང་ན་ཡིན་ག་ཆེ། ད་ག་འདྲ་ཡོད་རེད་ཟེར་དུས་ལྷ་ཟེར་མཁན་དེ་རང་བཞིན་གྱི་གཟུགས་པོ་སྟེང་དུ་དགོས། ང་ཚོ་དེང་སང་ང་ཚོ་མི་མང་པོ་ཅིག་ད་ག་རེ་གཟུགས་པོ་མཛེས་བཟོ་བྱེད་ཆེད་གདོང་པ་ལ་ཡ་དཀར་པོ་བྱུག་གི་རེད། ད་ག་ནང་བཞིན་ཅིག་འོད་རྒྱག་ཡག་ཆེད་དུ་ཅིག་འདྲ་མི་འདྲ་བྱུག་གི་ཡོད་རེད། ད་བཟོ་ལྟ་ཞུ་བཟོ་དགོས་ཀྱི་ཡོད་རེད་བ། ང་ཚོས་དཀའ་ལས་རྒྱབ་ཅིག་བཟོ་དགོས་ཡག་གི་བཟོ་ལྟ་དེ་གའི་གང་ག་ལ་ལྷ་ཡི་ལ་རང་བཞིན་གྱི་ཡོད་བསྡད་པ་ཅིག་འོ་འདི་འདྲ་རེད། ལྷག་པར་དུ་ལྷ་ལ་ཡ་རང་བཞིན་གྱི་འོད་ཟེར་ཅིག་ད་ང་ཚོ་གློ་ལོ་འདི་རེད་བ་དེ་ཡོད་རེད། འོ་འདི་འདྲ་ལ་སོགས་པ་ལྷ་ལ་ཁྱད་ཆོས་མང་པོ་ཅིག་ཨ་ནི་ད་ག་ནང་བཞིན་དྲི་མ་ཞིམ་པོ་ཁ་དེ་ཡ། ཨ་ནི་གཟུགས་པོ་སྟེང་དུ་མེ་ཏོག་ལ་སོགས་པ་དེ་གའི་དེ་ང་ཚོ་དེ་མཛེས་བཟོ་བྱེད་བྱེད་ཅིག་འདྲ་མི་འདྲ་བཏགས་ཡ་སྦྱོར་བ་དེ་གའི་གང་ག་ལྷ་ལ་རང་བཞིན་གྱི་ཡོད་བསྡད་པ་ཅིག་རེད། རེད་དེ། ད་ཤི་ཁ་ལ་མ་ཟེར་ནས་མ་རེད། མ་ཤི་གོང་གི་ཨ་ནི་ཉི་མ་བདུན་གྱི་བདུན་ཕྲག་གཅིག་དེའི་རིང་ག་ལ་ཡ། ནམ་མཁའ་ནས་མར་གྲག་གྲག་ཅིག་ཁྱོད་རང་ཤི་གི་རེད། ད་ཁྱོད་རང་ཤི་ཡ་རན་སོང་ཟེར་ལྷ་དེ་གི་མིང་འབོད་ཅིག་དེ་འདྲ་གྲག་གི་ཡོད་རེད། དེ་གྲག་ཡོང་དུས་ཙ་ནས་ཨ་ནི་ཁོ་དེ་གྲག་པ་ད་ག་རང་ལ་ཡ་གཟུགས་པོའི་སྟེང་ལ་ཡོད་པའི་འོད་དེ་གའི་གང་ག་ལོ་མེད་པ་ཆགས་ཅིག་ད་ང་རང་ཚོ་མི་ནང་བཞིན་བྱེད་བྱས་ང་ཚོ་མི་ལ་གཟུགས་པོ་ལ་དམིགས་བསལ་འོད་ཟེར་གྱི་ད་ཚན་རིག་ཐོག་ནས་བཤད་ན་ཅིག་ཡོད་རེད་བ། ཡིན་ནའི་ད་ང་ཚོ་ནམ་རྒྱུན་མཐོང་སྣང་བྱས་པ་ཡིན་ན་ཡོད་མ་རེད་བ། འོད་དམིགས་བསལ་གྱི་ཡོད་མ་རེད་བ། དེ་དག་འོད་མེད་པ་ཆགས། འོད་མེད་པ་ཆགས་འགྲོ་གི་རེད། འོད་དེ་མེད་པ་ཆགས། ད་ནམ་རྒྱུན་འོད་མེད་པ་ཆགས་དུས་ཁོ་ཕོ་རོག་དཀར་པོ་ནང་བཞིན་ཆགས་འགྲོ་གི་རེད། ལྷ་གཞན་པ་གང་ག་ལོ་འོད་ཞེ་པོ་ཅིག་བརྒྱབ་བསྡད་པ་རེད། ཁོ་ལ་འོད་མེད་དུས་ཙ་ནས་ཁོ་ཕོ་རོག་དཀར་པོ་ནང་བཞིན་གཟུགས་ཐོན་འགྲོ་གི་རེད། དེ་ཐོན་མ་ཐག་ཏུ་ལྷ་ཡོངས་སུ་རྫོགས་པ་དེ་གས་དེ་ཁོ་ལ་ཡ་མ་བྱས་ནས་གཡུག་བཞག་གི་ཡོད་རེད། ད་ཁོ་དང་ཞེ་པོ་ཅིག་གི་སེམས་པ་སེམས་ཐག་ཉེ་པོ། ཁོ་རང་ལ་དགའ་བོ་ཞེ་པོ་བྱེད་མཁན་ནམ་རྒྱུན་ཁོ་རང་དང་དཔེ་ད་གྲོགས་པོ་བློས་ཐུབ་ཡིན་མཁན་ལྷ་དེ་ཚོ་ཡིན་པ་ཡིན་ནའི། དུས་ཚོད་འདི་ཆགས་ནས་ཁོ་རང་ཤི་ཡ་རེད་ཟེར་ལབ་ཅིག་དེ་ཆགས་པ་ད་ག་རང་བཞིན་གྱི་འོད་འདི་གང་ག་ཡལ་བ་ད་ག་ཨ་ནི་ཁོ་རང་གི་ག་ཚོད་གྲོགས་པོ་བློས་ཐུབ་ཡིན་མཁན་ལྷ་དེ་ཚོ་གིས་ཁོ་གཡུག་བཞག་གི་ཡོད་ད། གཡུག་བཞག་བྱས། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདི་སྔོན་ལ་ཡ་ཁོ་རང་དང་པོ་ཉིད་ལ་བྱུང་དུས་ཙ་ནས་ལྷ་དེ་ད་མ་ཤི་གི་བདུན་ཕྲག་གཅིག་དེ་བར་དུ་ལྷ་ལ་ཡ་རང་བཞིན་གྱི་ད་ལྟ་གོང་དུ་ཞུས་ཡོད་པ་མེ་ཏོག་དེ་འདྲ་སྐེ་ལ་འགེལ་ཡ་དང་ལ་སོགས་པ་འདྲ་ཆགས་པོ་མཛེས་པོ་དེ་འདྲ་མང་པོ་ཞིག་ཡོད་རེད། མེ་ཏོག་དེ་གས་རང་བཞིན་གྱིས་རུལ་འགྲོ་གི་ཡོད་རེད། ཨ་ནི་མེ་ཏོག་རུལ་འགྲོ་དུས་ཙ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ལྷ་གྲོགས་པོ་དགའ་བོ་ཉེ་བོ་ལྷ་འཆམ་པོ་ཡོད་མཁན་དེ་ཚོ་གིས་མེ་ཏོག་དེ་འདྲ་བཏོག་བྱས། མེ་ཏོག་བཀོག་ནས་ལྷ་ཡུལ་གྱི་མེ་ཏོག་ཀུན་དགའ་ར་བ་མེ་ཏོག་ལྡུམ་ར་ནང་ཕྱིན་བྱས་མེ་ཏོག་བཀོག་ནས་འཁྱེར་ཡོང་བྱས། ཨ་ནི་མེ་ཏོག་དེ་ཁོ་ལ་གཡོག་གི་ཡོད་རེད། ད་དེ་གྲོགས་པོ་དེ་འདྲ་ཤི་རོགས་ཡོད་མཁན་དེ་དེ་གཡོག་དུས་ག་འདྲ་སེ་གཡོག་གི་ཡོད་རེད་ཟེར་ན། འགྲམ་ལ་འགྲོ་ཕོད་ཀྱི་ཡོད་མ་རེད། སུ་གཅིག་གིས་ད་ཁོ་རྫོགས་རྟགས་རེ་ཞུས་ནས་མཛེ་ནད་ཕོག་ཀྱོག་མི་ནང་བཞིན་ཟེར་བྱས། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱུག་པ་ལ་མོ་དེ་འདྲ་རིང་པོ་འདྲ་བོ་ཅིག་བྱས་བྱས་དེ་ག་ལ་མེ་ཏོག་དེ་བྱས། ཨ་ནི་མེ་ཏོག་དེ་ཁོ་ག་ལ་འདུག་སེ་བྱས་བྱས་ཕར་འདུག་སེ་གཡོག་གི་ཡོད་རེད། ཡིན་ནའི་མེ་ཏོག་དེ་གཡོག་པ་ད་ག་ཁོ་རང་གི་ད་ཁོ་ལས་ཀྱི་སྟོབས་ཀྱིས་སྔར་ལས་ཀྱི་སྟོབས་ཀྱིས་ད་ལྟ་བར་དུ་སྐྱིད་པོ་ཞེ་པོ་རྒྱག་ཡ་བྱུང་བ་རེད། ད་ད་ག་ནང་བཞིན་ལས་ཀྱི་སྟོབས་ཀྱིས་དུས་ད་ག་རང་དུས་དེ་ནས་བཟུང་སྟེ་མེ་ཏོག་ཅིག་གཡོག་སོང་ན་གཡོག་པ་ད་ག་མེ་ཏོག་དེ་གང་ག་ཤི་འགྲོ་བྱས། ད་ལྟ་ཁོ་ལ་ཡང་མེ་ཏོག་དེ་ཁོ་ལ་མཛེས་པོ་བྱེད་ཐུབ་ཀྱི་ཡོད་མ་རེད། མེ་ཏོག་རྙིང་པ་མེ་ཏོག་རྙོག་དྲ་ཅིག་མགོ་ལ་གོན་བསྡད་པ་བཟོ་འདྲ་ཆགས་བྱས། ད་ག་ནང་བཞིན་གཟུགས་པོ་ལ་དྲི་མ་ཁ་ཡག་དང་འདྲ་མི་འདྲ་འགོ་བཙུགས་ཡོང་གི་ཡོད་རེད། དེ་འདྲ་རེད། ཨ་ནི་ནམ་རྒྱུན་ལྷ་ལ་ཡ་གཅིག་ཟ་ཟས་གོས་ཟ་ཡ་བཏུང་ཡ་ག་གེ་གང་ག་ལོ་རང་བཞིན་གྱིས་གང་ག་གྲུབ་བསྡད་ཀྱི་ཡོད་རེད། ཁོ་ལ་ཡ་དེ་གས་དེ་གང་ག་མེད་པ་བྱས། ད་དེ་གས་འདི་གས་གང་གའི་སྒང་ལ་ཡ་ག་རེ་ཡོད་རེད་ཟེར་ན། སེམས་སྡུག་ཞེ་པོ་ཅིག་མྱོང་གི་ཡོད་རེད། ད་ང་ཚོ་དེ་ག་ཧ་གོ་དགོས་པ། སེམས་སྡུག་མྱངས་པའི་དུས་ཚོད་ལ་ང་ཚོ་ཚང་མས་ཧ་གོ་དགོས་པ། སེམས་སྡུག་སེམས་ལ་ཡ་སྡུག་བསྔལ་ཤུགས་ཆེན་པོ་བྱུང་བའི་སྐབས་ལ་ཡ། གཅིག་གིས་དེ་ཁང་པ་སྐྱིད་པོ་ཡོད་པ་བྱས། ནང་ལོགས་གྲང་ལོག་བཏང་ཚ་ལོག་བཏང་། ཟ་ཡ་བཏུང་ཡ་ག་རེ་མོ་ག་རེ་སྤྲད་པ་ཡིན་ནའི་སེམས་སྡུག་བྱུང་བའི་སྐབས་ལ་ཡ་དེ་གས་གང་ག་དཔེ་ཁོ་རང་ད་ཁེ་ཁེ་ཅིག་སོ་སོ་ལ་ཡ་ཅིག་བྱེད་ཐུབ་མི་འདུག་བ། ད་ཁོ་རང་སེམས་སྡུག་གི་ཅིག་མྱོང་ཡོང་དུས་ཙ་ནས་ད་དུས་ཅིག་རླུང་འཁོར་རེ་བཏང་པ་ཡིན་ནའི་རླུང་འཁོར་ལ་ཁོང་ཁྲོ་ཟ་དེ་ངན་སོ་ར་ཅིག་དེ་ནས་ཅིག་ད་སོ་སོ་ལ་སྐྱིད་པོ་བཟོ་མཁན་གང་ག་ལོ་ལ་ཡ་སྡུག་པོ་མཐོང་བསྡད་ཡ་འདྲ་བོ་ཅིག་སེམས་སྡུག་ཡོང་བའི་སྐབས་དེ་ཡོང་གི་འདུག་བ། དེ་ཙང་ལྷ་ཡུལ་གྱི་ད་ཁོ་ཤི་ཁ་ལ་མ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་ཤི་ཁ་ལ་མ་ལ་འོ་ན་བདུན་ཕྲག་གཅིག་མ་གཏོགས་རེད་མི་འདུག་བ། ཁེ་ཁེ་མ་རེད་ཤག་ཟེར་ལབ་ཁ་བྱས་པ་ཡིན་ན་ཡང་ད་ངས་ཁ་སང་ངས་གོང་དུ་ཁ་སང་ཞུས་པ་ནང་བཞིན་རེད། ལྷ་ཡུལ་གྱི་ནང་ནས་དམའ་ཤོས་དམའ་ཤོས་དེ་དགའ་ལྡན་ཟེར་ཡ་ཁ་སང་རྒྱལ་ཆེན་བཞི་ཟེར་ཡ་དེ་རེད། རྒྱལ་ཆེན་རིགས་བཞི་ཟེར་ཡ་དེ། རྒྱལ་ཆེན་རིགས་བཞི་ཟེར་ཡ་གི་ལྷ་དེ་ཚོའི་གི་ཉི་མ་གཅིག་ལ་མི་གི་ལོ་50་རེད། ད་འདི་ལྡབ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 ་བྱས་ནས་ཡར་ལྷ་ཐོར་ཐོར་ལ་ཡར་འཕར་འགྲོ་གི་རེད། བྱས་ཙང་མི་གི་ལོ་50་ཐམ་པ་ལ་ཁོ་ཚོའི་གི་བདུན་ཕྲག་ག་ཚོད་རེད། ཉི་མ་གཅིག་རེད། མི་གི་ལོ་50་ཐམ་པ་བྱས་པ་བདུན་དེ་ཁོ་ཚོའི་ཨ་ལས་དང་པོ་ཉིད་ལ་ཡར་སྡུག་བསྔལ་མྱངས་བྱས་སྐྱེ་དགོས་པ་མཐའ་མ་དེ་ལ། དེ་ནས་ད་ཤི་ཚར་བའི་མཇུག་གུ་ལ་ཡར་ཚེ་འདི་ལ་དགེ་བ་ཚུལ་ནས་བསགས་ཡ་མེད་པ་སོང་ཙང་དམྱལ་བར་སྐྱེ་ཡ་ཡིན་པ་དེ་ཚོ་བཤད་མ་དགོས་པ་བྱས། འོ་དེ་འདྲ་རེད། དེ་ཡིན་དུས་ཙ་ནས་ལྷ་ཡུལ་ལ་བསྡད་པ་ཡིན་ནའི་ཧ་ཅང་ཧང་སང་ཡ་ག་ཚོད་རེད། ཁོ་ལོ་སྟོང་ཕྲག་ཁ་ཤས་ཅིག་ད་སྐྱིད་པོ་ཅིག་བསྡད་ཀྱི་རེད་དེ། གང་ན་དེ་ནས་སྡུག་བསྔལ་མྱངས་ཡ་འགོ་བཙུགས་དུས་ཙ་ནས་དེ་ནས་རྦད་ཁོ་རང་ད་ཨབ་སོ་མ་དུ་ཡ་ཆགས་ཀྱི་རེད། བྱས་ཙང་ལྷ་དང་མི་ཡི་བདེ་བ། ཚེ་ཕྱི་མ་ལྷ་དང་མི་ཡི་བདེ་བ་མངོན་མཐོ་གོ་འཕང་ཐོབ་པ་ཙམ་གྱིས་ཡང་ཕན་ཐོགས་ཀྱི་མི་འདུག་འདི་ལས་ད་ཐར་པ་ཐོབ་པ་ཅིག་བྱེད་དགོས་འདུག་ད་ཐར་པ་ཐོབ་པ་ལ་ཉོན་མོངས་སྤང་དགོས་རེད། བྱས་ཙང་ཉོན་མོངས་སྤང་བྱས་ཐར་པ་ཐོབ་པ་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ང་ཐར་པ་ཐོབ་ཟེར་དུས་ཙ་ནས་འཁོར་བ་ལས་གྲོལ་ཟེར་དེ་དོན་དག་གཅིག་པ་རེད། འཁོར་བ་ལས་གྲོལ་བ་དང་འཁོར་བ་ལས་ཐར་པ་སོང་ཙང་ཐར་པ་ཟེར་དེ། ཞི་བ་མྱང་འདས་ཟེར་དེ་གཅིག་པ་རེད། བྱས་ཙང་མྱ་ངན་ལས་འདས་ཟེར་དུས་ཙ་ནས་འཁོར་བའི་མྱ་ངན་ག་རེ་ཡོད་པ་དེ་གས་དེ་ལས་ ཡར་རྒྱས་བྱས་ཡར་འདས་པ་སོང་ཙང་མྱ་ངན་ལས་འདས་པ་འོ་དེ་གསུང་གི་ཡོད་རེད་པ། ཁོས་ཀྱི་ང་རང་ཁོས་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན་རྦད་ཁོ་རང་ཞི་བ་རེད། ད་ཞི་འཇམ་པོ་ཞུ་ཞི་བ་རེད་ཟེར་གྱི་ཡོད། ན་ཞི་བ་མྱང་འདས། ཞི་བ་ཟེར་དུས་ཙ་ནས་ཐར་པ་ཐོབ་ཚར་བའི་གནས་སྟངས་དེ་བྱས། མྱང་འདས་ཟེར་དུས་ཙ་ནས་ཁོ་ག་རེ་ལས་གྲོལ་བ་ཡིན་པ་ག་རེ་ལས་ཐར་པ་ཡིན་པའི་དེ་དོན་དག་བཤད་ཀྱི་ཡོད་རེད་པ། མྱ་ངན་ལས་འདས་པ་ཐར་པ། ག་ཟེར་དགོས་རེད། ཞི་བ་ད་དུང་སུ་དོན་དག་གཅིག་པ་རེད། ཐར་པ་ག་ཟེར་རེད། ཞི་བ་མྱང་འདས་ཐར་པ་ཟེར་དེ་འོ་འདི་འདྲ་རེད། འོ་འདི་བྱེད་དུས་ཙ་ནས་ད་འདི་འཁོར་བ་ལས་གྲོལ་ན་མ་གཏོགས་འགྲིག་གི་མི་འདུག་བསམ་ཡ་འདི་བསམ་བློ་འདི་འཁོར་ཡོང་དུས་ཙ་ནས་ཨ་ནི་སྐྱེས་བུ་འབྲིང་ཟེར་ཡ་གི་ལམ་ལ་བློ་སྦྱང་ཚུལ་འདི་ལེན་དགོས་རེད། ད་ག་ཟེར་དགོས་ད་ཅི་གོང་དུ་ཞུས་ཡ་དེ་གཅེས་པར་མི་རུང་། སྡུག་བསྔལ་ཀུན་གྱི་སྒོ། རྒྱུ་ལྡན་མི་རུང་། སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས་ཨ་ནི་སྲིད་པ་ག་ཟེར་རེད། ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བ་བྱིན་གྱིས་རློབས། ད་དོན་གཉེར་ཆེན་པོ་སྐྱེ་ཐུབ་པ་ཞིག་ཡོང་བ་ཤོག་ཟེར་ནས་འདུག་སེ་རྗེ་རིན་པོ་ཆེ་སྨོན་ལམ་བརྒྱབ་ཡིན་པ་འདི་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་བློ་སྦྱང་ཚུལ་ཟེར་ཡ་དེ་གྲུབ་ཡིན་པ་རེད། ད་ཕལ་ཆེར་ང་ཚོ་ཆུ་ཚོད་ཟིན་མིན་པ་རེད་ལ། ད་འདུག་སེ་སྐྱེས་བུ་འབྲིང་དང་དེའི་ལོ་པ་དེ་བཞག་ན་སྐྱེས་བུ་ཆེན་པོ་དེ་མ་ད་ཐེག་པ་ཆེན་པོའི་བློ་སྦྱོང་ཚུལ་དེ་རེད། ཨ་ནི་ཡང་སང་ཉིན་ནས་ང་ཚོ་རྗེས་མ་བདུན་ཕྲག་དེ་ལ་འདུག་ཞུ་ཐུབ་ཞུ་ཡ་གི་དེ་བྱས། ད་དེ་ནས་དྲི་བ་དྲིས་ལན་འདྲ་ཡོད་པ་ཡིན་ན་དེ་གོ་སྐབས་ཕུལ་ཡ་བྱས་ན། ལགས་སོ་མི་རེ་ཐུགས་རྗེ་གནང་། ཆོས་ཞུ་བ་ཚོ་ལ་ད་གིན་གོང་ནས་ངས་ལན་བཏང་ཡོད། གལ་སྲིད་ཁྱེད་རང་ཚོ་དྲི་བ་ཡོད་པ་ན་དྲི་བ་ཡོད་ཞུས་བྱས་ང་ལན་བཏང་རོགས་གནང་། ང་ལན་བཏང་བ་གཞིར་བཟུང་གོ་རིམ་ཅིག་བྱས་དྲི་བ་བཀོད་གོ་སྐབས་ཕུལ་ཡིན། ཐུགས་རྗེ་གནང་། ལགས་སོ། ཕུན་ཚོགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་ཞུས་སོང་། ཕུན་ཚོགས་ལགས་དྲི་བ་བཀོད་གནང་རོགས་གནང་། ད་ལྟ་ང་དགེ་བཤེས་ལགས་ག་རེ་ཟེར་ལྷ་ཡུལ་ག་ཅིག་སྐོར་འདི་ཤོད་ར། ང་དྲི་བ་ལ་ཏིས་ཅིག་ག་སི་ལི་འདྲ་ཞིག་འདུག་ར་དེ་ལས། ད་ལྷ་འདི་ཚོ་ལོ་ཆེན་པོ་ཆགས་འགྲོ་དུས་ལ་ཡང་ལྷ་གཞན་པ་འདི་ཚོ་ཡོད་ར། རོགས་པ་ནི་ཡོད་རོགས་པ་ནི་ཡོད་མ་རེད། རེད་རེད། ལྷ་མི་གཅིག་པོ་ལྷ་གཅིག་པོ་ལྷ་དེ་གཅིག་པོ་མ་རེད། གཞན་པ་རོགས་པ་འདི་མང་པོ་དུས་ཚོད་གཅིག་པོ་དེ་བྱེད་འགྲོ་བ་ར། ཨ་ནི་འོ་འདི་ཚོ་ལ་ཁྱེད་ན་བསམ་བློ་འགྲོ་ལ་རོགས་པ་འགྲོ་ཡོད་མ་རེད། མཉམ་དུ་ལ་སྡུག་བསྔལ་བྱུང་དུས་བ་ལ། ཨ་ལས་ལགས་ལགས་སོ། ཨ་ལས་ལགས་ལགས། ད་འདི་ཨེ་འདྲ་རེད། ལྷ་ག་ཟེར་དགོས་རེད། ལྷ་དེ་འཇོག་ཚར་བ་ཞུ་ཞོར་ད་ཁོ་ལས་ཀྱི་སྟོབས་ཀྱིས་ཡིན་དུས་ཙ་ནས་དཔེར་ན་ལྷ་དེ་ལྷ་བྱེད་པའི་སྐབས་ལ་སྐྱིད་པོ་བཏང་ཡ་ག་ཚོད་ཡོད་པ་འདི་གང་ག་ལས་ཀྱི་སྟོབས་ཀྱིས་གྲུབ་ཀྱི་ཡོད་པ་ནང་བཞིན་སྡུག་པོ་དེ་ཡང་ད་ག་ནང་བཞིན་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་ཡོད་རེད་བ། ད་ཁོ་ལྷ་དེ་ག་འདྲས་རེད་ཟེར་ན། ཁོ་གི་ཤི་ཡག་གི་དུས་ཚོད་ཅིག་ཡོད་རེད། ལོ་སྟོང་ཕྲག་ལོ་སྟོང་ཕྲག་ག་ཚོད་ཡིན་ན་གཅིག་པོ་ད་ཁོ་རང་གི་ལྷ་ཚེ་ཅིག་ཡོད་རེད་བ། ལྷ་ཚེ་རིང་པོ་ཟེར་དུས་ཟེར་ནས་ལོ་སྟོང་ཕྲག་མང་པོ་ཞིག་ཁོ་རང་བསྡད་ཀྱི་རེད་བ། དེ་བྱས་པའི་བར་དུ་རྒན་གོག་ཆགས་ཡག་ཡོད་མ་རེད། སྤྱིར་བཏང་ལྷ་དེ་སྐྱེ་བ་ལ་བཞི་ཡོད་རེད། སྤྱིར་བཏང་རྫུས་སྐྱེས་དྲོད་སྐྱེས་མངལ་སྐྱེས་སྒོང་སྐྱེས་ཟེར་བྱས་སྒོ་ང་ལས་སྐྱེས་པ་མངལ་ལས་སྐྱེས་པ་དྲོད་ལས་སྐྱེས་པ་རྫུས་ལས་སྐྱེས་པ་ཟེར། ལྷ་དེ་ཚོ་གང་ག་ལོ་རྫུས་ཏེ་སྐྱེ་གི་ཡོད་རེད། སྐྱེ་བ་སྐྱེ་ཡོང་དུས་ཙ་ནས་ཨ་མའི་ཁོག་པ་ལས་སྐྱེ་བ་དང་སྒོ་ང་ལས་སྐྱེ་བ་སོགས་འདྲ་བོ་མ་ཡིན་པ་བྱས། ཁོ་རང་བཞིན་གྱིས་གནམ་ནས་མར་ད་ཐོབ་ཟ་བ་བསམ་རྒྱུ་ང་ཚོ་ཅིག་ཡོད་པ། དེ་ནང་བཞིན་བྱས་ང་ཚོ་གློག་བརྙན་དེ་འདྲ་ནང་ལ་མཚམས་མཚམས་དེ་འདྲའི་སྤྲུལ་པ་སྟོན་མཁན་ཚོ་ཐོབ་ཐོན་ཡོང་གི་འདུག་བ། དེ་ནང་བཞིན་བྱས་བྱས་ཁོ་ཧྲག་ཏུ་བྱས་བྱས་ཐོན་དུས་ཙ་ནས་ཆེན་པོ་ཆེན་པོ་ཞིག་ཁོ་རང་ལོ་ད་ང་ཚོ་ལོ་ག་ཚོད་རེད། ལོ་ཆུང་ཆུང་གི་ལོ་20་ཙམ་ད་ང་ཚོ་དར་མ། གཞོན་ནུ་གི་བཟོ་ལྟ་ཅིག་ཐོན་ཡོང་གི་ཡོད་རེད། ལོ་ཆུང་ཆུང་ད་ཕོ་གསར་བཟོ་འདྲ་བོ་ཅིག་མོ་གསར་བཟོ་འདྲ་བོ་ཅིག་ཕོ་ཡིན་ན་ཕོ་གསར་བཟོ་འདྲ་བོ་དེ་འདྲའི་གི་བཟོ་ལྟ་ཅིག་ཐོན་ཡོང་གི་རེད། དེ་ནས་མ་ཤི་བར་དུ་ག་ཚོད་ད་ཤི་ཡ་ཤི་ཁ་ལ་མ་དེའི་བར་དུ་ཁོ་རྒན་གོག་ཆུང་ཆགས་ཡོད་མ་རེད། འདུག་སེ་བསྡད་ཡོད། དེ་ནས་ཁོ་ལོ་ཚད་དེ་རྫོགས་འགྲོ་གི་རེད་བ། འདུག་རྫོགས་འགྲོ་གི་རེད་བ། དེ་བྱས་བྱས་ད་མཐའ་མ་ཤི་ཁ་ལ་མ་དུས་ཚོད་ཞིག་སླེབས་ཀྱི་རེད་བ། དེ་ཤི་ཁ་ལ་མ་དུས་ཚོད་དེ་སླེབས་དུས་ཙ་ནས། ཁོ་རང་ཁོ་རང་གཅིག་པོ་ཆགས་འགྲོ་གི་རེད། དེ་ཡང་ཇི་ལྟར་རེད་ཁྱེད་རང་གསུང་ཡ་འདྲ་བོ་རེད། ཁོ་ལྷ་ཡུལ་ལ་ལྷ་སྟོང་ཕྲག་མང་པོ་ཡོད་པ་སོང་ཙང་རྒན་གོག་ཆགས་ནས་དཔེར་ན་99་ལོ་ལ་ཡ་སྐྱེས་སྐྱོ་གི་ལྷ་དེ་ཚོ་དེ་བཞིན་ད་ལོ་རྗེས་མ་ལོ་5000་ཟེར་བ་ཅིག་བཅུག་ལ་ཨ་ནི་ཁོ་ཚོ་གང་ག་ལོ་མཉམ་དུ་རྒན་གོག་ཆགས་ཨ་ནི་མཉམ་དུ་ལྡུམ་ར་ནང་ལ་འཁྱམ་འཁྱམ་འགྲོ་ཟེར། དེ་ང་ཚོ་ནམ་རྒྱུན་མི་ལ་ཡ་དེ་ཚོ་དཔེ་དེ་བསམ་བློ་འཁོར་གི་ཡོད་རེད་བ། དེ་ཡང་ལྷ་ཡུལ་ལ་དེ་འདྲས་མེད་པ་བྱས། ད་ཁོ་ག་རེ་ཟེར་ན་ཁོ་ལས་ཀྱི་སྟོབས་ཀྱིས་ད་གིན་གོང་དུ་ཞུ་ཡ་དེ་རེད། ལས་ཀྱི་སྟོབས་ཀྱིས་གྲུབ་དུས་ཙ་ནས་སྐྱིད་པོ་བཏང་དུས་ཙ་ནས་ཡང་སྐྱིད་པོ་ཚད་མེད་པ་ཞིག་བཏང་ཡ་ལས་ཀྱི་སྟོབས་ཀྱིས་གྲུབ་རེད། སྡུག་པོ་མྱངས་དུས་ཙ་ནས་ཡིན་ནའི་རྒན་གོག་ཅིག་ཆགས་ཚར་བའི་གཞུག་གུ་དེ་ལ་དེ་ཁོ་ཤི་ཡ་གི་དུས་ཚོད་དེ་ལྷ་ཡུལ་ལ་ཅིག་ད་རྒན་གོག་ཆགས་ཡོད་མ་རེད། ཨ་ནི་ཤི་ཡ་དུས་ཚོད་ཅིག་ཡོང་གི་ཡོད་རེད། ཤི་ཡ་གི་དུས་ཚོད་དེ་ག་ཟེར་དགོས་རེད། ཇི་ལྟར་ང་ཚོ་གཞུང་ནང་གསུངས་པ་བྱས་པ་ཡིན་ན་ཡང་། སྐྱེས་ནས་སྐད་ཅིག་གཉིས་པ་དེ་ནས་སྐྱེས་ཚར་ནས་ག་ཟེར་དགོས་རེད། སྐད་ཅིག་གཅིག་གི་གཞུག་དེ་ནས་རྒན་གོག་ཆགས་ཟེར་ཡག་ཞོར་དེ་ཇི་ལྟར་བྱས་པ་ཡིན་ན་ད་རྒན་གོག་ཆགས་ཀྱི་ཡོད་རེད་མ་གཏོགས་ནམ་རྒྱུན་ང་ཚོ་འཛམ་བུ་གླིང་ནང་ལ་མིག་ལྟ་སྟངས་ཀྱིས་ཅིག་ཨ་ར་གི་ག་ཟེར་སྐྲ་དཀར་པོ་ཆགས་ཨ་ནི་གཟུགས་པོ་གོག་ཏོ་ཆགས་དེ་འདྲའི་ལྷ་ཡུལ་ཁྱོན་ནས་མེད་པ་རེད། ད་ཇི་ལྟར་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་རྒན་གོག་བརྩི་ཡག་ཞོར་བ་དེ་འདྲའི་ལྷ་ཡུལ་ཁྱོན་ནས་མེད་པ་བྱས། ད་ཁོ་ཤི་ཡ་དུས་ཚོད་སླེབས་དུས་ཙ་ནས་ཚང་མ་ཁ་སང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 ་བྱས་བྱས་ཁོ་ཁོ་རང་ཁོ་རང་བསྡད་འགྲོ་གི་ཡོད་རེད། ཨ་ནི་ཕར་ཚུར་ མཉམ་དུ་ཐུག་འཕྲད་བྱེད་ཡ་དང་རྒན་གོག་དེ་ཚོ་ཕར་ཚུར་ཐུག་འཕྲད་བྱེད་ཡ་དང་རྒན་གོག་ཚོ་མཉམ་དུ་གཅིག་གིས་གཅིག་ལ་ད་ག་ཟེར་དགོས་རེད། སེམས་གསོ་བཏང་དེ་འདྲ་བྱེད་ཡ་དེ་འདྲའི་གོ་སྐབས་ཁྱོན་ནས་ཡོད་མ་རེད། ལྷ་གཞན་པ་ལྷ་གཟུགས་པོ་ཐང་པོ་ཡིན་པ་དང་ལྷ་ད་ག་ཟེར་དགོས་རེད། ཤི་ཡག་གི་དུས་ཚོད་མ་ལོན་རྒྱུ་དེ་ཚོ་གིས་ལྷ་ཤི་ཁ་ལ་མོ་ཟེར་དགོས་རེད་པས། ད་བདུན་ཕྲག་གཅིག་ལ་སླེབས་མཁན་དེ་ཚོ་ལ་ཡང་ད་རྦད་ཁོ་ར་རྩིས་མེད་བཏང་པ་ནང་བཞིན་ཁོ་རང་ཚོ་ནང་ཕན་ཚུན་ཡིན་ན་ཡང་ད་འདུག་སེ་བྱས་བྱས་ཡ་མེད་བཏང་བྱས་བསྡད་ཡ་ཅིག་མ་གཏོགས་གཅིག་གིས་གཅིག་གིས་གཅིག་ལ་སེམས་གསོ་བཏང་ཡ་དེ་འདྲའི་གི་གོ་སྐབས་དེ་མེད་པ་རེད། དེ་ག་རེ་ཟེར་ན་ཁོ་ལས་ཀྱི་སྟོབས་ཀྱིས་སྐྱིད་པོ་བཏང་དུས་ཙ་ནས་ཡང་སྐྱིད་པོ་ཚད་མེད་པ་བཏང་ཡ་ཅིག་ལས་ཀྱི་སྟོབས་ཀྱིས་གྲུབ་ཡོད་པ་ནང་བཞིན་སྡུག་པོ་མྱངས་པའི་སྐབས་ལ་ཡང་སྡུག་པོ་ཚད་མེད་པ་མྱོང་ཡ་ཅིག་ལས་ཀྱི་སྟོབས་ཀྱིས་འདུག་སེ་གྲུབ་བསྡད་པ་ཅིག་རེད། ཨ་ནི་དྲི་བ་གཞན་པ་ཅིག་བསྐྱོན་ན། ལགས་ལགས། ནི་ག་རེ་ཟེར། ད་ལོ་གཞོན་པ་དེ་ཚོ་གིས་མེ་ཏོག་འདྲ་བོ་སྐྱེ་གི་ཡོད་ལབ་ཞུ་ར། ཨ་མིན་ད། རེད་རེད་རེད། ལྷ་གཞན་པ་ཤི་ཡ་དུས་ཚོད་མ་ཟིན་མཁན་དེ་ཚོ། རེད་རེད། ད་འོ་དེ་ཚོ་གིས་ཁོང་ཚོ་གིས་ད་ཁོང་ཚོ་ཚེ་རྫོགས་དུས་སྐབས་ལ་དེ་འདྲ་འདྲ་བོ་ཅིག་ཆགས་འདུག་བསམ་ཡ་ཅིག་བསམ་ཡ་འདྲ་བོ་བསམ་གོ། རེད། དེ་འདྲ་ཅིག་སྐབས་ལ་ཧོབ་ཁ་ལ་བསམ་གྱི་ཡོད། ཡིན་ན་ཡང་ད་ཁོ་རང་ཚོ་ཁོ་རང་གི་དུས་ཚོད་དེ་ཟིན་མེད་པ་ང་ཚོ་འཛམ་བུ་གླིང་ནང་བཞིན་རེད། ང་ཚོའི་མི་ཚེ་ནང་ལོགས་ལ་ཡ་མི་ཤི་མཁན་ད་མང་པོ་མཐོང་གི་ཡོད་རེད་བ། ཨོ་ཅི་ཅི་ཅིག་གྲོངས་པའི་གི་ཅི་ཅི་ཅིག་གྲོངས་པ་རེད། ཨ་ནི་སོ་སོའི་མི་ཚེ་ནང་མི་ཚང་ནང་ལོགས་ཡིན་པ་ཡིན་ན་ཡང་ད་ཁོ་རྒན་པ་རྒན་པ་གྲོངས་ཀྱི་གྲོངས་ཀྱི་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སོ་སོའི་སེམས་ནང་ལོགས་ལ་ད་ལྟ་ལམ་སང་ཁོ་རང་ཅིག་བྱེད་དགོས་ཆོས་བྱེད་དགོས་བསམ་བསམ་འདྲ་ཅིག་དང་ཅིག་བྱེད་དགོས་བསམ་བསམ་ང་ཚོའི་སེམས་ནང་ལ་གོ་རྒྱུ་ལམ་སང་ཐེབས་ཐུབ་ཀྱི་མི་འདུག་ཨ། དེ་ནང་བཞིན་བྱས་བྱས་ལྷག་པར་དུ་ང་ཚོ་སྤྱིར་བཏང་མི་ཚེ་མི་དཀྱུས་མ་ཅིག་ཡིན་པ་ཡིན་ན་དེ་འདྲ་ཐེབས་ཁག་པོ་ཡོད་དུས་ཙ་ནས་ལྷ་ཡུལ་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་སྐྱིད་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད་བ། སྤྱིར་བཏང་མིག་གི་མདུན་དེ་ལ་ཡ་དེ་འདྲ་མཐོང་གི་ཡོད་རེད་དེ། ཡིན་ནའི་ལམ་སང་སེམས་ལ་འགྱུར་བ་ཐེབས་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ད་ཁོ་ཚོ་དེ་དཔེ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། དེ་འགྱུར་བ་ཅིག་ཐེབས་ཐུབ་ཀྱི་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། བོད་རིན་པོ་ཆེ་གཞན་པ་ནས་དྲི་བ་ཡོད་ཞེས་ལན་བཏང་མཁན་མི་འདུག། ཨ་ནི་དེ་མར་འཕྲོས་དེ་ནས་མར་ཞུས་ག་ང་འདྲ་ཞུ་བ་ནི་ད་ལྟ་ཆུ་ཚོད་ག་ཚོད་ལྷག་འདུག། སྐར་མ་10་ལྷག་ཤག། ཨ་ལས་སྐར་མ་10་ཟེར་བ། ང་དྲི་བ་ཡང་བསྐྱར་ཅིག་དྲིས་ན་འགྲིག་ར། ལགས་སོ། གསུངས། ཡིན་ད་ཡིན་ད། ཡང་གསུངས། ག་ཡིན་ན་གསུངས། མ་སྤྱིར་བཏང་ལ་ང་ཁ་སང་དགེ་བཤེས་བློ་བཟང་ལགས་ཀྱིས་གསུང་རྒྱུ། ད་ལྟ་ང་ཚོ་ཐེག་ཆེན་དང་ཐེག་ཆུང་ལབ་ཡ་ཅིག་ཡོད་ར། འོ་འདི་སྐོར་ལ་དྲི་བ་ཞིག་གསུངས་སོང་། ལགས་ལགས་ལགས། ད་ལྟ་འདི། ད་འདི་ཐེག་ཆེན་ལབ་ཡ་དེ་ང་ཚོ་ད་ནང་པ་བོད་ང་ཚོ་བོད་པ་ག་ཅིག་ནང་པ་ལབ་ཡ་དེ། དམིགས་ཡུལ་འདི་སངས་རྒྱས་ཀྱི་དམིགས་ཡུལ་འདི་ད་མི་འགྲོ་བ་རིགས་དྲུག་གཞན་པ་ལ་ཕན་དགོས་ཡོད་ཕན་ཡ་ག་ཅིག་བསམ་བློ་ར་ད་དམིགས་ཡུལ་འདི། རེད་རེད་རེད། ད་ག་རང་ད་ག་རང་ད་ག་རང་། ནི་ད་ད་ཁ་སང་འདི་ལ་ཁ་སང་ཉི་མ་དགེ་བཤེས་ལགས་ཀྱིས་དཔེ་འདྲ་བོ་ཅིག་བཞག་དུས་སྒང་ལ། ང་ཚོ་གནམ་གྲུ་ནང་འགྲོ་དུས་སྒང་ལ། ད་བསླབ་བྱ་རྒྱག་དང་ག་རེ་ཟེར། རླུང་ལ་གལ་སྲིད་ཨེག་སི་ཌེན་ཊི་ཐུག་ཡོད་ན། རླུང་འདི་མི་སོ་སོ་དང་པོ་སྐྱོན། ཨ་ནི་གཞན་པ་རྗེས་ལ་གཞན་པ་སྐྱོན་ཡོད་ན། ཨ་ལས། ཨོ་རེད་རེད་རེད། རེད་རེད་རེད། རེད་རེད་རེད། ད་བྱེད། ཐེག་ཆུང་ག་ཅིག་བྱེད་ལ་like སངས་རྒྱས་ག་ཅིག་ད་སོ་སོ་དང་པོ་སངས་རྒྱས་ཨ་ནི། ད་དམིགས་ཡུལ་འདི་སོ་སོ་དང་པོ་སངས་རྒྱས་འགྲོ་གི་ར། ང་སངས་དགོས་ཡོད་ལ་ང་འཇིག་རྟེན་འཁོར་བ་ནས་མར་ཐོན་དགོས་ཡོད་ལ་གི་ར། རེད་རེད་རེད། ཨ་ནི་ད་ང་འདི་བྱེད་སྟངས་འདི་like སངས་རྒྱས་དེ་ད་སོ་སོ་ལ་དང་པོ་ཡོད་ཡ་འདི་ཨ་ནི་གཞན་པ་ལ་རོགས་པ་བྱེད་ཡ་འདི་like ཐེག་ཆེན་གྱི་ཅིག་ཐོག་ལ་ག་འདྲས་like ཐེག་ཆེན་གྱི་དམིགས་ཡུལ་འགྲོ་གི་རེད་ཐེག་ཆུང་། ཨ་ལས་ལགས་ལགས་ལགས། ལགས་ངས་དེ་འདི་ཞུས་ཆོག། ཐེག་ཆེན་ད་སྤྱིར་བཏང་ཐེག་ཆེན་དང་ཐེག་དམན་ཟེར་དུས་ཙ་ནས་ད་རེད་དེ་མ་གཞི་ངས་འདི་རྩ་བར་མང་པོ་ལབ་མ་དགོས་བྱས། ད་དེ་རེད། ཁ་སང་ང་ཚོ་སྐྱེས་བུ་ཆེན་པོའི་གི་བསམ་བློ་བཏང་སྟངས་ཅིག་དང་སྐྱེས་བུ་འབྲིང་གི་བསམ་བློ་མ་དེ་རིང་ཡང་ཞུས་ཡིན་པ། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཟེར་ཡ་ཅིག། སོ་སོའི་ག་ཟེར་དགོས་རེད། སོ་སོ་གཅིག་པུ་འགྲིག་པ་བྱེད་ཡ་ཅིག་དང་། ཨ་ནི་སོ་སོ་ཙམ་དུ་མ་ཟད་སོ་སོའི་གཡས་གཡོན་གྱི་དཔེར་ན་སོ་སོ་ལ་ཡ་ཟ་ཡ་འཐུང་ཡ་གང་ག་རག་པ་ཡིན་ནའི་སོ་སོའི་འགྲམ་དེ་ལ་མི་ཞིག་སྤྲང་པོ་ཅིག་བསྡད་བསྡད་པ་མཐོང་དུས་ཙ་ནས་འདི་སེམས་པ་མ་བཟོད་པ་བྱས་ཁོ་ཡ་སོ་སོའི་གི་ག་ཟེར་དགོས་རེད། སྐྱེ་བོ་ལ་ཡ་ཚུད་པ་བྱེད་ཡ་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། བྱས་ཙང་སྐྱེས་བུ་ཆེན་པོ་དང་འབྲིང་ཟེར་ཡ་དེ་དང་ཐེག་པ་ཆེན་པོ་དང་ཆུང་ངུ་ཟེར་ཐེག་པ་ཆེན་པོ་ཟེར་ནའི་ཐེག་པ་ཆུང་ངུ་ཟེར་ནའི་འདྲ་ཐེག་པ་དམན་པ་ཟེར་ནའི་འདྲ་འདི་བསམ་བློ་བཏང་སྟངས་གཉིས་གཅིག་པ་འདྲ་པོ་ཞིག་རེད། འདི་ག་རེ་ཟེར་དུས་ཙ་ནས་ད་ལྟ་སྐྱེས་བུ་ཆུང་ངུ་དེ་ཚོས་ཀྱིས་ད་སོ་སོ་སྔོན་ལ་ཡ་སངས་རྒྱས་ཨ་ནི་མཇུག་མ་སེམས་ཅན་གཞན་རོགས་པ་བྱེད་དགོས་བསམ་པའི་བསམ་བློ་དེ་ཁྱོན་ནས་ཡོད་མ་རེད། ཁོ་ཡང་ག་ཟེར་དགོས་རེད། ཁོ་རང་སྤྱིར་བཏང་ནས་སྐྱེས་བུ་ཆུང་ངུ་གི་དམིགས་ཡུལ་མཐར་ཐུག་དེ་སངས་རྒྱས་དེ་མ་རེད། ཁོ་ཚོ་འཁོར་བ་ལས་གྲོལ་བ་ཙམ་གྱི་ཆེད་དུ་རེད། འཁོར་བ་ལས་གྲོལ་ཟེར་སྦྱོར་བ་ང་ཚོ་ངན་སོང་གི་སྡུག་བསྔལ་དང་འཁོར་བ་ནམ་རྒྱུན་ང་ཚོ་གི་དམིགས་ཡུལ་སྒྲུབ་དུས་ཙ་ནས་དམིགས་ཡུལ་དེ་ལ་ཡ་ག་ ག་ཟེར་དགོས་རེད། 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 མྱང་འདས་དང་ད་ག་ནང་བཞིན་མྱང་འདས་མ་རེད། ད་ག་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ནས་གཉིས་དམིགས་ཡུལ་བཞག་གི་ཡོད་རེད་པ། ཐར་པའི་གོ་འཕང་ཙམ་དོན་དུ་གཉེར་མཁན་དེ་ལ་སྐྱེས་བུ་ཆུང་ངུ་ཟེར་ནས། སྐྱེས་བུ་འབྲིང་ཟེར་ནས་མི་འདུག་ནི་ཐེག་པ་དམན་པ་ཟེར་ནས་མི་འདུག་དེ་བཞག་གི་ཡོད་རེད། ཐར་པའི་གོ་འཕང་ཙམ་མ་གཏོགས་དོན་དུ་མ་གཉེར་མཁན་ཅིག་ལ། སོ་སོ་ཐར་སོང་ན་འགྲིག་སོང་། ད་ད་ག་རང་གི་སྐད་ཆ་རྫོགས་པ་རེད། ཡིན་ནའི་འདི་ལམ་ཁ་ལ་མི་གཞན་པ་ཐུག་པ་ཡིན་ན་རོགས་པ་མ་བྱས་པ་དེ་འདྲ་ཁྱོན་ནས་མ་རེད། ནས་བསམ་བློའི་ནང་ལོགས་ལ་ཡང་དང་པོ་དམིགས་ཡུལ་བཞག་དུས་ཟེར་ནས་ང་རང་རང་སངས་རྒྱས་ཀྱི་ཡིན། ད་ག་རང་ཡིན་ཟེར་ནས་སྐད་ཆ་དེ་ནས་རྫོགས་པ་ཅིག་རེད། ཐེག་པ་ཆེན་པོའི་གི་ཆེད་དུ་རོགས་པ་བྱས་པ་ཙམ་དུ་མ་ཟད་པའི་བསམ་བློ་བཏང་སྟངས་ཁོ་རང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རང་སངས་རྒྱས་དགོས་ཀྱི་འདུག་རེད་པ། ག་ཟེར་དགོས་རེད། ང་རང་སངས་རྒྱས་ཡ་དེ་ང་རང་གི་དོན་དག་མ་ཡིན་པ། ང་རང་སངས་རྒྱས་ཡ་དེ་གཞན་དག་ཅིག་གི་དོན་དག་ཡིན། འདི་ད་ལྟ་ཁྱེད་རང་གིས་ད་ལྟ་གོང་དུ་རྣམ་འགྲེལ་ནང་ལ་ཡ་ཅིག་དཔེ་བཞག་གསུངས་སོང་བ། འོ་འདི་ད་ཏག་ཏག་བསྡད་ཀྱི་ཡོད། ག་རེ་ཟེར་ན་ཨ་ལས་དང་པོ་ཉིད་ལ་ང་རང་ང་རང་མ་བསྐྱབས་པ་ཡིན་ན་ངས་མི་གཞན་པ་བསྐྱབ་ཐུབ་མ་རེད། བྱས་ཙང་སྔོན་ལ་ཡ་ངས་ང་རང་སངས་རྒྱས་དགོས་འདུག་ག་རེ་ཟེར་ན་ད་ལྟའི་ཆ་ལ་ཡ་དཔེར་ན་མི་མང་པོ་ཅིག་གི་ཆེད་དུ་ང་ཚོས་རོགས་པ་བྱས་པ་ཡིན་ན་སོ་སོ་ལ་རོགས་པ་བྱེད་ཡ་གི་ཆ་རྐྱེན་དེ་གས་གང་ག་ལོ་ཡོངས་སུ་རྫོགས་པ་ཚང་ཡོད་མ་རེད་བ། དེ་མེད་པ་སོང་ཙང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཐོབ་ཐུབ་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་གཉིས་ཁ་ཁ་རེད། ཐམས་ཅད་མཁྱེན་པ་ཟེར་དུས་ཙ་ནས་ང་ཚོ་ཚིག་ཁོ་རང་ནས་ཧ་གོ་གི་འདུག་ད་མི་ཕར་ཕྱོགས་ངོས་ཀྱི་དཀའ་ངལ་དང་སྡུག་བསྔལ་ག་འདྲ་ཞིག་སེལ་དགོས་ཀྱི་ཡོད་པ་ཡིན་ནའི་སེལ་ཡག་གི་ཐོག་ལ་ཐབས་གང་ག་ཤེས་མཁན་གྱི་ག་ཟེར་ད་གོ་འཕང་ཟེར་ནས་མི་འདུག་དེ་འདྲས་ཀྱི་ད་ལམ་ག་ཟེར་རེད། དེ་འདྲས་ཀྱི་ད་གོ་གནས་ཟེར་ནས་མི་འདུག་གོ་འཕང་ནམ་རྒྱུན་གོ་འཕང་ཟེར་གི་རེད། ད་དེ་འདྲས་ཀྱི་གནས་སྟངས་ཅིག་ལ་སླེབས་ཡ་ཡོད་རེད། དེ་སླེབས་ཚར་སོང་ན། སེམས་ཅན་སྡུག་བསྔལ་ག་འདྲ་ཅིག་འཕྲད་བསྡད་པ་ཡིན་ན་འདི་གྲོལ་བའི་ཐབས་དེ་སོ་སོ་ལ་ཡོད་ཙང་ཨ་ནི་སྡུག་བསྔལ་དང་མེད་པ་བཟོ་ཐུབ་ཀྱི་རེད་པ། འོ་འདི་འདྲ་ཅིག་བསམ་བློ་བཏང་བྱས་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། མ་གཏོགས་ཅིག་གིས་ཐར་པ་ཙམ་ཟེར་ནས་སོ་སོ་འཁོར་བ་ལས་ཐར་པ་ཙམ་གྱིས་འགྲིག་གི་འདུག་ཟེར་བྱས་ད་ག་རང་བློས་བཀལ་ནས་ག་ཟེར་རེད། ཡིད་བློ་ཡིད་ཚིམ་བྱས་མ་བསྡད་པ་བྱས། ང་ཐར་པ་ཡིན་ན་ཡང་ང་ལ་ཟ་ཡ་ཅིག་བྱུང་པ་ཡིན་ན་ཡང་ཕར་ཕྱོགས་ངོས་སུ་ལྟོགས་པ་བསྡད་ན་འགྲིག་གི་མི་འདུག་ཟེར་བའི་བསམ་བློ་དེ་ནང་བཞིན། ང་འཁོར་བ་ལས་ཐར་པ་ཙམ་གྱིས་འགྲིག་གི་མི་འདུག་ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བ་དང་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འདྲ་ཞིག་སྐྱེ་ཡོང་དུས་ཙ་ནས་ནི་ཐེག་པ་ཆེན་པོ་ཟེར་ཡ་དེ་གསུང་གི་ཡོད་རེད། ཡིན་ནའི་ངས་གསལ་བཤད་ཞུ་དགོས་པ་ཅིག་ལ་ང་ཚོ་བོད་པ་ཚོ་ཐེག་པ་ཆེན་པོ་དང་ཡང་གཞན་པ་ཚོ་ཐེག་པ་དམན་པ་ཟེར་ནས་དེ་འདྲའི་གི་སྐད་ཆ་དེ་གང་ཡང་མ་རེད། ད་ང་ཚོའི་བོད་ལ་ཡ་སངས་རྒྱས་ཀྱི་ཆོས་དར་ཡོང་དུས་ཙ་ནས་ཐེག་ཆེན་གྱི་ཆོས་དེ་ཤུགས་ཆེན་པོ་དར་བ་སོང་ཙང་ཨ་ནི་ང་ཚོས་ད་ཐེག་ཆེན་ཡིན་ཤག་ཤག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོའི་བྱེད་ཡག་གི་ཆོས་དེ། ང་ཚོའི་ལག་པ་ལ་ཡོད་རྒྱུ་གི་ད་ག་ཟེར་དགོས་རེད། དཔེ་ཆ་ཟེར་ནས་མི་འདུག་དེ་གས་དེ་ཆོས་དེ་གས་དེ་གང་ག་ལོ། དཔེ་ཆ་ཟེར་དགོས་རེད་བ། དཔེ་ཆ་ཟེར་ནས་མ་རེད། ཉམས་ལེན་དེ་གས་ང་ཚོ་ལ་མར་གསུངས་བཞག་རྒྱུ། མི་རབས་གོང་མ་ཚོ་དང་བླ་མ་གོང་མ་ཚོ་གིས་བཞག་བཞག་རྒྱུ་དེ་ཐེག་པ་ཆེན་པོའི་གི་ཆོས་རེད་དེ། ཡིན་ན་ཡང་ང་ཚོའི་ཆོས་དེ་བྱེད་པའི་སྐབས་ལ་ལག་ལེན་བསྟར་བའི་སྐབས་ལ་ཡང་ཐེག་པ་ཆེན་པོའི་ཆོས་དང་ཆགས་ཀྱི་ཡོད་དང་ཆགས་ཀྱི་མེད་ཟེར་ཡ་དེ་སོ་སོ་རང་གི་དང་པོ་ཀུན་སློང་འཁྱེར་སྟངས་དང་བསམ་བློ་བཏང་སྟངས་ཐོག་ལ་ཡ། ང་རང་གཅིག་པོ་གྲོད་ཁོག་རྒྱག་ན་འགྲིག་གི་མི་འདུག་མི་གཞན་པ་གང་ག་གྲོད་ཁོག་རྒྱག་པ་བཟོ་དགོས་འདུག་བསམ་པའི་བསམ་བློ་དེ་ནང་བཞིན་བྱས་བྱས། ང་རང་གཅིག་པོ་འཁོར་བ་ལས་གྲོལ་ན་འགྲིག་གི་མི་འདུག་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་བ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འདྲ་ཅིག་འཁྱེར་མ་ཐུབ་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་ན་ཡང་། ག་ཟེར་དགོས་རེད། གང་ཟག་དེ་ཐེག་པ་ཆེན་པོའི་གང་ཟག་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཁོ་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ཡང་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གི། གང་ཟག་ཐེག་པ་ཆེན་པོའི་གང་ཟག་ཅིག་འགྲོ་བ་ཡང་གང་ཟག་དེ་ཐེག་པ་ཆེན་པོའི་གང་ཟག་སུ་འགྲོ་དགོས་པ་ཡང་གནད་ཆེའོ། གནད་ཆེན་པོ་རེད། དེ་གནད་འགག་ཆེན་པོ་ཞིག་རེད་གསུངས་ཡོད་རེད། བྱས་ཙང་ང་ཚོའི་ལག་པ་ལ་ཡ། སྤྱིར་བཏང་ནས་བླ་མ་གོང་མ་ཚོ་དང་ད་གནའ་སྔ་མོའི་གི་རྒྱལ་པོའི་ག་ཟེར་དགོས་རེད། པཎ་གྲུབ་དང་མཁས་པ་དེ་ཚོ་གིས་ང་ཚོ་ལ་མར་ཅིག་འདུག་སེ་མར་རྩིས་སྤྲད་ཡ་འདྲ་དེ་ཐེག་པ་ཆེན་པོའི་ཆོས་ཅིག་རྩིས་སྤྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པ་ཚང་མ་ལོ་ཐེག་པ་ཆེན་པོ་རེད་པས་ཟེར་ན་ཕལ་ཆེར་མ་རེད། ད་ཐེག་པ་ཆེན་པོ་སོ་སོའི་རང་དོན་རྐྱང་རྐྱང་བསམ་བློ་བཏང་ནས་འགྲོ་བསྡད་ཡ་དང་། ཨ་ནི་རང་དོན་དང་གཞན་ག་ཟེར་སོ་སོའི་གི་དོན་དག་གཙོ་བོ་བྱས་ནས་འགྲོ་བསྡད། ལྷག་པར་དུ་མི་སོ་སོའི་དོན་དག་ཐུག་ཡོང་དུས་ཙ་ནས་མི་གཞན་པ་ལ་ཡ་ད་མགོ་སྐོར་བཏང་དགོས་ནས་ཨ་དྲག་ཐུབ་ཚོད་བཤད་དགོས་ནས་ཨ་དྲག་ང་ད་སྡུག་རུས་སྙིང་རྗེ་བྱས་ནས་འགྲོ་བསྡད་དུས་ཙ་ནས་ཐེག་ཆེན་པ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ཐེག་ཆེན་པ་ཟེར་དུས་དེ་འདྲ་ཁྱོན་ནས་འགྲོ་གི་ཡོད་མ་རེད། ཐེག་ཆེན་པ་ད་ཕར་བཞག་ཆོས་ལ་ཡང་འགྲོ་གི་མ་རེད་བ། དེ་འདྲ་བྱས་པ་ཡིན་ན། བྱས་ཙང་འོ་དེ་རེད། གང་ཟག་ཆོས་ཐེག་པ་ཆེན་པོའི་ཆོས་ག་ཟེར་དགོས་རེད། བྱས་ཙང་ང་ཚོ་བོད་པ་ཚང་མ་ཐེག་པ་ཆེན་པོ་དང་ཨ་ནི་ཡང་ཅིག་ད་ཐའི་ལེན་དང་དེ་ཚོ་ཐེག་པ་དམན་པ་རེད་ཟེར་དེ་ཡང་ཁོ་ག་ཟེར་དགོས་རེད། ད་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཁོ་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་ཆོས་དར་སྟངས་ཀྱི་ཆ་ནས་བཤད་དུས་ཙ་ནས་ཐའི་ལེན་དང་ཀམ་བོ་ཌི་ཡ་དང་དེ་གི་གཡས་གཡོན་གྱི་ད་ལྟ་མང་པོ་ཅིག་ནང་ལོགས་ལ་ཐེག་པ་དམན་པའི་ཆོས་དེ་འདུག་ཁྱབ་ཕྱིན་པ་རེད་བ། ཨ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དང་བོད་དང་ཨ་ནི་སོག་པོ་དང་རྒྱ་ནག་དང་དེ་གའི་དེ་ནང་ལོགས་ལ་ཡང་ཐེག་པ་ཆེན་པོའི་ཆོས་དེ་ཞེ་པོ་ཅིག་དར་རེད་བ། ཁོ་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་དེ་འདྲ་ཟེར་ཐུབ། ལས་ག་རེ་ཟེར། ལག་ལེན་བསྟར་སྟངས་ཅིག་ར། ལགས་ལགས་ལགས། གཉིས་ཀ་ལ་ད་དམིགས་ཡུལ་ག་རེ་འཁྱེར་ཡོད་ན་ད་ཐེག་ལགས། ཐེག་ཆེན་དང་ཐེག་དམན། ཐེག་ཆེན་དང་ཐེག་དམན། ལགས། ལག་ལེན་བསྟར་སྟངས་འདི་ད་སངས་རྒྱས་ཁོ་ན། སངས་རྒྱས་དམིགས་ཡུལ་མ་རེད་གཉིས་ཀ། ཐེག་ཆེན་གྱི་དམིགས་ཡུལ་སངས་རྒྱས་ལགས། མ་གཏོགས་ཐེག་པ་དམན་པའི་དམིགས་ཡུལ་ལ་སངས་རྒྱས་དེ་དམིགས་ཡུལ་བཟུང་གི་ཡོད་མ་རེད། ག་རེ་ཟེར་ན་འཁོར་བ་ལས་ཐར་བ་བྱེད་པ་ལ་སངས་ཡིན་གཅིག་མིན་གཅིག་རྒྱས་དགོས་ཀྱི་ཡོད་མ་རེད་བ། ཉོན་མོངས་སྤངས་ཐོག་ནས་འགྲིག་གི་ཡོད་རེད། ཨ་ནི་ཐེག་ལའོ། ཐམས་ཅད་མཁྱེན་པ། དམིགས་ཡུལ་མ་རེད་གཉིས་ཀ། ཐར་པ་ཐོབ་ཡས་ཐར་པ་ཐོབ་ཡས་བརྗོད་ར། ནོ་ནོ། ཐར་པ་ཐོབ་ཡས་འདི་དཀའ་ལས་ཁག་པོ་ར། དཀའ་ལས་ཁག་པོ་ར། ལག་ལེན་བསྟར་སྟངས་དེ་ཏིས་ཅིག་འདྲ་པོ་འདྲ་པོ་འདྲ་པོ་ཅིག་རེད་ད། ལག་ལེན་བསྟར་སྟངས་ད་འདྲ་པོ་འདྲ་པོ་རེད་རེད་རེད། ལག་ལེན་རང་གི་ཐོག་ནས་ད་འདྲ་པོ་འདྲ་པོ་རེད། ཡིན་ནའི་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་དེ་ཁག་ཁག་རེད་མ་གཏོགས་ལག་ལེན་བསྟར་སྟངས་འདྲ་པོ་རེད། རེད་རེད། ལམ་ཁ་ཐག་རིང་པོ་ར། ལམ་ཁ་ཐག་རིང་པོ་རེད། ཡིན་ནའི། ལགས་རེད་ཧ། I don't know ངེད་ཀྱི་བསམ་བློ་ད་ཕྱི་ལོགས་ད་མི་མང་པོ་ཅིག་ད་སླེབས་ཀྱི་མ་རེད་ར། ལམ་ཁ་ཐག་རིང་དྲགས་ནས་ཕ་གི་ད། སོ་ཨ་ལེ། ཧ། འདྲ་པོ་འདྲ་པོ་རེད་ད་ལམ། ཁྱད་པར་འདྲ་པོ་ཡོད་ན་རེད། ཨ་ལེ། ལག་ལེན་ངོ་མའི་ཐོག་ལ་ཁྱད་པར་གང་ཡང་ཡོང་གི་མ་རེད་བ། དཔེར་ན། འདི་འདྲས་ཞིག་རེད། དཔེར་ན། མི་གཉིས་ཆ་བཞག་པ་བྱས། ད་གཉིས་ཀ་ལོ་ཁོ་རང་ཚོའི་ནང་མི་ཚང་ནང་ལོགས་ལ་སྤུན་ཀྱག་གཉིས་ཆ་བཞག་པ་བྱས། པ་ཕ་ཨ་མ་འདི་ག་སློབ་གྲྭ་ཁྱོན་ནས་འགྲོ་མ་མྱོང་བ་བྱས། མི་ཚང་ནང་ལོགས་ལ་སློབ་གྲྭ་ཐོན་མཁན་ད་ལྟ་བར་དུ་མི་ཚེ་ཁོ་རང་ནང་ལོགས་ཁོ་ཚོའི་མི་ཚང་ནང་ལ་སློབ་གྲྭ་ཐོན་མཁན་ཁྱོན་ནས་བྱུང་མ་མྱོང་བ་ཡིན་པ་བྱས། ད་སྤུ་གུ་གཉིས་ཡོད་པ་བྱས། རེད་བ། སྤུ་གུ་གཅིག་གཉིས་ཀ་སློབ་གྲྭ་ལ་འཛུལ། སྤུ་གུ་གཅིག་གིས་སློབ་གྲྭ་ནང་འགྲོ་དུས་ཙམ་ནས་དང་པོ་ཁོ་རང་ནས་དམིགས་ཡུལ་ག་རེ་འཁྱེར་ཡོད་རེད་ཟེར་ན། ང་རྗེས་མ་སློབ་གྲྭ་ཐོན་སོང་ན་ང་རང་ཚོའི་དཔེར་ན་ད་བོད་པ་འདྲ་པོ་ཆ་བཞག་ན་བོད་གཞུང་ལ་ཞབས་ཕྱི་ཞུ་གི་ཡིན། བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན། དཀའ་ལས་རྒྱག་གི་ཡིན། ཨ་ནི་དེ་འདྲའི་བསམ་བཏང་བྱས་སློབ་གྲྭར་སློབ་སྦྱོང་བྱས་པ་རེད་བ། སྤུ་གུ་གཅིག་དེ་གི་བསམ་བློ་ནང་ལོགས་ལ་ཡ་གཉིས་ཀ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་རེད། སློབ་སྦྱོང་གཉིས་ཀ་དཔེ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་རེད། སྤུ་གུ་གཅིག་གི་བསམ་བློ་ནང་ལ་ང་རྗེས་མ་སློབ་གྲྭ་ཐོན་ཚར་སོང་ན་བོད་གཞུང་ལ་ཞབས་ཕྱི་ཞུ། མི་རིགས་ལ་དེ་བྱེད། དེ་འདྲའི་གི་ལས་ཀ་བྱེད་དགོས་བསམ་པའི་བསམ་བློ་བཏང་གི་ཡོད་རེད། སྤུ་གུ་གཅིག་གིས་ང་སློབ་གྲྭ་ཐོན་ཚར་ན་ང་རང་གླ་ཆ་ཡག་པོ་བཟོས། ཨ་ནི་ང་རང་གི་ད་དཔེར་ན་ང་ཚོ་མི་ཚང་ནང་ལོགས་ལ་ཡ་ད་ལྟ་བར་དུ་ག་རེ་ཟེར་དགོས་རེད། སློབ་གྲྭ་ཐོན་མཁན་ཚོ་ནས་བྱུང་མྱོང་ཡོད་མ་རེད། ཨ་ནི་ང་རང་ཚོ་མི་ཚང་དེ་ཧྲ་ཏག་ཏག་བྱེད་དགོས། ཨ་ནི་ད་ག་རང་ཡིན་བསམ་བསམ་ཅིག་གཉིས་ཀ་ལོ་སློབ་སྦྱོང་ཡག་པོ་བྱས་པ་དང་ཁྱད་པར་ཁྱོན་ནས་ཡོད་མ་རེད་དེ། དམིགས་ཡུལ་བཟུང་སྟངས་ཀྱི་ཐོག་ནས་ཏོག་ཙམ་ཁྱད་པར་གྱུར་སོང་། གལ་སྲིད་མི་ཕྱི་ལོགས་ཀྱི་མི་གཅིག་གིས་ཁོ་གཉིས་དམིགས་ཡུལ་འདི་ཧ་གོ་བ་ཡིན་ན་ཆ་བཞག་དུས་ཙམ་ནས་ཨོ་ད་གིན་གཅིག་གིས་གཞུང་ལ་ཞབས་ཕྱི་ཞུས། མི་མང་ལ་ཞབས་ཕྱི་ཞུས། དེ་འདྲས་ཀྱི་བསམ་བློ་འཁོར་མཁན་མི་དེ་ཏོག་ཙམ་ཅིག་ཡག་ག་འདུག་ཟེར་ནས་མ་རེད། ཁོ་མཐོང་ཆེ་ཟེར་གྱི་རེད་བ། ཨ་ནི་ད་སོ་སོ་གཅིག་པོ་དེ་འདྲ་བསམ་སོ་སོའི་མི་ཚང་དེ་འདྲ་བྱེད་མཁན་དེ་སྡུག་ཅག་དེ་ཁྱོན་ནས་མ་རེད། སུ་ཡིན་པ་ཡིན་ནའི་སོ་སོའི་མི་ཚང་བསམ་བློ་བཏང་དགོས་རེད། སོ་སོའི་གི་མི་ཚང་དང་ཁྱིམ་ཚང་དང་གི་མི་ཚང་གི་མཚན་མཐོང་དང་དེ་གི་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཡང་འདི་ཙམ་བསམ་བློ་བཏང་མཁན་དེ་ལས། ཨ་ནི་མི་རིགས་ཡོངས་རྫོགས་བསམ་བློ་བཏང་མཁན་དེ་རྩ་ཆེ་བ་བརྩི་གི་རེད་བ། འོ་འདི་ནང་བཞིན་བྱས་བྱས་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་དུས་ལག་ལེན་ངོ་མའི་ཐོག་ལ་སློབ་སྦྱོང་ག་ལ་ད་གི་སློབ་སྦྱོང་བྱེད་ཡག་གི་དཔེ་བཞག་པ་ནང་བཞིན་ལག་ལེན་ངོ་མའི་ཐོག་ལ་ཡིན་མང་ཆེ་བ་འདྲ་བོ་ཡིན་ན་ཡང་ཁོ་ག་ཟེར་དགོས་རེད། ད་ཅིག་ཡོད་རེད་བ། ད་ཁོ་བསམ་བློ་བཏང་སྟངས་ཀྱི་རིམ་པ་ཅིག་ཡོད་རེད་བ། བསམ་བློའི་གི་བསམ་ག་ཟེར་དགོས་རེད། བསམ་བློའི་འཁྱེར་སོ་དེ་ཁྱད་པར་ཡོད་པའི་ཐོག་ནས་ཁོ་ལ་འདུག་སེ་བྱས་ནས་དབྱེ་བ་ཅིག་ཕྱེ་ཡོང་གི་རེད། ད་ཡང་ངས་འདི་ལ་སྣོན་པ་རྒྱག་ཡ་གཅིག་ལ་ཡ། ད་འདི་ཡིན་པ་སོང་ཙང་དམིགས་ཡུལ་ཁག་ཁག་ཡིན་པ་སོང་ཙང་སློབ་སྦྱོང་དེ་ཡང་ལོགས་ཀ་ཏོག་ཙམ་ཡོང་གི་རེད་བ། གང་ལྟར་གང་ལྟར་ཡ་ཚད་མཐོར་མཐོར་འགྲོ་སོང་ན་གཅིག་དེ་ལས་ཀ་ཡག་པོ་ཅིག་རག་སོང་ན་དེ་གས་འཐུས་པ་རེད་བ། གཞན་པ་དེ་བོད་མི་རིགས་གཙང་མའི་ལས་ཀ་བྱེད་དགོས་འདུག་ལབ་མི་རིགས་ཡོངས་རྫོགས་ལ་ཞབས་ཕྱི་ཞུ་དགོས་བསམ་སོང་ན་དེ་ལ་བབས་པའི་སློབ་སྦྱོང་ཡང་འཐུས་པ་ཅིག་མ་བྱས་ན་འགྲིག་གི་མ་རེད་བ། དེ་ནང་བཞིན་བྱས་བྱས། སྐྱེས་བུ་ཆུང་ངུ་གི་བསམ་བློ་ག་ཚོད་རེད་དེ་ད་ཐེག་པ་དམན་པ་ཅིག་གི་ཆ་བཞག་པ་ཡིན་ན། ཁོ་གི་སྤང་བྱ་དེ་ག་རེ་ཟེར་ན། ཐོབ་བྱ་དེ་འཁོར་བ་ལས་གྲོལ་ཐུབ་ཅིག་འགྲིག་གི་ཡོད་པ་སོང་ཙང་སྤང་བྱ་དེ་ཡང་ཉོན་མོངས་ཙམ་སྤང་ཐུབ་ན་འགྲིག་གི་ཡོད་རེད། ད་ཉོན་མོངས་སྤང་བ་མ་གཏོགས་ཅིག་གིས་ནམ་རྒྱུན་ང་ཚོ་སྒྲིབ་པ་མེད་པ་བཟོ་ཡ་སྤང་བྱ་དེ་ལ་ཡ་ཤེས་སྒྲིབ་ཟེར་ཡ་ཅིག་དང་ཉོན་སྒྲིབ་ཟེར་ཡ་ཅིག་གཉིས་བཞག་གི་ཡོད་རེད་པ། འོ་འདི་ནང་ལོགས་ནས་ཉོན་སྒྲིབ་ཟེར་ཡ་དེ་སྤང་ཐུབ་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། ད་ག་རེ་ཟེར་ན་ཁོ་ད་ག་རང་གི་ཁོ་རང་གི་དམིགས་ཡུལ་དེ་གྲུབ་ཚར་བ་རེད་པ། དམིགས་ཡུལ་དེ་ཡང་ཆུང་ཆུང་ཡིན་དུས་ཙ་ནས་དམིགས་ཡུལ་འགྲུབ་ཡ་དེ་ཡང་མགྱོགས་པ་ཡོད་རེད་པ། ཨ་ནི་དེའི་ཆེད་དུ་དཀའ་ལས་ཉུང་བ་རྒྱག་དགོས་རེད། ད་གཅིག་པོ་འདི་གིས་བསམ་བློ་རྒྱག་ས་དགོས་རེད། སེམས་ཅན་ཐམས་ཅད་ཀྱི་དོན་འཁོར་བ་ལས་གྲོལ་བའི་ཆེད་དུ་ངས་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐམས་ཅད་མཁྱེན་པ་ཟེར་ཐོབ་དགོས་རེད་ཟེར་དུས་ཙ་ནས་ཐམས་ཅད་མཁྱེན་པ་ཐོབ་ཡ་ལ་ཡ་བར་ཆད་བྱེད་མཁན་དང་གེགས་བྱེད་མཁན་དེ་ལ་ཡ་ག་རེ་ཡོད་རེད་ཟེར་ན་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ཡ་གཉིས་ནང་ནས་ཤེས་སྒྲིབ་ཟེར་ཡ་དེ་སླེབས་ཡོད་རེད། འདི་སྤང་ཡ་དཀའ་ལས་ཁག་ཁག་ཡོད་རེད། མེད་པ་བཟོ་དཀའ་ལས་ཁག་ཁག་ཡོད་རེད། བྱས་ཙང་ཁོ་འདི་ལ་དཔག་པའི་གི་སློབ་སྦྱོང་ལ་མ་སོང་ནས་ཡང་འདི་ག་ལ་BA དང་MA ག་ལ་ཐོབ་པའི་ཁོ་གིས་འདི་ག་ལ་ཐོབ་པའི་བྱེད་དགོས་རེད་སློབ་སྦྱོང་། གཞན་པ་དེ་ཡིན་ན་སློབ་གྲྭ་ཐོན་ཟིན་ནས་འགྲིག་གི་རེད། ག་ཟེར་ན་ཁོང་ཚོ་མི་ཚང་ནང་ལོགས་སློབ་གྲྭ་ཐོན་མཁན་ཚོ་ཅིག་བྱུང་མེད་པ་སོང་ཙང་སློབ་གྲྭ་ཐོན་པ་ཙམ་གྱིས་ཁོ་ཞེ་པོ་ཆགས་དང་ཁོ་རང་གི་དམིགས་ཡུལ་འགྲུབ་ཚར་རེད། གཅིག་དེ་མི་རིགས་ཀྱི་ཞབས་ཕྱི་ཞུ་དགོས་ཀྱི་ཡོད་པ་སོང་ཙང་སློབ་གྲྭ་ཐོན་པ་གཅིག་པོ་འགྲིག་གི་མ་རེད། དེའི་སྒང་ལ་ཡ་ཨ་ནི་ལག་ཁྱེར་ཐོབ་པའི་མང་པོ་ཅིག་བྱུང་པ་ཡིན་ན་དེ་ལ་དཔག་པའི་མི་མང་ཞབས་ཕྱི་ཞུ་ཡ་ལ་ཕན་ཐོགས་ཡོང་གི་ཡོད་རེད་པ། བྱས་ཙང་ཁོ་ཞིབ་ལྷར་བཏང་པ་ཡིན་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཆེད་དུ། ཐེག་པ་དམན་པ་དེ་གིས་ཐར་པ་ཙམ་ཐོབ་ན་འགྲིག་གི་ཡོད་པ་སོང་ཙང་ཉོན་སྒྲིབ་མ་གཏོགས་སྤང་དགོས་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་དེ་གིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་སོང་ཙང་ཉོན་སྒྲིབ་ཙམ་མ་ཟད་ཉོན་སྒྲིབ་སྤངས་པའི་སྒང་ལ་ཤེས་སྒྲིབ་དེ་ཡང་སྤང་བྱས་མེད་པ་བཟོ་དགོས་པ་བྱས་ཙང་ཁོ་འདི་འདྲའི་ཁྱད་པར་ཅིག་ཡོད་རེད། ཤེས་སྒྲིབ་ལབ་ན་ཨིན་ཇི་གི་ལ་ག་རེ་ལབ་ཡོད་ན། ཤེས་སྒྲིབ་ལ། ཚིག་དེ་ངས་དྲན་མ་སོང་། ངས་ད་ལྟ་ཚིག་མཛོད་ནང་ལ་ཅིག་བལྟས། ཉོན་སྒྲིབ་ལབ་ན་ཉོན་མོངས་གོ་ཅིག་རེད། ཉོན་སྒྲིབ་ལབ་ན་ཉོན་མོངས་གཅིག་པ་རེད། ད་གཅིག་པ་རེད། ཉོན་སྒྲིབ་ལབ་ན་ཉོན་མོངས་རེད། Afflictions ཚོ་དམ་རྒྱུ་དེ་འདྲ་ཞིག་ལབ་ཀྱི་འདུག་གཅིག་འདི་ལ་ད་སྤྱིར་བཏང་གཅིག་འདི་ལ་ག་རེ་ཟེར་ད་ངས། Obstructions to omniscience ལབ་པ། I mean, obscurations of knowledge. ད་དེ་དང་པོ་དེ་ཡག་ས་རེད། Obstructions to the omniscience. Omniscience ཐམས་ཅད་མཁྱེན་པའི་གོ་འཕང་རེད་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཡ་གེགས་བྱེད་མཁན་བར་ཆད་བྱེད་མཁན་དེ་ཡིན་པ་སོང་ཙང་། Obstruction to the omniscience mind. Omniscient mind. འོ་འདི་རེད། ནམ་རྒྱུན་དེ་ལབ་ཀྱི་འདུག Obstruction. ང་རང་ད་ཅི་དཔེ་འདི་ལ་བསམ་བློ་བཏང་ན། ད་ལྟ་གནམ་གྲུ་ག་ཅིག་ཡོད་ར། ལགས། གནམ་གྲུ་ག་ཅིག་འོ་འདི་ལ་བསམ་བློ་བཏང་ན་ད། I guess ཐེག་ཆེན་གྱི་ཅིག་དམིགས་ཡུལ་འདི་འཁྱེར་ཡོད་ན། གལ་སྲིད་like ད་གནས་སྐབས་གཅིག་ལ་སོ་སོ་ལ་མ་སྐྱོན་བྱས་མི་གཞན་པ་དང་པོ་སྐྱོན་སྲིད་སྐྱོན་ཡ་གི་ཅིག་situation འདྲ་ཡོང་སྲིད་ཀྱི་ཡོད་ས་རེད། རེད་རེད། གཞན་པ་དེ་ལ་སུ་ག་དུས་ཡིན་ན་སོ་སོ་སྐྱོན་ར། རེད་རེད་རེད། འོ་དེ་རེད་དེ་རེད། དེ་རེད་དེ་རེད། དང་པོ་སོ་སོ་ཐར་ཡ་སོ་སོ་སྔོན་ལ་གྲོལ་ཡ་གལ་ཆེ་ཤོས་རེད། ཐེག་ཆེན་ནང་ལོགས་ལ་ཡ་ཨ་ནི་གཞན་དག་དེ་སྔོན་ལ་ག་དུས་ཡིན་ནའི་བཞག་གི་རེད། ད་ང་ཚོ་དེ་TCV གི་མོ་ཊོ་ཅིག་ལ་དེ་རེད། Others before self དེ་རེད། ངའི་བསམ་པ་ལ་སོ་སོ་དང་པོ་སྐྱོན་དགོས་རེད་སོ་སོ་གཉིས་ཀ་ལ། ད་འདི་སོ་སོ་དང་པོ་ཟེར་ནས་ཨ་ལས་ད་རེད་རེད། ད་ང་ཚོ་པི་ར་ཡོ་རི་ཊི་གི་ཐོག་ནས་བཤད་པ་ཡིན་ན་སོ་སོ་དང་པོ་བཞག་ཡ་ཡོད་མ་རེད། སོ་སོ་དང་པོ་སྐྱོན་ཨ་ནི་ལ་མི་གཞན་པ་ལ་རོགས་པ་བྱེད་ཡ་གི་ཅིག་འདི་ར་མི་འདི། འདི་ལྟར་རོགས་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་དུས་ཟེར་ནས་སོ་སོ་དཔེར་ན་ས་ཆ་འདྲ་བོ་ཅིག་ད་ prioritization ཐོག་ནས་བཤད་པ་ཡིན་ན་སོ་སོ་དེ་པི་ར་ཡོ་རི་ཊི་ཆུང་བ་དེ་རེད། གལ་ཆུང་བ་དེ་རེད། ཡིན་པ་ཡིན་ན་ཡང་ད་ཁོ་གོ་རིམ་སྦྱོར་བ་དེ་གི་རིམ་པ་ཨོ་ཌར་སྦྱོར་བ་དེ་ཐོག་ནས་བཤད་པ་ཡིན་ན་སོ་སོ་སངས་རྒྱས་ལ་རྒྱས་དགོས་ཀྱི་ཡོད་རེད། ནས་སོ་སོ་སངས་རྒྱས་ཡ་དེ་སེམས་ཅན་གཞན་སྐྱོབ་ཡ་གི་ཆེད་དུ་རེད་མ་གཏོགས་ཅིག་གི་དཔེར་ན་སོ་སོ་སངས་རྒྱས་ནས་སོ་སོ་སྔོན་ལ་ཡ་ཅིག་ཡོད་པ་ཁོ་ཐོབ་སོང་བསམ་ཡ་དེ་ཆེད་དུ་མ་རེད། དེ་ཡིན་པ་སོང་ཙང་ཡ་ད་དེ་མགོ་རྙོག་པོ་འདྲ་བོ་ཞིག་ཏུ་རེད་འདུག་ཡིན་ནའི་གང་ལྟར་ད་ཁོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁྱད་པར་ཞིག་རེད། ག་དུས་ཡིན་ནའི་གཅིག་དེ་གི་རེད། གཅིག་དེ་གི་སོ་སོ་དེ་གཙོ་བོ་བཞག་གི་ཡོད་རེད། ཐེག་པ་དམན་པ་གིས་སོ་སོ་གཙོ་བོ་བཞག་གི་ཡོད་རེད། ཐེག་པ་ཆེན་པོས་ཀྱིས་སོ་སོ་གཙོ་བོ་བཞག་གི་ཡོད་མ་རེད། གཞན་གཙོ་བོ་བཞག་ནས་གཞན་དེ་གི་ཆེད་དུ་ཨ་ནི་སོ་སོ་དཀའ་ལས་རྒྱག་ཡ་ཅིག་ཡོད་རེད་བ། ད་གིན་དཔེར་ན་ད་གིན་ང་ཚོ་དཔེར་ན་འདི་འདྲ་ཡིན་པ། ད་གིན་ང་ཚོ་སློབ་གྲྭ་ལ་དཔེ་བཞག་དུས་ཙ་ནས་སྤུ་གུ་གཉིས་ཀ་གིས་སློབ་སྦྱོང་དཔེ་མི་སྲིད་ཡག་པོ་ཧུར་ཐག་བྱེད་ཀྱི་ཡོད་རེད་བ། སྤུ་གུ་གཉིས་ཀ་ལོ་སློབ་གྲྭ་ཐོན་ཡག་ཆེད་དུ་གཉིས་ཀ་དཀའ་ལས་དཔེ་མི་སྲིད་རྒྱག་གི་ཡོད་རེད་བ། ཡིན་པ་ཡིན་ནའི་གཅིག་དེ་གི་བསམ་བློ་ནང་ལོགས་ལ་ཡ་མི་རིགས་ཆེད་ཞབས་ཞུ་ཞུ་ཡ་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་བསམ་པའི་བསམ་བློ་དེ་འཁྱེར་བསྡད་ཀྱི་ཡོད་རེད་བ། འོ་འདི་ནང་བཞིན་བྱས་བྱས་ད་གཉིས་ཀ་གི་ཁ་སུ་རེད། སློབ་གྲྭ་ཐོན་ཡག་གི་ཐོག་ལ་ཡ་ཤུགས་ཆེ་རྒྱབ་པ་གཅིག་པ་རེད། སྤུ་གུ་གཉིས་ཀ་གི་སློབ་གྲྭ་ཐོན་ཡག་གི་ཐོག་ལ་གཉིས་ཀ་ཤུགས་རྒྱག་གི་ཡོད་རེད། ཡིན་ན་ཡང་བསམ་བློའི་ཟུར་གཅིག་ལ་ག་ཡོད་རེད་ཟེར་ན། ང་སློབ་གྲྭ་ཐོན་ནས་ཟེར་ཡག་གི་ད་དུང་ཕར་དེ་ཡང་རིང་པོ་ཅིག་འགྲོ་ཡག་ཡོད་རེད་བ། གཅིག་དེ་རེད། དེ་འགྲོ་ཡག་དེ་ཡོད་མ་རེད། དེ་ནས་རྫོགས་པ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་གནང་། ཐུགས་རྗེ་གནང་། ལགས་སོ། ཕུན་ཚོགས་ཐུགས་རྗེ་གནང་། རིན་པོ་ཆེ་དུས་ཚོད་རྐྱེན་པས་དེ་མཚམས་འཇོག་གནང་ཡོད་ན། ལགས་སོ། སང་ཉིན་ང་ཚོ་སྐྱེས་བུ་ཆེན་པོ་དང་དེ་ནས་མང་ཚོགས་འདུ་ཞིག་མ་འགྲོ་ཐུབ་པ་ཞིག་ཞུ་གི་ཡིན། དེ་མ་དོན་དག་དེ་ལ། ལགས་སོ། བྱམས་བརྩེ་བ་དང་མཆོད་སྦྱིན་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གང་ཞིག་རབ་ཏུ་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། གོ་ཆ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ངོ་། ལགས་སོ། ལགས་སོ། ཞུ་དན་བྱའོ། ལགས་སོ། ལགས་སོ། ལྷན་རྒྱས་ཚང་མ་ལ་ད་རེས་འདིར་ཕེབས་པ་ཐུགས་རྗེ་གནང་། རིན་པོ་ཆེ་གིས་བདུན་ཕྲག་རྗེས་མ་ལ་རིན་པོ་ཆེ་གིས་ད་ག་རང་མུ་མཐུད་འཛིན་གྲྭ་ཡི་མར་སློབ་ཁྲིད་གནང་གི་རེད། ཚང་མ་ལ་རེས་གཟའ་ཉི་མ་སྤྲོ་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།